ཅིང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། ཡ་ད། དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་ད་དེ་ཉིད་ཞུ་བར་བྱ་བ་ཡིན་པ་ད་དེ་ལ། དེ་ནས། ད་མངོན་པ་ཀུན་ལས་བཏུས་པ་རྣམ་པ་ལྔ་ཡོད་པའི་ནང་ནས་དང་པོ། མཚན་ཉིད་ཀུན་ལས་བཏུས་པ་གོང་དུ་ཞུས་ཟིན་ཏོ། ད་བདེན་པ་རྣམ་པར་ངེས་པ་ཀུན་ལས་བཏུས་པ་ད་དེ་ཉིད་ཡིན་པ་རེད་བ། ད་དེའི་ནང་ནས་དེ་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་དང་འགོག་པ། ད་གསུམ་དེ་ཞུས་ཟིན་ནས་ད་ལམ་བདེན་བཤད་པའི་སྐབས་རེད། ད་ལམ་བདེན་བཤད་པ་དེ་ལ་ཡང་ཁ་སང་མདོར་བསྟན་གྱི་སྐབས་སུ། ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་གོང་དུ་ཞུས་ཟིན་ན་ད་སྒོམ་ལམ་བཤད་པའི་སྐབས་དེ་ཡོད་རེད། ད་སྒོམ་ལམ་དེ་ལ་དེ་ནས་ཁ་སང་ད་ག་རེ་གསུངས་པ་རེད་ཟེར་ན། དེ་ནས་ད་ལྟ་འདི་ད་འདི་གསུངས་སོང་། འཇིག་རྟེན་པའི་ལམ། འཇིག་རྟེན་ལས་འདས་པའི་ལམ། དེ་འདྲ་དང་ཡང་དེ་ནས་ཅིག་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་དེ་འདྲ་དང་། དེ་བཞིན་དུ་དེ་ནས་སྦྱོར་བའི་ལམ་དང་བར་ཆད་མེད་པའི་ལམ་དང་རྣམ་པར་གྲོལ་བའི་ལམ་དང་ཁྱད་པར་གྱི་ལམ་ཟེར་ན་ད་ཆོས་སྡོམ་གྱི་སྒོམ་ལམ་དེ་ལ་དེ་ནས་བརྒྱད་ད་ལྟ་འདིར་བ་ཁ་ཟེར་དགུ་ཙམ་ཅིག་དེ་ནས་གསུངས་བཞག་པ་ད། ད་དེ་འདྲའི་དགུ་ཙམ་གསུངས་ཡོང་དུས་ཙང་ནས་དེའི་ནང་ནས་ད་ལྟ་འདི་ད་འཇིག་རྟེན་པའི་ལམ་ཞེས་པའི་སྐབས་དེ་རེད་བ། ད་འཇིག་རྟེན་པའི་ལམ་དེ་ལ་ཡང་དེ་ནས་ཅིག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེའི་སྒང་ལ་དེ་ནས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན་ཟེར་ན་ད་འཇིག་རྟེན་པའི་གི་ལམ་སྙོམས་འཇུག་རྣམ་པ་བརྒྱད་དེ་འདྲ་ཡོང་གི་ཡོད་རེད་བ། དེ་ནས་བསམ་གཏན་དང་པོ་དེ་ལ་ཉེར་བསྡོགས་མི་ལྕོགས་མེད་པ་སོགས་ཟུར་དུ་ཕྱེ་ཡོང་དུས་ཙང་ནས། བསམ་གཏན་ས་དགུ་ཟེར་གྱི་རེད་བ། སྤྱིར་བཏང་བསམ་གཏན་གྱིས་བསྡུས་པའི་ས་དྲུག་དེ་ནས་དེའི་སྟེང་དུ་གཟུགས་མེད་བཞི་བརྩི་ཡོང་དུས་ཙང་ནས། དེ་ནས་ཕར་ཚུར་འདི་རེད་བ་ག་ཟེར། 10། ད་དེ་ལ་དེ་ནས་ད་ལྟ་འདི་རྩ་བའི་གི་ཆ་ནས་འཇིག་རྟེན་པའི་གི་དེ་ནས་ས་10་ཟེར་ན་ཡང་འདྲ། ཡང་ན་དེ་ནས་འཇིག་རྟེན་པའི་གི་བསམ་གཏན་དང་པོ་ཉེར་བསྡོགས་དེ་ཕར་བརྩིས་ནས་གཞན་དངོས་གཞི་བཞི་དེ་མཉམ་དུ་བརྩི་ཡོང་དུས་ཙང་ནས་དེ་ནས་བསམ་གཏན་གྱིས་བསྡུས་པའི་ས་ལྔ། གཟུགས་མེད་ཀྱིས་བསྡུས་པའི་གི་ས་བཞི། འོ་ད་དེ་འདྲ་བྱས་ནས་སྙོམས་འཇུག་དགུ་དེ་འདྲ་ཡང་ཡོང་གི་ཡོད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེའི་ནང་ནས་ཁ་སང་དེ་ནས་བསམ་གཏན་ཡིན་ན་ཡང་འདྲ། གཟུགས་མེད་ཡིན་ན་ཡང་འདྲ། ད་ག་རེ་ཡིན་ན་ཡང་དེ་ཐམས་ཅད་ལ་ཕར་དབྱེ་ཡོང་དུས་ཙང་ནས་ཀུན་ནས་ཉོན་མོངས་ཅན་གྱི་དེ་ནས་ད་ལྟ་འདི་སྙོམས་པར་འཇུག་པ་དང་སྙོམས་འཇུག་ཉོན་མོངས་ཅན་ཟེར་ཡ་དེ་འདྲ་དང་། དེ་ནས་ཡང་རྣམ་པར་བྱང་བ་གསུངས་ཡོང་དུས་ཙང་ནས་སྙོམས་འཇུག་དག་པ་བ་ཟེར་ཡ་ལྟ་བུ་དང་དེ་འདྲ་ཅིག་རེད་བ། དེ་རེད། དེ་ཡིན་དུས་རྣམ་པར་བྱང་བ་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་རྣམ་པར་གཞག་པ་ཟེར་ཡ་འདྲ་དང་། རྣམ་པར་དག་པ་ད་དེ་འདྲའི་བཞི་ཡོད་རེད་གསུངས་སོང་། ད་དེ་ནང་ནས་དེ་ནས་ད་ལྟ་ང་ཚོ་གསུམ་པ་རྣམ་པར་གཞག་པ་ཟེར་ཡ་ད་དེ་ཞུ་བར་བྱེད་པའི་སྐབས་ཡིན་པ་རེད་བ། ད་རྣམ་པར་གཞག་པ་དེ་ལ་ཡང་དེ་ནས་བསམ་གཏན་རེ་རེ་ལ་ཡན་ལག་གི་རྣམ་གཞག་ག་ཚད་ཡོད་རེད་ཟེར་དུས་བསམ་གཏན་དང་པོ་ལ་ཡན་ལག་ལྔ། གཉིས་པ་ལ་བཞི། གསུམ་པ་ལ་ལྔ། བཞི་པ་ལ་བཞི་ཟེར་ཡ་འདྲ་བ། ད་དེ་འདྲའི་སྒོ་ནས་ཡན་ལག་གི་རྣམ་གཞག་ཅིག་བརྩི། དེ་ནས་གཟུགས་མེད་ལ། སྤྱིར་བཏང་དེ་ནས་ད་ལྟ་གཞུང་འདི་ཡི་དབང་དུ་བྱས་ཡོང་དུས་ཙང་ནས་གཟུགས་མེད་དེ་ད་ལྟ་འདི་ཏིང་ངེ་འཛིན་དེ་དག་ཐམས་ཅད་དེ་དངོས་གཞི་གི་སྐབས་ལ་དེ་ནས་ཐམས་ཅད་རོ་གཅིག་པ་ཉིད་དུ་གྱུར་སོང་བ་ཡིན་དུས་ཙང་ནས་དམིགས་བསལ་ཡན་ལག་གི་དེ་ནས་རྣམ་དབྱེ་དེ་འདྲ་ཕྱེ་རྒྱུ་མེད། འོ་ད་དེ་འདྲ་གསུངས་པ་རེད། ད་ཡིན་ན་ཡང་དེ་ནས་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་ལ་སོགས་པ་ལྟ་བུ་དེ་ཚོ་དེ་དངོས་གཞི་གི་དབྱེ་བ་མ་ཡིན་པར་ཏིང་ངེ་འཛིན་དེ་ལ་སྙོམས་པར་ཞུགས་ཡོང་བའི་སྐབས་ཀྱི་སྦྱོར་བ་ཅིག་ཡོད་རེད་བ། སྦྱོར་བ་དང་དངོས་གཞི་ཟེར་དུས་དངོས་གཞི་གི་ཏིང་ངེ་འཛིན་ལ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་སྦྱོར་བ་ལ་ཞུགས་ཡོང་བའི་སྐབས་སུ་ཆོས་ཐམས་ཅད་དེ་ནི་ནམ་མཁའ་ལྟར་མཐའ་ཡས་སོ་སྙམ་པ་ལྟ་བུ་དེ་འདྲའི་གི་སྦྱོར་བའི་སྒོ་ནས་ཡར་ཞུགས་སོང་བ་ཡིན་དུས་ཙང་ནས་དངོས་གཞི་གི་ཏིང་ངེ་འཛིན་དེ་ལ་ནམ་མཁའ་མཐའ་ཡས་ཀྱི་ཏིང་ངེ་འཛིན་གསུང་ཡ་འདྲ་བོ། དེ་ནས་དེ་བཞིན་དུ་སྦྱོར་བའི་གནས་སྐབས་སུ་ཆོས་ཐམས་ཅད་རྣམ་པར་ཤེས་པ་ལྟར་དུ་མཐའ་ཡས་སོ་ལྟ་བུ། འོ་ད་དེ་འདྲའི་གི་འདུ་ཤེས་ཀྱི་ཐོག་ནས་སྙོམས་པར་ཞུགས་འགྲོ་དུས་ཙང་ནས། དེ་ནས་ནམ་མཁའ་རྣམ་ཤེས་མཐའ་ཡས་ཀྱི་ཏིང་ངེ་འཛིན་གསུང་ཡ་འདྲ་བོ། འོ་ད་དེ་འདྲས་བྱས་ནས་གང་ལྟར་སྦྱོར་བའི་གི་སྒོ་ནས། དེ་ནས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན་ཟེར་ན་ད་དེ་འདྲའི་གི་ཏིང་ངེ་འཛིན་རྣམ་པ་བཞི་བྱུང་བ་རེད་ཟེར་ན་དེ་གསུང་གི་ཡོད་རེད། ཡང་ཁ་ཤས་ཀྱིས་གསུང་ཡོང་དུས་ཙང་ནས། གཟུགས་མེད་ཀྱི་ཏིང་ངེ་འཛིན་བཞི་པོ་དེ་ཚོ་ལ་ཡན་ལག་གཉིས་རེ་གཉིས་རེ་ཡོད་རེད། ཡན་ལག་གཉིས་རེ་གཉིས་རེ་ག་རེ་ཟེར་ན། ཕན་ཡོན་གྱི་ཡན་ལག་དེ་ལ་དེ་ནས་དེ་དང་དེའི་ཚོར་བ་བཏང་སྙོམས་པ་དང་། དེ་ནས་རྟེན་གྱི་ཡན་ལག་དེ་ལ་སེམས་རྩེ་གཅིག་པ་དེ་འདྲ་ཡོད་རེད་ཟེར་ན། ཕན་ཡོན་དང་དེ་ནས་རྟེན་གྱི་ཡན་ལག་རྣམ་པ་གཉིས་རེ་གཉིས་རེ་དེ་འདྲ་ཟེར་ནས་གསུང་མཁན་ཡོད་བསྡད་ཀྱི་ཡོད་ས་རེད། འོ་དེ་བྱས་ཡོང་དུས་ཙང་ནས་ད་གང་ལྟར་གཞུང་འདི་ཡི་དབང་དུ་བྱས་པ་ཡིན་ན་དེ་འདྲའི་གི་ཡན་ལག་དབྱེ་བ་མེད་ཟེར་ན་ད་ཁ་སང་དེ་གསུངས་པ་རེད། ད་དེ་རིང་འདི་ནས་མར་སྙོམས་པར་འཇུག་པའི་རྣམ་པར་གཞག་པ། སྙོམས་པར་འཇུག་པ་རྣམ་པར་གཞག་པ་ཟེར་དང་སྙོམས་འཇུག་གི་རྣམ་གཞག་དེ། ད་སྙོམས་པར་འཇུག་པའི་རྣམ་པར་གཞག་པ་དེ་ལ་ཇི་ལྟ་བུ་ཞེ་ན། ད་སྙོམས་འཇུག་གི་ཐོག་ནས་རྣམ་པར་གཞག་པ་ག་འདྲ་རེད་ཟེར་ན། ཡིད་ལ་བྱེད་པ་བདུན་གྱིས་བསམ་གཏན་དང་པོ་ལ་སྙོམས་པར་འཇུག་སྟེ། ད་ཡིད་བྱེད་བདུན་ཟེར་གྱི་རེད། སྤྱིར་བཏང་དེ་ནས་བསམ་གཏན་ལ་སྙོམས་པར་འཇུག་ཡོང་དུས་ཙང་ནས་ཡིད་ལ་བྱེད་པ་རྣམ་པ་བདུན་གྱི་སྒོ་ནས་དེ་ནས་སྒོམ་ལ་ཡང་འཇུག་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་འདི་ཡིད་བྱེད་བདུན་གསུང་ཡག་གི་ཡིད་བྱེད་དང་པོ་དྲུག་འདྲ་ཅིག་ཡིན་ན། བསམ་གཏན་དང་པོ་ལ་བསམ་བློ་བཏང་ཡོང་དུས་ཙང་ནས་བསམ་གཏན་དང་པོ་སྦྱོར་བ་ཉེར་བསྡོགས་མི་ལྕོགས་མེད་པ་ཟེར་འདི་ཡིད་བྱེད་དང་པོ་དྲུག་པོ་དེ་རེད། ནམ་རྒྱུན་ང་ཚོ་ཉེར་བསྡོགས་མི་ལྕོགས་མེད་པ་ཉེར་བསྡོགས་མི་ལྕོགས་མེད་པ་སོགས་མང་པོ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་འདི་ཡིད་བྱེད་བདུན་གྱི་ནང་ནས་ཡིད་བྱེད་དང་པོ་དྲུག་པོ་དེ་ལ་ད་དེ་འདྲ་འོག་ནས་སླེབས་ཡོང་གི་རེད། དེ་ཡིན་དུས་དེ་ཚོ་ལ་དེ་ནས་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་པ། ད་ཡིད་བྱེད་བདུན་པ་དེ་དེ་ནས་བསམ་གཏན་དང་པོ་དངོས་གཞིའི་ངོ་བོ་ཆགས་ཡོང་གི་ཡོད་རེད། འོ་ཡ། ད་དེ་ཡིན་དུས་ཡིད་ལ་བྱེད་པ་རྣམ་པ་བདུན་གྱི་སྒོ་ནས་བསམ་གཏན་དང་པོ་ལ་སྙོམས་པར་འཇུག་སྟེ་གསུངས། ད་འདི་ཡིད་བྱེད་བདུན་པོ་འདི་བསམ་གཏན་དང་པོ་ལ་ཡང་སྙོམས་པར་ཞུགས་ཡོང་དུས་ཡིད་བྱེད་བདུན་གྱི་སྒོ་ནས་སྙོམས་པར་ཞུགས་དགོས་རེད། གཉིས་པ་ལ་སྙོམས་པར་ཞུགས་ཡོང་དུས་ཙང་ནས་ཡིད་བྱེད་བདུན་གྱི་སྒོ་ནས་སྙོམས་པར་ཞུགས་དགོས། ད་དེ་འདྲ་དེ་འདྲ་བྱས་ནས་འདི་ན་གསུངས་འདུག་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་བར་དུ་ཡང་དེ་བཞིན་ནོ་ཟེར་དུས་ཡ་གི་དེ་ནས་གཟུགས་མེད། དེ་ནས་འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་ལ་སྙོམས་པར་ཞུགས་ཡོང་བའི་ཚེ་ན་ཡང་འོ་ད་ཡིད་བྱེད་རྣམ་པ་བདུན་གྱི་སྒོ་ནས་དེ་ནས་སྙོམས་པར་ཞུགས་དགོས་རེད། ད་སྤྱིར་བཏང་བསམ་གཏན་ལ་སྙོམས་པར་ཞུགས་ཡོང་དུས་ཙང་ནས་འདི་ཡིད་ལ་བྱེད་པ་རིམ་པ་བདུན་གྱི་སྒོ་ནས་དེ་ནས་སྙོམས་འཇུག་འགྲོ་དགོས་རེད། འོ་ཡ། ད་དེ། དེ་འདྲ་ཞིག་ད་འདི་ནས་མར་དེ་ནས་ཡིད་ལ་བྱེད་པ་བདུན་པོ་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས། དེ་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་དང་། མོས་པ་ལས་བྱུང་བ་དང་། རབ་ཏུ་དབེན་པ་ལས་བྱུང་བ་དང་། དགེ་བ་སྡུད་པ་དང་། སྤྱོད་པ་དང་། སྦྱོར་བའི་མཐའ་དང་། སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ། ད་དེ་འདྲ་བ་རྣམ་པ་བདུན་རེད། ཡིད་བྱེད་བདུན་ཟེར་ཡག་འདི། སྤྱིར་བཏང་ནམ་རྒྱུན་ང་ཚོ་སྙོམས་འཇུག་ཡིད་བྱེད་བདུན་ཟེར་ན་མང་པོ་ཡོང་གི་འདུག་བ། ད་ཡིད་ལ་བྱེད་པ་བདུན་དེ་ཡིད་བྱེད་ག་འདྲས་དགོས་ཀྱི་འདུག་ཟེར་ཡག་དེ་རེད། དེ་ཡིན་དུས་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་ཡག་འདི་ད་དང་པོ་དེ་ནས་ཞི་གནས་ཅིག་ད་སྒོམ་ཡོང་བའི་ཚེ་ན། དང་པོ་བསམ་གཏན་གྱི་སེམས་དེ་འདྲ་ཅིག་སྒོམ་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་ང་ཚོ་ཁམས་ཞི་རགས་ཀྱི་རྣམ་པ་བྱས་ནས་བསམ་བློ་བཏང་ཡོང་ཡ་ཐོག་མའི་གི་བསམ་བློ་དེ་ལ་དེ་ནི་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་གསུང་གི་ཡོད་རེད། འདི་མཚན་ཉིད་རབ་ཏུ་རིག་པ་ཟེར་ཡ་མཚན་ཉིད་ཟེར་ཡ་དེ་ག་རེ་ཟེར་ན། དཔེར་ན་འོག་མ་འདོད་ཁམས་ལ་མར་དམིགས་ནས་འདོད་པའི་ཁམས་པ་དེ་ཉོན་མོངས་པ་རགས་པ་དང་སྡུག་བསྔལ་གྱི་ཚོར་བ་རགས་པ་ལ་སོགས་པ་ལྟ་བུ་འོ་དེ་འདྲ་ལ་དམིགས་ནས། དེ་ནས་དེ་དང་དེ་ད་རགས་པ་རྟོགས་པ་དང་ཟེར་ཡ་དེ། དེ་ནས་དེ་ནང་བཞིན་དུ་གཟུགས་ཁམས་བསམ་གཏན་དང་པོ་ལྟ་བུ་ལ་དམིགས་ནས་སྡུག་བསྔལ་དང་རྣམ་རྟོག་ལ་སོགས་པ་དང་སྡུག་བསྔལ་ཡང་མེད་པ་རྣམ་རྟོག་ཡང་དེ་ནས་ཅིག་རགས་པ་མ་ཡིན་པ་དེ་འདྲའི་འདྲ་བོ་བྱས་ནས། དེ་ནས་ད་ལྟ་འདི་ཞི་བའི་རྣམ་པ་ཅན་དུ་ལྟ་བསྡད་པ་ད་དེ་འདྲ་བོ་དེ་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་གི། དེ་ཡིན་དུས་སྐབས་དེ་དུས་མཚན་ཉིད་ཟེར་ཡ་འདི་འོག་མ་འདོད་ཁམས་ཀྱི་མཚན་ཉིད་དང་རང་ས་བསམ་གཏན་དང་པོ་གི་མཚན་ཉིད་གཉིས་པོ་དེ་ལ་དེ་ནས་བསམ་བློ་བཏང་བསྡད་ཡ་འོ་ད་དེ་རེད། དེ་ཡིན་དུས་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་གསུངས། ད་འདིའི་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་ཡ་འདི་སྤྱིར་བཏང་དེ་ནི་སྒོམ་གྱི་ངོ་བོ་ཉིད་དུ་གྱུར་པ་རེད། དེ་ཡིན་ན་ཐོས་བསམ་དང་འབྲེལ་བསྡད་པའི་གི་དེ་ནི་ཡིད་བྱེད་དེ་འདྲ་ཡིན་གསུངས་འདུག་བ། ག་རེ་ཟེར་ན་ཅིག་རྟོག་འཇུག་བྱེད་ཡོང་གི་ཡོད་རེད། སྤྱིར་བཏང་སྒོམ་གྱི་ཐོག་ལ་མཉམ་པར་བཞག་བསྡད་པ་ལྟ་བུ་ཅིག་རེད། དེ་ཡིན་ན་ཡང་སེམས་དེ་གི་དེ་ནི་དེ་དང་དེ་ད་འདོད་ཁམས་ལྟ་བུ་ཅིག་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་རགས་པའི་གི་རྣམ་པ་ཅན་ཉིད་དུ་ལྟ་བསམ། དེ་ནང་བཞིན་དུ་དེ་ནི་གོང་མ་བསམ་གཏན་དང་པོ་ལྟ་བུ་ཅིག་ལ་ཞི་བའི་གི་རྣམ་པ་ཅན་དུ་ལྟ་བསམ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་གཙོ་བོ་ཐོས་བསམ་དང་འབྲེལ་བསྡད་པའི་གི་སྒོམ་བྱུང་དེ་འདྲ་ཅིག་རེད་དུ་ཡོད་རེད། ད་དེ་འདྲ་བོ་དེ་ནི་ཡིད་ལ་བྱེད་པ་དང་པོ་དེ་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་ནས་གསུངས་པ་རེད། དེ་ཡིན་དུས་ད་ཐོག་མར་དེ་ནི་བསམ་གཏན་དང་པོ་ལ་སྙོམས་པར་ཞུགས་དགོས་ཀྱི་ཡོད་ན་འགོ་འདི་ནས་བཙུགས་དགོས་ཀྱི་རེད། རབ་ཏུ་རིག་པའི་ཡིད་ལ་བྱེད་པ་དང་། ད་འདི་གི་སྔོན་ལ་སྤྱིར་བཏང་འདི་ཡིད་བྱེད་བདུན་གྱི་སྔོན་ལ་ཡང་ཞི་གནས་ཀྱི་དེ་ནས་ད་ལྟ་འདི་སྒོམ་པ་དེ་འདྲའི་སྔོན་ལ་འགྲོ་དགོས་ས་རེད། དང་པོ་སེམས་ཞི་གནས་འདྲ་བོ་ཅིག་ལ་སྦྱངས་ནས་ཞི་གནས་ཀྱི་ཐོག་ལ་སེམས་ཏོག་ཙམ་གནས་ཐུབ་པ་སེམས་ཞི་བར་གནས་ཐུབ་པ་འདྲ་བོ་ཆགས་ཡོང་དུས་ཙང་ནས་དེ་ནས་གཞི་ནས་ད་ལྟ་འདི་བསམ་གཏན་དང་པོ་གིས་བསྡུས་པའི་དེ་ནས་སྙོམས་འཇུག་ལ་ཡང་སྙོམས་པར་ཞུགས་དགོས་རེད་མ་གཏོགས་ཡང་ང་ཚོ་དང་པོ་ཁོ་ནས་དེ་འདྲ་བྱས་ནས་སྙོམས་འཇུག་བསམ་གཏན་དང་པོ་ལ་སྙོམས་པར་ཞུགས་ཐུབ་ཀྱི་མ་རེད་བ། འོ་དེ་བྱེད་དུས་ཕ་གི་དེ་མངོན་པ་མཛོད་ཀྱི་གནས་སྐབས་སུ་དེ་ནས་བསམ་གཏན་དེ་འདྲའི་སྒོམ་ཡོང་དུས་ཙང་ནས་དང་པོ་འདི་གསུང་གི་ཡོད་པ་ག་རེ་ཟེར། རླུང་ལ་བརྟེན་པའི་གི་རླུང་འབྱུང་འཇུག་ལ་བརྟེན་པའི་གི་དེ་ནས་ཞི་གནས་སྒོམ་ཡག་འདྲ་བོ་དང་། དེ་ནས་དེ་ནང་བཞིན་དུ་ཆགས་ཅན་གྱི་གང་ཟག་ཡིན་ན་མི་སྡུག་པ་སྒོམ་ཡག་གི་ཏིང་ངེ་འཛིན་དེ་འདྲ་གསུང་གི་ཡོད་པ། ཀེང་རུས་ཆགས་བཅས་ཐམས་ཅད་ལའོ་ཟེར་ནས་གསུང་ཡོང་གི་ཡོད་རེད། དེ་ནས་དབུགས་འབྱུང་རྔུབ་སྒོམ་པ་དེ་རྣམ་རྟོག་གི་གཉེན་པོ་ལ་དབུགས་འབྱུང་རྔུབ་སྒོམ་པ་ཟེར་ནས་གསུང་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་དབུགས་འབྱུང་བ་དང་རྔུབ་པ་དེ་ཚོ་ལ། འགྲང་དང་རྗེས་འགྲོ་དམིགས་པ་དང་ཟེར་ནས་འགྲང་བ་དང་དེ་བཞིན་དུ་རྗེས་སུ་འགྲོ་བ་དང་ཟེར་ནས་ད་དེ་འདྲས་དེ་འདྲས་བྱས་ནས་དྲུག་ཙམ་ཅིག་གསུངས་ཡོང་གི་ཡོད་བ། འོ་དེ་ཡིན་དུས་ད་དེ་ཚོ་གི་སྒོ་ནས་སེམས་ཞི་བར་གནས་ཚར་མཁན་གྱི་གང་ཟག་ཅིག་གིས་དེ་ནས་བསམ་གཏན་དང་པོ་ལ་སྙོམས་པར་ཞུགས་ཡོང་དུས་ཙང་ནས་དང་པོ་མཚན་ཉིད་རབ་ཏུ་རིག་པ་ཡིད་ལ་བྱེད་པ་ལ་དེ་ནས་སྙོམས་པར་ཞུགས་དགོས་རེད་གསུང་གི་ཡོད་རེད། འོ་དེ་འདྲས་དང་། ད་དེའི་རྗེས་སུ་དེ་ནས་ད་དེ་གི་ཐོག་ལ་མོས་པ་ལས་བྱུང་བ་དང་གསུངས་པ་རེད། ད་མོས་པ་ལས་བྱུང་བ་གསུངས་དུས་ཙང་ནས་ད་ཐོས་བསམ་ལས་ཡང་འདས་ནས། དེ་ནས་མཐའ་གཅིག་ཏུ་སྒོམ་པའི་གི་རྣམ་པའི་སྒོམ་གྱི་ངོ་བོ་གི་ཐོག་ནས། དེ་ནས་ཡང་ད་ལྟ་འདི་ཞི་གནས་དང་ལྷག་མཐོང་དེ་ཚོ་ཡང་ནས་ཡང་དུ་གོམས་པར་བྱེད་པ་དེ་ལ། དེ་ནི་མོས་པ་ལས་བྱུང་བའི་ད་ཏིང་ངེ་འཛིན། མོས་པ་ཡིད་ལས་བྱུང་བའི་ཡིད་ལ་བྱེད་པ་ཟེར་གྱི་རེད། འོ་དེ་ཡིན་དུས་མོས་པ་ལས་བྱུང་བ་དང་། དེ་ནས་དེ་འདྲ་བོ་མོས་པ་ལས་བྱུང་བ་དེ་ཉིད་ཡང་ནས་ཡང་དུ་གོམས་ཡོང་དུས་ཙང་ནས་རབ་ཏུ་དབེན་པ་ལས་བྱུང་བ་དང་གསུངས་དུས་ཙང་ནས། ད་འདོད་པའི་ཁམས་ཀྱི་འདོད་ཉོན་དེ་ལ་ཆེན་པོ་དང་འབྲིང་དང་ཆུང་ངུ་ཟེར་ནས་གསུམ། དེའི་ནང་ནས་ཡང་འདོད་ཉོན་ཆེན་པོ་དེ་ལ་ཡང་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ་ཟེར་ནས་གསུམ་བཤད་ཡོང་དུས་ཙང་ནས། ད་འདིའི་རབ་ཏུ་དབེན་པ་ཟེར་ཡ་དེ་འདོད་ཉོན་ཆེན་པོའི་ཆེན་པོ་གསུམ་དེ་ཕར་ཅིག་མགོ་གནོན་ནས་སྤངས་ཡོང་དུས་ཙང་ནས། འོ་ད་དེའི་གི་སྐབས་ལ་དེ་ནི་རབ་ཏུ་དབེན་པ་ལས་བྱུང་བའི་གི་དེ་ནི་ཡིད་ལ་བྱེད་པ་ཟེར་ཡ། ད་དེ་དུས་འདོད་ཉོན་རགས་པའི་གི་དེ་ནི་གཡོ་མ་ཐུབ་པ་ཡོང་གི་ཡོད་རེད། འོ་དེ་ཞིག་ལ་དེ་ནི་རབ་ཏུ་དབེན་པ་ཡིད་ལ་བྱེད་པ་ཟེར་ཡ་དེ་སོང་། ད་དེ་ནས་དེའི་འོག་ཏུ་དགའ་བ་སྡུད་པ་དང་གསུངས་པ་རེད། ད་འདོད་ཉོན་དེ་ནས་ད་ལྟ་འདི་ཆེན་པོའི་སྐོར་གསུམ་པོ་ལྟ་བུ་དེ་སྤངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་དགའ་བ་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་དགའ་ནས་ད་ཉོན་མོངས་ཆེན་པོ་གི་དེ་ནས་ཕར་དབེན་སོང་བ་ཡིན་དུས་ཙང་ནས། ད་དེའི་གི་སྟོབས་ཀྱིས་དེ་ནས། དཔེར་ན། དགའ་བ་སྡུད་པ་གསུངས་དུས་ཙང་ནས་རྨུགས་པ་དང་གཉིད་ལ་སོགས་པ་ལྟ་བུ་ད་ཞི་གནས་ཀྱི་བར་ཆད། ཞི་གནས་ལ་བར་དུ་གཅོད་པའི་ཆོས་དེ་དག་ཐམས་ཅད་དེ་ཕར་དེ་ནས་བྲལ་ཡོང་གི་ཡོད་རེད། རྨུགས་གཉིད་བྱིང་རྒོད་དེ་ཚོ་དེ་བྲལ་ཡོང་བའི་ཚེ་ན། དེ་ནས་དེའི་སྐབས་སུ་ད་འདོད་པའི་གི་ཉོན་མོངས་པ་ཐམས་ཅད་དེ་འབྲིང་སྐོར་གསུམ་ཡོད་པ། འབྲིང་པོའི་གི་དེ་ནས་ཆེན་པོ་དང་འབྲིང་པོའི་འབྲིང་དང་འབྲིང་པོའི་ཆུང་ངུ་ལ་སོགས་པ། འོ་ད་དེ་འདི་དགའ་བ་སྡུད་པའི་ཡིད་ལ་བྱེད་པ་ཟེར་ཡ་ད་འདིའི་སྐབས་སུ་དེ་ནས་ཕར་སྤངས་ཡོང་གི་རེད་གསུངས་པ། ད་དེ་འདྲ་བོ་སྤོང་བར་བྱེད་མཁན་དེ་ལ་དེ་ནི་དགའ་བ་སྡུད་པའི་གི་ཡིད་ལ་བྱེད་པ་ཟེར་ཡ་དེ། ད་འདི་དགའ་བ་སྡུད་ཟེར་དུས་དགའ་བ་ཚུར་འདྲེན་པར་བྱེད་པ་ཟེར་གྱི་རེད་བ། དགའ་བ་ག་རེ་འདྲེན་ཡོང་གི་རེད་ཟེར་ན། ད་ལྟ་ཉོན་མོངས་ཆེན་པོའི་ཆེན་པོ་དེ་ཚོ་ཕར་སྤངས་སོང་བ་ཡིན་དུས་ཙང་ནས་དགའ་བ་ན་དང་བདེ་བ་རྒྱུད་ལ་སྐྱེ། དེའི་ཐོག་ལ་དེ་ནི་རྨུགས་པ་དང་གཉིད་དང་དེ་ནི་རྒོད་པ་ལ་སོགས་པ་དེ་ཚོ་ཕར་བྲལ་ཡོང་དུས་ཙང་ནས། དེའི་རྒྱུ་མཚན་གྱིས་ཡང་དེ་ནི་དཔེ་ཅིག་རབ་ཏུ་དགའ་བ་ཤུགས་ཆེན་པོ་དེ་འདྲ་ཚུར་སྡུད་པར་བྱེད་པ་ཡིན་དུས་ཙང་ནས། འོ་ད་དེ་འདྲ་བོ་དེ་ནི་དེ་དང་དེ་ཡིད་ལ་བྱེད་པ་དེ་ལ་དགའ་བ་སྡུད་པའི་ཏིང་ངེ་འཛིན་གསུངས། མདོར་ན་དེ་ནི་འདོད་ཁམས་ཀྱི་ཉོན་མོངས་འབྲིང་སྐོར་གསུམ་དེ་ཕར་ད་ཅིག་རགས་པ་མགོ་གནོན་པའི་ཚུལ་གྱི་སྒོ་ནས་བྲལ་སོང་བའི་སྐབས་དེ་ལ་དགའ་བ་སྡུད་པའི་ཡིད་ལ་བྱེད་པ་གསུངས་པ་རེད། དེ་ནས་དེའི་འོག་ཏུ་དཔྱོད་པ་དང་གསུངས་པ། ད་དཔྱོད་པ་དང་གསུངས་དུས་ཙང་ནས། དེ་ནས་ད་ལྟ་གོང་དུ་དེ་ནས་རྨུགས་གཉིད་རྒོད་པ་ལ་སོགས་པ་ཡང་ཕར་བྲལ། དེ་བཞིན་དུ་འདོད་ཁམས་ཀྱི་ཉོན་མོངས་ཆེ་སྐོར་གསུམ་དང་ཆུང་སྐོར་གསུམ་ལ་སོགས་པ་ལྟ་བུ་དེ་འདྲའི་ཕར་བྲལ་སོང་དུས་ཙང་ནས། དེ་ནི་འདོད་པའི་ཉོན་མོངས་མངོན་དུ་གྱུར་པ་ཅིག་རྒྱུད་ལ་སྐྱེ་གི་ཡོད་མ་རེད། མངོན་གྱུར་དུ་མ་གྱུར་བ་ཡིན་པ་རེད། ཡིན་ན་ཡང་ད་དེའི་སྐབས་སུ་ཉོན་མོངས་པ་མངོན་གྱུར་བ་མ་ཡོང་བ་ཙམ་གྱིས་མི་འགྲིག་འོང་དུས་ཙང་ནས། ད་ཅིག་མངོན་གྱུར་བ་དེ་ད་དུང་དངོས་གནས་ཀྱི་མགོ་ཡག་པོ་ཅིག་ནོན་ཐུབ་དང་ཐུབ་འདུག་དང་མི་འདུག་བརྟག་ཞིང་དཔྱད་པའི་གི་ཆེད་དུ། དེ་ནས་དཔེར་ན་སྡུག་པ་ཡིད་འོང་གི་དངོས་པོ་ལྟ་བུ་དེ་འདྲས་ལ་དེ་ནས་ཅིག་དམིགས་ཡག་དང་། དེ་བཞིན་དུ་དེ་ནས་དེ་དང་དེ་ཡིད་དུ་མི་འོང་བའི་དངོས་པོ་ལ་སོགས་པ་དག་ལ་དམིགས་ནས་ཆགས་སྡང་གི་བློ་རགས་པ་འདྲེན་གྱི་འདུག་དང་མི་འདུག་བརྟག་ཞིང་དཔྱོད་པ་བྱེད་པ་དེ་ལ་དེ་ནས་དཔྱོད་པ་བྱེད་པའི་ཡིད་ལ་བྱེད་པ་ཏིང་ངེ་འཛིན་གསུངས་པ་རེད། འོ་དེ་ཡིན་དུས་དེ་འདྲས་དང་། ད་དེ་ནས་ད་ལྟ་འདི་ང་ཚོ་ཡིག་ཚད་འདྲ་མ་སོང་ན་གང་ལྟར་རྣམ་རྟོག་ཉོན་མོངས་རགས་པ་དེ་འདྲ་ཚུར་འདྲེན་རྒྱུ་མེད་པ་ད་ཏག་ཏག་འདྲ་བོ་ཆགས་བསྡད་ཡོད་ན། དེ་ནས་དེ་འདྲའི་གི་དཔྱད་པ་བྱས་པ་དེ་ལ་བརྟེན་ནས་བརྟག་ཞིབ་བྱས་ཡོང་དུས། ད་ཉོན་མོངས་རགས་པ་ཆེ་སྐོར་གསུམ་དང་འབྲིང་སྐོར་གསུམ་གྱི་དེ་ནས་ཅིག་དག་བསྡད་པ་དེ་འདྲས་ཅིག་ངེས་ན་ཡང་། ད་དུང་ཉོན་མོངས་ཆུང་ངུ་གསུམ་པོ་དེ་འདྲས་ཅིག་སྤང་རྒྱུ་ལྷག་བསྡད་པ་དེ་ངེས་ཡོང་དུས་ཙང་ནས། ད་དེའི་སྟོབས་ཀྱིས་དེ་ནས་འདོད་པ་ཁམས་ལ་སྤྱོད་པའི་ཉོན་མོངས་འོ་ད་ཆུང་སྐོར་གསུམ་དེ་དེ་ནས་ད་ལྟ་འདི་ད་སྤོང་བར་བྱེད་པའི་གི་ལམ་ལ་དེ་ནས་ཞུགས་ཡོང་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་བོ་དེ་ལ་དེ་ནས་སྦྱོར་མཐའི་སྦྱོར་བའི་གི་མཐའ་ཟེར་ཡ། ད་སྦྱོར་མཐའ་ཡིད་བྱེད་ཟེར་ཡ་དེ་རེད། དེ་ཡིན་དུས་གཉེན་པོ་མཐར་ཐུག་ད་སྦྱོར་བ་ཟེར་དུས་ཙང་ནས་གཉེན་པོ་ཟེར་གི་རེད་བ། གཉེན་པོ་གི་དེ་ནས་མཐའ་དང་ཟེར་དུས་ཙང་ནས་གཉེན་པོ་མཐར་ཐུག་འདོད་ཁམས་འདོད་པའི་ཁམས་ཀྱི་ད་ཉོན་མོངས་ཆུང་ངུ་སྐོར་གསུམ་དེ་ཕར་བྲལ་བར་བྱེད་པའི་གི་དེ་ནི་གཉེན་པོ་མཐར་ཐུག་པའི་ཡིད་ལ་བྱེད་པ་གང་ཡིན་པ་དེ་ལ་སྦྱོར་མཐའ་ཡིད་བྱེད་ཟེར་གི། སྦྱོར་བའི་མཐའ། ད་དེ་བར་དུ་དེ་ནི་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་པ་རེད། འདོད་ཁམས་དག་པར་བྱེད་མཁན་གྱི་ད་དེ་དང་དེ་ཡིད་བྱེད་རྣམ་པ་དྲུག་ཆགས་སོང་ཨ། འོ་དེ་རེད། ད་སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ཟེར་དུས་དེ་ནི་བསམ་གཏན་དང་པོ་དངོས་གཞི་རེད། དངོས་གཞི་གི་ཏིང་ངེ་འཛིན་རེད་དུ་ཡོད་རེད། དེ་ཡིན་དུས་དངོས་གཞི་དེ་ད་ལྟ་གོང་དུ་སོང་ཟིན་པའི་གི་སྦྱོར་བ་དེ་དག་གི་དེ་ནི་མཐའ་མའི་གི་འབྲས་བུ་འདྲ་བོ་ཅིག་རེད་དུ་ཡོད་རེད་བ། འོ་དེ་བྱས་ཙང་དེ་ནི་སྦྱོར་མཐའ་འབྲས་བུ་ཡིད་ལ་བྱེད་པ་ཟེར། འོ་ད་བསམ་གཏན་དང་པོ་དངོས་གཞི་གི་ཏིང་ངེ་འཛིན་དེ་འདྲ་ཅིག་དེ་ནི་སྐྱེ་ཡོང་གི་རེད་ཟེར་ཡ་ད་དེ་སོང་རེད། འོ་ཡ། ད་དང་པོ་དེ་ལ་ ཉེར་བསྡོགས་མི་ལྕོགས་མེད་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འདི་ཉེར་བསྡོགས་མི་ལྕོགས་མེད་པ་ཟེར་ནས་གསུང་དགོས་ཡོད་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། སྤྱིར་བཏང་དེ་ནས་བསམ་གཏན་གཉིས་པ་དང་གསུམ་པ་ལ་སོགས་པ་ལ་ཡང་ཉེར་བསྡོགས་ཡོད་རེད་བ། ཏིང་ངེ་འཛིན་ཚང་མ་ལ་ཉེར་བསྡོགས་དང་དངོས་གཞི་དེ་འདྲ་ཡོང་གི་རེད་དེ། ཡིན་ན་བསམ་གཏན་དང་པོ་ལ་དམིགས་བསལ་གྱིས་ཉེར་བསྡོགས་མི་ལྕོགས་མེད་པ་གསུང་དགོས་ཡོད་རྒྱུ་མཚན་འདྲ་བོ་དེ། བསམ་གཏན་དང་པོའི་གི་ཉེར་བསྡོགས་དེ་གི་སེམས་རྟེན་དུ་བྱས་ནས་ཟག་མེད་ཀྱི་ལམ་ཐམས་ཅད་དེ་ནས་རྒྱུད་ལ་སྐྱེ་རུང་གི་རེད་གསུངས་པ་དེ་བྱེད་དུས་ཙང་ན་ཉེར་བསྡོགས་མི་ལྕོགས་མེད་པ་ཟེར་ནས་གསུང་གི་ཡོད་ས་རེད། ད་ཁོ་རང་དམིགས་བསལ་གྱི་དེ་ནས་སེམས་རྟེན་དུ་ཟུར་དུ་བྱེད་དགོས་ཀྱི་རེད། ཡང་དེ་མ་ཡིན་པ་བསམ་གཏན་གཉིས་པའི་གི་ཉེར་བསྡོགས་དེ་ཚོ་སེམས་རྟེན་ཟུར་དུ་བྱེད་ཀྱི་མ་རེད། འོ་ཡ། འོ་ད་དེ་གི་དེ་ནས་ད་ལྟ་འདི་ད་ཡིད་ལ་བྱེད་པ་རྣམ་པ་བདུན་ཟེར་ཡ་ད་དེ་རེད། སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་བྱེད་པའོ། ད་འདི་ནས་མར་དེ་ནས་གསུམ་པ། ཚད་རྣམ་པར་གཞག་པ་ཟེར་དེ་རེད། ད་ཚད་རྣམ་པར་གཞག་པ་གསུངས་ཡོང་དུས་ཙང་ནས་ད་འདིའི་ཚད་རྣམ་པར་གཞག་པ་དེ་ལ་རྒྱུ་སྙོམས་འཇུག་གི་ཚད་བཞི། དེ་ནང་བཞིན་དུ་འབྲས་བུ་སྐྱེ་བའི་གི་ཚད་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ད་དེ་ནང་ནས་དང་པོ་རྒྱུ་སྙོམས་འཇུག་གི་ཚད་དེ་གསུངས་ཡོང་གི་ཡོད་རེད། ཚད་རྣམ་པར་གཞག་པ་ཇི་ལྟར་བ་ཞེ་ན། བསམ་གཏན་དང་པོ་ལ་ཆུང་ངུར་བསྒོམ་པ་དང་འབྲིང་དང་ཆེན་པོར་ཡོངས་སུ་བསྒོམ་པའོ། བསམ་གཏན་དང་པོ་ལ་ཇི་ལྟ་བར་བསམ་གཏན་ལྷག་མ་རྣམས་དང་གཟུགས་མེད་པ་རྣམས་ཀྱང་དེ་བཞིན་ནོ། འོ་དེ་གསུངས། ད་དེ་གསུངས་དུས་ཙང་ནས་འདིའི་སྐབས་ཀྱི་དེ་ནས་ད་འདི་བསམ་གཏན་དེ་ལ་ཆུང་ངུ་དང་འབྲིང་དང་ཆེན་པོར་བསྒོམ་པ་ཟེར་ནས་གསུངས་ཡོང་འདུག་བ། ད་དེ་ཆུང་ངུ་དང་འབྲིང་དང་ཆེན་པོར་བསྒོམ་པ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ང་ཚོ་འདི་བརྩོན་འགྲུས་དེ་ལ་གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་ཟེར་བརྩོན་འགྲུས་རིགས་གཉིས་གསུངས་ཡོང་གི་ཡོད་རེད། གཅིག་པའི་དངོས་གནས་ད་ཅིག་དགའ་བ་དང་སྤྲོ་བ་གུས་པ་ཡོད་པའི་ཐོག་ནས་དེ་འདྲའི་གི་སྙོམས་འཇུག་དེ་ལ་དགའ་བཞིན་སྤྲོ་བཞིན་དུ་འཇུག་པ་དེ་ལ་གུས་སྦྱོར་གྱི་བརྩོན་འགྲུས་ཟེར་གི་རེད། རྟག་སྦྱོར་གྱི་བརྩོན་འགྲུས་ཟེར་དུས་ཙང་ནས་དེ་འདྲ་བོ་དེ་ནས་ཏིང་ངེ་འཛིན་སྙོམས་པར་འཇུག་ཡ་དེ་ལ་དགའ་བཞིན་སྤྲོ་བཞིན་དུ་འཇུག་པ་དེ་ཙམ་མ་ཟད། དེ་འདྲའི་དེ་འཆར་ཅན་དུ། ཁོ་གཅིག་ཉི་མ་ནས་ཉི་མ་ལོ་ནས་ལོ་ཟླ་བ་ནས་ཟླ་བ་མཐུད་ནས་ཏིང་ངེ་འཛིན་ལ་ཕར་བསྒོམ་པ་ལ་དེ་ནས་བརྩོན་བསྡད་པ་དེ་ལ་རྟག་སྦྱོར་གྱི་བརྩོན་འགྲུས་ཟེར་གྱི་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་ཏིང་ངེ་འཛིན་དཔེར་ན་བསམ་གཏན་དང་པོ་དེ་ལ་ཆུང་ངུ་ཡོངས་སུ་བསྒོམ་པ་ཟེར་དུས་ཙང་ནས་གུས་སྦྱོར་དང་རྟག་སྦྱོར་གཉིས་ཀ་དང་མི་ལྡན་པ་སྤྱིར་བཏང་གི་དེ་ནས་ཅིག་ད་བསམ་གཏན་དང་པོ་བསྒོམ་བསྡད་པ་ལྟ་བུ་དེ་ལ་ཆུང་ངུར་ཡོངས་སུ་བསྒོམ་པ་ཟེར་ནས་དེ་གསུངས་པ་རེད། ད་འདི་རྒྱུ་སྙོམས་འཇུག་རེད་བ། སྤྱིར་བཏང་ང་ཚོ་འདི་བསམ་གཏན་དང་པོ་ཟེར་ཡ་འདི་ལ་ཁ་སང་ཡང་སྤྱིར་བཏང་མདོར་བསྡུས་ཅིག་ཞུས་ཡིན་པ། རྒྱུ་སྙོམས་འཇུག་གི་བསམ་གཏན་དང་པོ་དང་འབྲས་བུ་སྐྱེ་བའི་བསམ་གཏན་དང་པོ་ཟེར་ནས་གཉིས་བཤད་དགོས་རེད། རྒྱུ་སྙོམས་འཇུག་གི་བསམ་གཏན་དང་པོ་ཟེར་ཡོང་དུས་ཙང་ནས་ང་ཚོ་སྒོམ་ཡག་གི་དེ་ནས་བསམ་གཏན་དེ་ལ་གསུང་གི་ཡོད་རེད། དེ་ནས་འབྲས་བུ་སྐྱེ་བའི་བསམ་གཏན་ཟེར་དུས་ཙང་ནས་དེ་འདྲ་བོ་སྒོམ་པ་དེ་ལ་བརྟེན་ནས་མ་འོངས་པ་ལ་བསམ་གཏན་དང་པོ་ལ་སྐྱེ་བ་ལེན་ཡོང་དུས་ད་བསམ་གཏན་དང་པོའི་ལྷ་གནས་ཀྱི་གནས་དེ་དང་། བསམ་གཏན་དང་པོ་གི་དེ་ནས་ལྷ་ཡི་ལུས་རྟེན་དང་། བསམ་གཏན་དང་པོ་གི་དེ་ནས་ཅིག་ཚོར་བ་ལ་སོགས་པ་ད་དེ་ཚོ་ཚང་མ་ལ་འབྲས་བུ་སྐྱེ་བའི་བསམ་གཏན་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ད་ད་ལྟ་རྒྱུ་སྙོམས་འཇུག་གི་བསམ་གཏན་ཆུང་ངུ་ཟེར་ཡ་དེ་ག་འདྲ་རེད་ཟེར་ན། གུས་སྦྱོར་དང་རྟག་སྦྱོར་གཉིས་ཀ་མི་ལྡན་པའི་སྒོ་ནས་སྙོམས་པར་འཇུག་པ་སྒོམ་བསྡད་པ་དེ་ལ་དེ་ནས་བསམ་གཏན་དང་པོ་ཆུང་ངུ་ཡོངས་སུ་བསྒོམ་པ་ཟེར་ཡ་འདྲ་བ་དེ་གསུངས་རེད། དེ་ནས་གུས་སྦྱོར་དང་རྟག་སྦྱོར་གཉིས་ཀྱི་ནང་ནས་དེ་ནས་གང་ཡང་རུང་བ་གཅིག་དང་ལྡན་བསྡད་པའི་སྒོ་ནས་བསྒོམ་པ་དེ་ལ་བསམ་གཏན་དང་པོ་འབྲིང་དུ་བསྒོམ་པ། ད་གུས་སྦྱོར་དང་རྟག་སྦྱོར་གཉིས་ཀ་དང་ལྡན་པའི་སྒོ་ནས་དེ་ནས་བསམ་གཏན་དང་པོ་བསྒོམ་པ་ཡིན་ན་བསམ་གཏན་དང་པོ་ཆེན་པོར་ཡོངས་སུ་བསྒོམ་པ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡོངས་སུ་བསྒོམ་པའོ། ད་དེ་འདྲ་བོ་གསུམ། ད་དཔེ་དེ་ནང་བཞིན་དུ་བསམ་གཏན་དང་པོ་ལ་ཇི་ལྟ་བ་དེ་བཞིན་དུ་བསམ་གཏན་གཉིས་པ་དང་གསུམ་པ་དང་བཞི་པ་ལྟ་བུ་འོ་ད་དེ་ཚོ་ལ་ཡང་དེ་ནས་ཅིག་གུས་སྦྱོར་དང་རྟག་སྦྱོར་གཉིས་ཀ་མེད་པའི་སྒོ་ནས་བསྒོམ་པ་དེ་ལ་ཆུང་ངུ་བསྒོམ་པ། གང་རུང་ལྡན་པའི་སྒོ་ནས་བསྒོམ་པ་དེ་ལ་དེ་ནས་དེ་དང་དེ་འབྲིང་དུ་བསྒོམ་པ། གཉིས་ཀ་ལྡན་པའི་སྒོ་ནས་བསྒོམ་པ་དེ་ལ་དེ་ནི་དེ་དང་དེ་ཆེན་པོར་བསྒོམ་པ། འོ་ད་དེ་ལྟ་བུ་རྒྱུ་སྙོམས་འཇུག་གི་དེ་ནི་དབྱེ་བ་དེ་ལ་ད་དེ་འདྲ་ཅིག་ཡོད་རེད་ཟེར་ཡ། ད་དེ་གསུངས་རེད། ཆེན་པོར་ཡོངས་སུ་བསྒོམ་པའོ། འོ་དེ་ཡིན་དུས་བསམ་གཏན་ལྷག་མ་རྣམས་ལ་ཡང་ད་དེ་ནང་བཞིན་རེད་གསུངས་རེད། ད་དེ་མི་ཚད་པའི་གི་དེ་ནི་དེ་དང་དེ་གཟུགས་མེད་ཀྱི་ཏིང་ངེ་འཛིན་རྣམས་ལ་ཡང་ད་དེ་ནང་བཞིན་བྱས་ནས་དེ་ནི་བརྩི་རྒྱུ་རེད་ཞེས་པ་དེ་གསུངས། གཟུགས་མེད་སྐྱེ་མཆེད་མུ་བཞི་ཡོད་རེད་བ། དེ་འདྲའི་གི་ཏིང་ངེ་འཛིན་དེ་ལ་ད་གུས་སྦྱོར་དང་རྟག་སྦྱོར་ཡོད་མེད་ཀྱི་ཐོག་ནས་ཆུང་ངུ་དང་འབྲིང་དང་ཆེན་པོ་དེ་འདྲ་ཅིག་ཕྱེ་དགོས་རེད་ཞེས་པ་དེ་རེད། ད་དེ་གི་དེ་ནས་རྒྱུ་སྙོམས་འཇུག་གི་བསམ་གཏན་གྱི་ཚད་བཤད་པ་རེད། ད་དེ་ནས་མར་གཉིས་པ་འབྲས་བུ་སྐྱེ་བའི་གི་བསམ་གཏན་གྱི་ཚད་བཤད་ཡོང་གི་ཡོད། ག་ས་རྒྱུ་དེ་འདྲ་ཅིག་སྔོན་དུ་སོང་བར་དེ་ནས་འབྲས་བུ་སྐྱེ་ཡོང་དུས་ད་བསམ་གཏན་དང་པོ་ཆུང་ངུ་བསྒོམ་པ་ལ་དེ་ནས་འབྲས་བུ་ག་རེ་ཐོབ་ཀྱི་ཡོད་རེད། འབྲིང་བསྒོམ་པ་ལ་དེ་ནས་ག་རེ་ཐོབ་ཀྱི་ཡོད་རེད། ཆེན་པོ་བསྒོམ་པ་ལ་དེ་ནས་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ཡ་ད་དེ་རེད། དེ་ལ། བསམ་གཏན་དང་པོ་ལ་ཆུང་ངུ་དང་འབྲིང་དང་ཆེན་པོར་ཡོངས་སུ་བསྒོམས་པའི་འབྲས་བུ་ནི་བསམ་གཏན་དང་པོའི་སྐྱེ་བ་གསུམ་མོ། བསམ་གཏན་དང་པོ་ཆུང་ངུར་བསྒོམས་པ་དེ་གིས་ཚངས་རིས། འབྲིང་དུ་བསྒོམས་པ་དེ་གིས་ཚངས་པའི་མདུན་ན་འདོན། ཆེན་པོར་བསྒོམས་པ་དེ་གིས་ཚངས་པ་ཆེན་པོ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ། ད་ནི་དེ་ནང་བཞིན་དུ་བསམ་གཏན་དང་པོ་ལ་ཇི་ལྟ་བ་དེ་བཞིན་དུ་བསམ་གཏན་ལྷག་མ་རྣམས་ཀྱང་ཡང་དེ་བཞིན་ཏེ། བསམ་གཏན་ལྷག་མ་རྣམས་ཀྱང་ཡང་དེ་བཞིན་ཏེ་གསུངས་དུས་ཙང་ནས། དེ་ནས་བསམ་གཏན་གྱི་སྐྱེ་བ་རྣམ་པ་གསུམ་གསུམ་མོ་གསུངས་འདུག་བ། བསམ་གཏན་གྱི་སྐྱེ་བ་རྣམ་པ་གསུམ་གསུམ་མོ་གསུངས་དུས་ཙང་ནས། སྤྱིར་བཏང་དཔེར་ན། འཇིག་རྟེན་པའི་གི་བསམ་གཏན་རྐྱང་པ་སྒོམ་ཡོང་དུས་ཙང་ནས་བསམ་གཏན་དང་པོ་ལ་ལྷ་གནས་གསུམ། གཉིས་པ་ལ་ལྷ་གནས་གསུམ། གསུམ་པ་ལ་ལྷ་གནས་གསུམ་དེ་འདྲ་ཅིག་ཡོང་གི་ཡོད་རེད། བཞི་པ་ལ་ལྷ་གནས་གསུམ་ཡོང་གི་ཡོད་རེད། དངོས་གནས་བྱས་ན་བཞི་པ་ལ་ལྷ་གནས་བརྒྱད་རེད་བ། སོ་སོ་སྐྱེ་བོ་སྐྱེ་བ་ལེན་སའི་གི་ལྷ་གནས་གསུམ་ཡོད་རེད། དེ་ནས་ད་ལྟ་འདི་འཕགས་པ་སྐྱེ་བ་ལེན་སའི་གི་ལྷ་གནས་ལྔ་ཡོད་རེད། ཕར་ཚུར་ཁྱོན་བསྡོམས་ཀྱི་བསམ་གཏན་བཞི་པ་ལྷ་གནས་བརྒྱད་ཡོད་རེད། ཡིན་ན་ཡང་འཕགས་པ་སྐྱེ་བ་ལེན་སའི་གི་གནས་ལྔ་པོ་དེ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་ན། འཇིག་རྟེན་པའི་བསམ་གཏན་གཅིག་པུ་གིས་དེ་ནས་ད་ལྟ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་བསམ་གཏན་སྤེལ་སྒོམ་གྱི་སྟོབས་ཀྱི་སྒོ་ནས། དེ་ནི་ད་ལྟ་འདི་ད་འཕགས་པ་སྐྱེ་སའི་གི་ས་ལྔ་ལ་སྐྱེ་དགོས་རེད། བསམ་གཏན་སྤེལ་སྒོམ་ཟེར་དུས་ཟག་བཅས་དང་ཟག་མེད་ཀྱི་བསམ་གཏན་སྤེལ་ནས་སྒོམ་པ་དེ་ལ་བརྟེན་ནས། ད་སོ་སོའི་སྐྱེ་བོ་འཇིག་རྟེན་པའི་བསམ་གཏན་ལ་ཟག་མེད་དེ་འདྲ་མེད་ཡོང་དུས་ཙང་ད་ལྟ་སྤེལ་སྒོམ་བཤད་ཀྱི་ཡོད་མ་རེད། སྤེལ་སྒོམ་དེ་སང་ཉིན་འོག་ནས་སླེབས་ཡོང་གི་རེད། དེ་བྱེད་དུས་ཙང་ནས་ད་ལྟ་སྤེལ་སྒོམ་མ་བྱས་ནས་འཇིག་རྟེན་པའམ་ཟག་བཅས་ཀྱི་བསམ་གཏན་གཅིག་པུ་སྒོམ་པ་ལ་བརྟེན་ནས་དེ་ནི་ལྷ་གནས་ག་ཚད་གྲུབ་ཀྱི་རེད་ཟེར་དུས་ཙང་ནས་བསམ་གཏན་དང་པོ་ལ་ལྷ་གནས་གསུམ་གྲུབ་ཀྱི་རེད། གཉིས་པ་ལ་དེ་ནི་གསུམ་གྲུབ་ཡོང་གི་རེད། གསུམ་པ་ལ་གསུམ་གྲུབ་ཡོང་གི་རེད། བཞི་པ་ལ་གསུམ་གྲུབ་ཡོང་གི་རེད། ད་བཞི་པའི་གི་ལྔ་པོ་དེ་ཚོ་ད་ལྟ་བཤད་ཡོང་གི་མ་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་ཟག་བཅས་ཀྱི་བསམ་གཏན་བཤད་པའི་སྐབས་དེ་འདྲ་ཞིག་ཡིན་དགོས་རེད་བ། འོ་དེ་ཡིན་ན་ད་འདི་ན་གསུམ་གསུམ་མོ་ཟེར་ད་དེ་སོང་རེད། ད་དེ་བྱེད་དུས་བསམ་གཏན་གཉིས་པ་ལ་ག་རེ་ཟེར་ན། འོད་ཆུང་། འོད་གསལ། ཚད་མེད་འོད་ཟེར་ད་དེ་གསུམ། དེ་ནས་དེ་བཞིན་དུ་བསམ་གཏན་གསུམ་པ་ལ། དགེ་ཆུང་། དེ་ནས་ག་རེ། དགེ་རྒྱས། ཚད་མེད་དགེ་ཟེར་ཡང་འགྲོ། དེ་ནས་བསམ་གཏན་བཞི་པ་ལ་ག་རེ། སྤྲིན་མེད། བསོད་ནམས་སྐྱེས། དེ་ནས་ག་རེ། མི་ཆེ་བ། མི་གདུང་བ། བྱ་རུང་སྣང་བ། ཤིན་ཏུ་མཐོང་བ། འོག་མིན། དེ་ལྔ་དེ་འཕགས་པའི་གི་ས་ལྔ་རེད། སྤྲིན་མེད། བསོད་ནམས་སྐྱེས། ད་དེ་མ་ཡིན་པའི་ལྷ་གནས་གཅིག་ཡོད་པ། དེ་ཡིན་དུས་གང་ལྟར་བསམ་གཏན་བཞི་པ་ལ། དེ་ནས་ལྷ་གནས་དེ་འདྲ་ཅིག་ད་གསུམ་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས། སྤྲིན་མེད་དང་བསོད་ནམས་སྐྱེས་དང་འབྲས་བུ་ཆེ་བ། འབྲས་བུ་ཆེ་བའི་ལྷ་གནས། རེད་བ། འབྲས་བུ་ཆེ་བའི་ལྷ་གནས་ཀྱི་ནང་ཚན་ལ་དེ་ནི་འདུ་ཤེས་མེད་པའི་ལྷ་དེ་སླེབས་ཡོང་གི་ཡོད་བ། འབྲས་བུ་ཆེ་བའི་ལྷ་གནས་ཀྱི་ནང་ཚན་ལ་འདུ་ཤེས་མེད་པའི་སེམས་ཅན་ལྷ་ཟེར་ཡ་དེ། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བོ་དེ་བསམ་གཏན་བཞི་པའི་གི་ལྷ་གནས་གསུམ་རེད། དེ་འདྲ་བྱས་ཡོང་དུས་དེ་ནི་ད་རེ་རེ་ལ་དེ་ནི་གསུམ་རེ་གསུམ་རེ་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ། ད་དེ་མ་ཡིན་པའི་གནས་གཙང་འཕགས་པའི་ས་ལྔ་པོ་དེ་དེ་ནི་འོག་ནས་སླེབས་ཡོང་བ་ལྟ་བུ་དེ་འདྲ་ཅིག་བྱས་ནས་བཞག་རེད། དེ་བྱེད་དུས་ཙང་ནས་དེ་ནི་མཛོད་ཀྱི་ནང་ལ་གསུངས་རེད་བ། བསམ་གཏན་སྤེལ་ནས་འོག་མིན་འགྲོ་གསུངས་ཡོད་བ། བསམ་གཏན་སྤེལ་སྒོམ་བྱས་པ་ཡིན་ན་དེ་ནི་འོག་མིན་ནས་འགྲོ་ཐུབ་རེད་གསུངས་རེད་བ། དེ་མ་གཏོགས་བསམ་གཏན་སྤེལ་སྒོམ་འཕགས་པ་ནི་འགྲོ་ས་རེད་མ་གཏོགས་སོ་སོ་སྐྱེ་བོ་དེ་ནི་ད་ལྟ་འདི་མི་ཆེ་བ་དང་མི་གདུང་བ་དང་བྱ་རུང་སྣང་བ། ཤིན་ཏུ་མཐོང་བ། འོག་མིན་ལ་འགྲོ་ཐུབ་ཡོད་མ་རེད། འོ་དེ་འདྲ་ཞིག་གསུམ་གསུམ་མོ་གསུངས། ད་དེ་ནས་གཟུགས་མེད་པ་ནི་གནས་གཞན་མེད་པ་ཡིན་པའི་ཕྱིར་ན་སྐྱེ་བ་ཐ་དད་པ་མེད་དོ། ད་གཟུགས་མེད་ཀྱི་ཁམས་དེ་འདྲ་ལ། སྐྱེ་མཆེད་མུ་བཞི་དེ་འདྲ་ལ། གཞལ་མེད་ཁང་གི་གནས་དེ་འདྲའི་ཐ་དད་དེ་ནས་མེད་ཡོང་གི་ཡོད། ད་གཟུགས་ཁམས་འདྲ་བོ་བྱས་ན་ཡང་ཁོ་རང་། ལྷ་ཁོ་རང་ཡང་གཟུགས་ཅན་ཡིན་པ་ནང་བཞིན་དུ་ལྷ་ཁོ་རང་གནས་སའི་གི་གཞལ་ཡས་ཁང་ཡང་གཟུགས་སུ་གྲུབ་པ་དེ་འདྲ་ཅིག་ཡོད་དགོས་ཀྱི་རེད་བ། ད་གཟུགས་མེད་ཁམས་ལ་དེ་འདྲའི་མེད་ཡོང་དུས་ཙང་ནས། དེ་ནི་གནས་ཀྱི་སྒོ་ནས་རིམ་པ་ཕྱེ་བཞག་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་བྱེད་དུས་མངོན་པ་མཛོད་ཀྱི་ནང་ལ་ཡང་གཟུགས་མེད་ཁམས་ལ་གནས་མེད་དོ། སྐྱེ་བ་ལེན་ལ་རྣམ་པ་བཞི་ཟེར་ནས་གསུངས་ཡོང་གི་ཡོད་བ། གཟུགས་མེད་ཁམས་ལ་གནས་ཟེར་ཡོད་མ་རེད། ཡིན་ན་སྐྱེ་བ་ལེན་ཚུལ་གྱི་སྒོ་ནས་དེ་ནི་རྣམ་པ་བཞི་དེ་འདྲ་ཅིག་བཤད་དགོས་ཀྱི་རེད་གསུངས་པ་རེད། ད་དེ་ག་རེ་ཟེར་ན་གཟུགས་མེད་དེ་ནི་ད་ལྟ་འདི་ཆུང་ངུ་དང་འབྲིང་དང་ཆེན་པོ་ལ་སོགས་པ་གསུམ་གསུམ་སྒོམ་བཞིན་དུ་ཙམ་ན་དེ་ནི་རིམ་པ་ནང་བཞིན་དུ་ད་ཅིག་གཟུགས་མེད་པ་རྣམ་པ་རྣམས་ལ་དེ་ནི་ཅིག་སྐྱེ་བ་དམའ་བ་དང་མཐོ་བ་དང་འོ་ད་ཤིན་ཏུ་ནས་ཀྱང་དེ་ནི་མཐོ་བ་དང་དེ་འདྲའི་རྣམ་པ་གསུམ་གསུམ་དུ་འགྱུར་ཡོང་གི་ཡོད་རེད། དེ་ནི་དེ་ཡང་གཙོ་བོ་ག་ཟེར་ན་གཟུགས་མེད་ཁམས་ལ་ད་ཅིག་སྐྱེ་བ་མཐོ་བ་དང་དམའ་བ་ཟེར་ཡོང་དུས་ཙང་ནས་ག་རེ་ཟེར་གི་ཡོད་ཟེར་ན་ཁ་དོག་གི་ཐོག་ནས་དབྱེ་བ་ཕྱེ་ཡོང་རྒྱུ་མེད་རེད། དབྱིབས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡོང་རྒྱུ་མེད་རེད། ད་གཙོ་བོ་ཚེ་རིང་ཐུང་གི་ཐོག་ནས་དེ་ནི་གཟུགས་མེད་ཁམས་ལ་དེ་འདྲ་ཡོང་གི་རེད་ཟེར་ན་ད་དེ་འདྲ་གསུངས་ཡོང་གི་འདུག་བ། འོ་ཡ། གཟུགས་མེད་པ་ན་ནི་གནས་གཞན་མེད་པའི་ཕྱིར་སྐྱེ་བ་ཐ་དད་པ་ཡང་མེད་དོ། དེས་ན་ཆུང་ངུ་དང་འབྲིང་དང་ཆེན་པོར་ཡོངས་སུ་བསྒོམས་པས་གཟུགས་མེད་པ་རྣམས་སུ་སྐྱེ་བ་མཐོན་པོ་དང་དམའ་བ་དང་ངན་པ་དང་བཟང་པོར་མངོན་ནོ། འོ་དེ་འདྲ། ད་འདི་མཐོ་བ་དང་དམའ་བ་དང་ངན་པ་དང་བཟང་པོ་ལ་སོགས་པ་འདི་ཚོ་དེ་ཚེ་རིང་ཐུང་གི་ཐོག་ནས་དེ་ནས་བཞག་ཡོང་ཡ་དེ་འདྲ་ཡོང་དགོས་ས་རེད། འོ་དེ་ཅི། ད་འདི་ནས་མ་དེ་ནས་མིང་དུ་གདགས་པའི་རྣམ་པར་གཞག་པ་ཟེར་ཡ་དེ་རེད། ད་དེ་ག་འདྲས་རེད་ཟེར་ན་མིང་དུ་གདགས་པའི་རྣམ་པར་གཞག་པ་ཇི་ལྟ་བུ་ཞེ་ན། བསམ་གཏན་དང་པོས་བསྡུས་པའི་ཏིང་ངེ་འཛིན་ཇི་སྙེད་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་སྙོམས་པར་འཇུག་པ་དེ་དག་གི་མིང་ཡང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་མི་ཤེས་སོ། བསམ་གཏན་དང་པོས་བསྡུས་པ་ཇི་ལྟ་བར་བསམ་གཏན་ལྷག་མ་རྣམས་དང་གཟུགས་མེད་པས་བསྡུས་པ་རྣམས་ཀྱང་དེ་བཞིན་ནོ། འདི་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སོ་ཟེར་ཡ་ད་དེ་རེད། ད་དེ་གསུངས་དུས་ཙང་ནས། སྤྱིར་བཏང་དེ་ནས་བསམ་གཏན་བཞི་ཟེར་ན་ད་དབྱེ་བ་ཕྱེ་བཞག་པ་རེད་བ། དེ་འདྲ་བོ་དབྱེ་བ་ལ་སོགས་པ་ཕྱེ་ཡོང་དུས་ཙང་ནས་བསམ་གཏན་དང་པོ་དང་གཉིས་པ་ཟེར་ནས། མིང་གི་སྒོ་ནས་ཅིག་ད་ང་ཚོ་རོབ་ཙམ་བྱས་ནས། དེ་ནས་བསམ་གཏན་བཞི་ཟེར་ཡ་འདྲ་བོ་དེ་འདྲ་ཅིག་དབྱེ་བ་ཕྱེ་བཞག་པ་ཡིན་པ་རེད་གསུངས་པ་རེད། དེ་རེད་མ་གཏོགས་པའི་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་བསམ་གཏན་དང་པོ་གིས་བསྡུས་བཞག་པའི་གི་ཏིང་ངེ་འཛིན་གཅིག་པུ་ལ་བསམ་བློ་བཏང་བཞག་པ་ཡིན་ན་ཡང་དཔེ་ཅིག་ད་བསམ་གཏན་དང་པོ་ལ་སྙོམས་པར་ཞུགས་པའི་གི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་ད་དེ་ནང་གི་སྙོམས་པར་འཇུག་པ་དེ་དག་གི་མིང་དེ་ཚོ་དཔེར་ན་སངས་རྒྱས་འདྲ་ཅིག་ན་བསམ་གཏན་དང་པོ་ལ་སྙོམས་པར་འཇུག་ཆོག་གི་རེད་བ། དེ་འདྲ་བོ་སྙོམས་པར་འཇུག་ཡོང་དུས་ཙང་ནས་སངས་རྒྱས་སྙོམས་པར་འཇུག་པའི་བསམ་གཏན་དང་པོ་དེ་འདྲ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་སྙོམས་པར་འཇུག་པའི་བསམ་གཏན་དང་པོ་དེ་ཚོ་གི་དངོས་གནས་ཀྱི་ནང་ཚན་གྱི་ཞིབ་ཕྲའི་གི་ཁྱད་པར་འདྲ་བོ་དང་ཞིབ་ཕྲའི་གི་མིང་གི་སྒོ་ནས་དབྱེ་དགོས་ན་སུ་གཅིག་གིས་ལབ་ཐུབ་མ་རེད། དེ་དག་གི་མིང་ཡང་དངོས་སུ་དོན་དག་ལྟ་བུ་ཡིན་དང་ཡིན་འགྲེལ་བཤད་རྒྱག་མི་ཐུབ་པ། དེ་དག་གི་མིང་ཡང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་མི་ཤེས་སོ། ད་ཉན་རང་རྣམས་ཀྱིས་ཡང་དེ་ནི་ཧ་གོ་གི་མ་རེད། དེ་ཧ་མ་གོ་དུས་ཙང་ནས་ང་རང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་ད་ཅིག་སྙོམས་འཇུག་གི་གྲངས་ཀ་དང་སྙོམས་འཇུག་གི་མིང་ལ་སོགས་པ་དེ་ཚོ་དེ་ཤེས་མི་ཤེས་པ་དང་བཤད་མ་དགོས་པ་འདྲ་བོ་ཅིག་རེད་དུ་ཡོད་རེད་གསུངས་པ་རེད། འོ་ཡ། མི་ཤེས་སོ། དེ་ཡིན་དུས་ད་བསམ་གཏན་དང་པོས་བསྡུས་པའི་གི་ཏིང་ངེ་འཛིན་ལ་ནང་ཚན་གྱི་དབྱེ་བ་དང་ངོ་བོ་དེ་འདྲ་མི་ཤེས་པ་ཇི་ལྟ་བ་དེ་བཞིན་དུ་བསམ་གཏན་གཉིས་པའི་གི་ནང་ཚན་གྱི་ད་ཅིག་མིང་དང་ངོ་བོ་དབྱེ་བ་དེ་ཚོ་ཞིབ་ཕྲ་བྱས་ནས་ངེས་ཐུབ་མ་རེད། ད་རོབ་ཙམ་རོབ་ཙམ་ཞིག་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད་གསུང་གི་ཡོད་རེད། བསམ་གཏན་ལྷག་མ་རྣམས་དང་གཟུགས་མེད་པས་བསྡུས་པའི་གི་ཏིང་ངེ་འཛིན་རྣམས་ཀྱང་འོ་ད་ཅིག་གྲངས་དང་སྙོམས་འཇུག་ལ་སོགས་པ་མི་ཤེས་པ་དེ་ད་གཅིག་པ་གཅིག་རྐྱང་རེད་ཞེས་པ་མཐའ་ཡས་པ་དེ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་རེད་གསུངས་རེད། དེ་ཙམ་གྱིས་མ་ཚད། ད་ལྟ་འདི་ད། ད་ལྟ་ཕར་ཕྱིན་གྱི་མདོ་དེ་ཚོ་ནང་དུ་འདི་གསུངས་ཡོང་འདུག་བ། སྤྱིར་བཏང་དེ་ནས་ཏིང་ངེ་འཛིན་གྱི་སྒོ་84000་ཟེར་ནས་གསུངས་ཡོང་འདུག་བ། དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་ཡང་འདྲ་བོ། ད་རིན་ཆེན་ཕྱག་རྒྱའི་གི་ཏིང་ངེ་འཛིན་ཟེར་ཡང་འདྲ་བོ། ད་ང་ཚོ་མིང་གི་རྣམ་གྲངས་འདྲ་བོ་དེ་འདྲ་ཅིག་མ་གཏོགས་དེ་ཚོ་ག་རེ་ག་རེ་འགྲོ་གི་ཡོད་མེད། དེ་ནས་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་བ། དཔེར་ན་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཟེར་ཡང་འདྲ་བོ། ནམ་རྒྱུན་ང་ཚོ་འདི། ན་མེ་སརྦ་ཏ་ཐཱ་ག་ཏ་བྷུ་ཡོ་བྷུ་ཤ་མ་གི་ཝེ་སརྦ་ཏ་གུ་ཏ་སརྦ་རཏྣ་མ་ག་ན་ཁཾ་སྭཱ་ཧཱ་ཟེར་ཡ་དེ་གི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་བྱེད་དགོས་རེད་གསུངས་འདུག་བ། དེ་དུས་དཔེར་ན་ཅིག་ད་མཆོད་པ་ཕུལ་ཡག་གི་མཆོད་རྫས་ཡིན་གྱི་ཡོད་ན་ཡང་འདྲ། གསུར་བསྔོ་ཡག་གི་གསུར་རྫས་ཡིན་གྱི་ཡོད་ན་འདྲ། བསང་བཏང་ཡག་གི་བསང་རྫས་ཡིན་ན་ཡང་འདྲ། དེ་ཚོ་ཚང་མ་དེ་དཔེ་ཅིག་ནམ་མཁའ་དེ་མཛོད་ཁང་ནང་བཞིན་བྱས་ནས་དེ་ཐམས་ཅད་ལ་དེ་ནས་ཁྱབ་ཐུབ་པ་དང་དམིགས་པའི་སྒོ་ནས་ཡར་སྤྲུལ་འགྲོ་དུས་ཙང་ནས་དེ་འདྲའི་གི་སྤྲུལ་པའི་ཏིང་ངེ་འཛིན་གང་ཡིན་པ་དང་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཟེར་ནས་གསུངས་ཡོང་འདུག་བ། འོ་ད་དེ་ནང་བཞིན་བྱས་ནས་དེ་ནི་ཏིང་ངེ་འཛིན་གྱི་ད་དཔེ་སྒོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་དེ། ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འོ་ད། ག་རེ་ཟེར་དགོས་རེད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་གནས་ནས་དེ་ནི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་མ་གཏོགས་གཞན་དག་སུ་གཅིག་གིས་རྒྱབ་ཐུབ་ཀྱི་མ་རེད་གསུངས་པ། འདི་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སོ་གསུངས་འདུག་བ། ད་ཅིག་མདོ་གི་ནང་ལ་བསམ་གཏན་གྱི་མིང་དང་རྣམ་གྲངས་དཔེ་མང་པོ་ཞིག་གསུངས་ཡོང་གི་འདུག་བ། དེ་ཚོ་ག་རེ་ཟེར་འདུག་དེ་ཚོ་དཔེ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་བསམ་གཏན་གྱི་དེ་ནི་ཕ་རོལ་ཏུ་ཕྱིན་ཡོང་དུས་ཙང་ནས་དེ་འདྲའི་གི་ཕ་རོལ་ཏུ་ཕྱིན་པའི་ནུས་མཐུ་དེ་ལ་བརྟེན་ནས། དེ་ནི་དེ་དང་དེ་ད་ཏིང་ངེ་འཛིན་གྱི་རྣམ་གྲངས་དང་ངོ་བོ་ལ་སོགས་པ་དེ་ནི་བཤད་ཤེས་པ་ཆགས་ཡོང་གི་རེད་གསུངས་པ་རེད། ད་དེ་མ་ཡིན་པ་ཉན་ཐོས་དང་རང་རྒྱལ་ལ་སོགས་པ་ལ་བསམ་གཏན་ཡོད། བསམ་གཏན་གྱི་ཕར་ཕྱིན་མེད་ཟེར་ནས་ད་གསུང་དགོས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པ་ལ། ཡིན་ན་ཡང་དེ་ནི་ང་ཚོ་ཡང་ཕར་ཕྱིན་དེ་ལ། སྒྲ་ཡང་བའི་དབང་དུ་བྱས་ནས་ཕར་ཕྱིན་གསུང་ཡ་གཅིག་དང་། ཡང་གཅིག་དོག་པའི་དབང་དུ་བྱས་ནས་ཕར་ཕྱིན་གསུང་ཡ་དེ་འདྲ་ཡོང་གི་འདུག་བ། དགོངས་གཅིག་སྐབས་འདྲ་ཅིག་ཡིན་ན་ཕར་ཕྱིན་དྲུག་ནི་ཐེག་པ་གསུམ་གྱི་ལམ་གསུངས་པ་རེད་བ། དེ་ཡིན་དུས་ཉན་ཐོས་དང་རང་སངས་རྒྱས་ལ་ཡང་ཕར་ཕྱིན་རྣམ་གཞག་དེ་འདྲ་གསུང་བཞིན་ཡོད་རེད། ད་ད་ལྟ་འདི་གཞུང་འདི་དང་། དེ་ནི་ནམ་རྒྱུན་ང་ཚོ་ལུང་བསྐྱུར་ཏེ་ད་དེ་འཕགས་པ་ཐོགས་མེད་ཀྱི་གསུང་རེད་ཟེར་གྱི་འདུག་བ། ཉན་ཐོས་ཐེག་པའི་ལམ་ལ་ནི་ཕ་རོལ་ཕྱིན་པའི་མིང་ཡང་མེད་ཟེར་ཡ་འདྲ་བོ། ད་ཕར་ཕྱིན་གྱི་དེ་ནི་མིང་དོན་མཚུངས་པའི་ཕར་ཕྱིན་དེ་ནི་ཡོད་མ་རེད་ཟེར་ནས་གསུངས་ཡོང་གི་རེད་བ། འོ་ད་དེ་དང་དེ་ནི་འདི་ནས་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་གནས་ཡོད་དུས་ཙང་ནས་དེ་ལ་བརྟེན་ནས་དེ་ནི་ཅིག་སྙོམས་འཇུག་གི་མིང་དང་ངོ་བོ་དེ་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་མ་གཏོགས་པའི་ཉན་ཐོས་དང་རང་རྒྱལ་དང་སོ་སོ་སྐྱེ་བོ་དེ་ཚོ་ལ་བསམ་གཏན་གྱི་ཕར་ཕྱིན་དེ་ནི་མེད་ཡོད་དུས་ཙང་ནས་ད་ཅིག་མིང་གི་རྣམ་གྲངས་ཁ་ཤས་ཁ་ཤས་རེད་མ་གཏོགས་པའི་ཡོངས་སུ་རྫོགས་པ་དེ་ནི་བརྗོད་ཐུབ་ཀྱི་མ་རེད་ཟེར་ཡ། ད་དེ་འདྲའི་གི་སྒོ་ནས་དེ་ནི་བསྟན་ཡོང་བ་རེད། འོ་དེ་ཅི། ད་ཁ་སང་ང་ཚོ་འདི་སྙོམས་འཇུག་གི་དབྱེ་བ་བཤད་ཡོང་དུས་ཙང་ནས་ལྔ་པ་དེ་ནི་རྣམ་པར་དག་པའི་སྒོ་ནས་དེ་ནི་དབྱེ་བ་ཟེར་ཡ་ཅིག་གསུང་གི་ཡོད་པ། དེ་ཡིན་དུས་ད་དེ་རེད། རྣམ་པར་དག་པས་ཇི་ལྟ་བུ་ཞེ་ན། ད་རྣམ་པར་དག་པ་ཟེར་ཡ་འདི། མཐར་ཕྱིན་པའི་གི་སྙོམས་འཇུག་དེ་ལ་གོ་དགོས་རེད། བསམ་གཏན་དང་པོ་འདྲ་ཅིག་ཡིན་ན་བསམ་གཏན་དང་པོ་མཐར་ཕྱིན་པ་འདྲ་བོ་ཅིག་བསམ་གཏན་གཉིས་པ་འདྲ་ཅིག་ན་གཉིས་པ་མཐར་ཕྱིན་པ། གསུམ་པ་འདྲ་ཅིག་ན་གསུམ་པ་མཐར་ཕྱིན་པ། བཞི་པ་འདྲ་ཅིག་ན་བཞི་པ་མཐར་ཕྱིན་པ། དེ་ལ་དེ་ད་ལྟ་འདི་རྣམ་པར་དག་པའི་གི་དེ་ནི་བསམ་གཏན་ཟེར་ན་ད་དེ་གསུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས། སྤྱིར་བཏང་གི་དཔེར་ན་ད་ལྟ་གོང་དུ་ང་ཚོ་སྙོམས་འཇུག་དེ་ལ་སྙོམས་འཇུག་ཆུང་ངུ་དང་འབྲིང་དང་ཆེན་པོ་ཟེར་ནས་གསུངས་སོང་། སྙོམས་འཇུག་ཆེན་པོ་དེ་ཚོ་ཚང་མ་ལ་དེ་ནི་རྣམ་པར་དག་པའི་གི་དེ་ནི་སྙོམས་འཇུག་ཟེར་ནས་བཤད་དགོས། ད་ལྟ་གཞུང་འདི་གི་ལུགས་ལ་སྤྱིར་བཏང་མངོན་པ་མཛོད་དང་འདི་གཉིས་ཏོག་ཙམ་མ་འདྲ་བ་ཡོང་ས་རེད། ནམ་རྒྱུན་དཔེར་ན་ད་ལྟ་འདི། བསམ་གཏན་མཐར་ཐུག་པ་དེ་ག་རེ་ལ་གོ་དགོས་རེད་ཟེར་ན་བསམ་གཏན་བཞི་པ་ལ་གོ་དགོས་རེད། བསམ་གཏན་བཞི་པ་རབ་མཐའི་གི་ཏིང་ངེ་འཛིན་གསུངས་ཡོང་གི་ཡོད་པ། ད་འདི་བསམ་གཏན་བཞི་པ་རབ་མཐའ་ལ་འགྲོ་ཚུལ་དེ་ཡང་ཏོག་ཙམ་མ་འདྲ་བ་གསུངས་ཡོང་གི་རེད། དཔེར་ན་མཛོད་ཀྱི་སྐབས་ནས་བསམ་གཏན་བཞི་པ་རབ་མཐའ་ཟེར་ཡ་དེ་ག་འདྲ་ཞིག་ཆགས་དགོས་རེད་ཟེར་ན། ཟག་བཅས་ཀྱི་བསམ་གཏན་དང་པོ་ནས་དེ་ནས་བསམ་གཏན་གཉིས་པ་བར་དུ་ཡང་ལུགས་འབྱུང་བྱས་ནས་སྒོམ། ཡིན་ནས་མར་དེ་ནས་ཟག་བཅས་ཀྱི་བསམ་གཏན་བཞི་པ་ནས་ཚུར་གསུམ་པ་ལ་འཇུག་གསུམ་པ་ནས་གཉིས་པ་ལ་འཇུག་གཉིས་པ་ནས་དང་པོ་ལ་འཇུག་ལུགས་ལྡོག་བྱས་ནས་སྒོམ། དེ་ནས་ཡང་ཟག་བཅས་ཀྱི་བསམ་གཏན་དང་པོ་ལ་སྙོམས་པར་འཇུག་ནས་དེ་ནས་ཚུར་ལྡང་ནས་ཟག་མེད་ཀྱི་བསམ་གཏན་གཉིས་པ་ལ་འཇུག་ཟག་མེད་ཀྱི་བསམ་གཏན་གཉིས་པ་ལས་ཚུར་ལྡང་ནས་ ཟག་བཅས་ཀྱི་བསམ་གཏན་གསུམ་པ་ལ་འཇུག་ཟག་བཅས་ཀྱི་བསམ་གཏན་གསུམ་པ་ལ་འཇུག་ནས་ཟག་མེད་བཞི་པ་ལ་འཇུག་ནས་ཡང་ཟག་བཅས་ཟག་མེད་སྤེལ་སྒོམ་བྱས་ནས་ཡར་འགྲོ། ཡང་སྤེལ་སྒོམ་བྱས་ནས་ལུགས་ལྡོག་བྱས་ནས་མར་ཡོང་ན་ད་དེ་འདྲའི་བྱས་ནས་དཔེ་བྱང་ཆ་ཐེབས་ཡོང་དུས་ཐ་མ་བསམ་གཏན་བཞི་པ་དེ་ལ་སླེབས་ཡོང་བ་ཟེར་ན་དེ་ནི་བསམ་གཏན་བཞི་པ་རབ་མཐའ་གི་ཏིང་ངེ་འཛིན་ཟེར་ན་ད་དཔེ་སྦྱངས་པ་མཐར་ཕྱིན་པའི་གི་བསམ་གཏན་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙང་ནས་སྲོད་ལ་བདུད་བཏུལ་ནས་དེ་ནས་དགུང་ལ་མཉམ་པར་བཞག་ཡོང་དུས་ཙང་ནས་བསམ་གཏན་བཞི་པ་རབ་མཐའ་གི་ཏིང་ངེ་འཛིན་ལ་དེ་ནས་མཉམ་པར་བཞག་ཡིན་གསུང་གི་ཡོད་རེད་བ། བསམ་གཏན་བཞི་པ་ད་ལྟ་འདི་བྱེ་བྲག་སྨྲ་བའི་ལུང་འདྲ་བྱས་ན་སངས་རྒྱས་བཅོམ་ལྡན་འདས་དེ་ནས་སྲོད་ལ་བདུད་བཏུལ་བའི་སྐབས་སུ་བྱང་ཆུབ་སེམས་དཔའ་དེ་ནས་ཚོགས་ལམ་པ་རེད་དུ་ཡོད་རེད་བ། ཚོགས་ལམ་པ་རེད། དེ་ནས་དགུང་ལ་མཉམ་པར་བཞག་ཡོང་དུས་ཙང་ནས་དེ་ནས་སྦྱོར་ལམ་དྲོད་ཀྱི་རྟོགས་པ་རྒྱུད་ལ་སྐྱེས་རེད་བ། སྦྱོར་ལམ་དྲོད་དེ་སེམས་ཀྱི་རྟེན་དེ་བསམ་གཏན་བཞི་པ་རབ་མཐའ་གི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ལ་སྟན་གཅིག་པའི་བསམ་གཏན་སྟན་གཅིག་པ་ཟེར་རེད་བ། དེ་ཡིན་དུས་སྟན་ཐོག་གཅིག་ལ་ད་སྦྱོར་ལམ་དྲོད་ནས་བཟུང་སྟེ་དེ་ནས་ཡ་གི་དེ་དང་དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་བར་དུ་སྟན་ཐོག་གཅིག་ལ་ཡ་དེ་ནས་ཕེབས་སོང་བ་རེད་ཟེར་ན་ད་མཛོད་ཀྱི་སྐབས་སུ་དེ་འདྲས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བསམ་གཏན་བཞི་པ་དག་པ་བ་ད་ལྟ་འདི་ནས་ཡོངས་སུ་དག་པའི་བསམ་གཏན་ཟེར་ཡ་དེ་མཛོད་ཀྱི་སྐབས་འདྲ་བྱས་ན་བསམ་གཏན་བཞི་པ་རབ་མཐའ་གི་ཏིང་ངེ་འཛིན་དེ་ལ་འགྲེལ་བཤད་གནང་ཡོང་བ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་དེ་འདྲས་མ་རེད། ད་ལྟ་འདི་ནས་བསམ་གཏན་དག་པ་བ་མཐར་རབ་མཐའ་ཟེར་ཡོང་དུས་ཙང་ནས་རང་རང་སོ་སོ་ལ་རབ་མཐའ་རེ་རེ་ཡོད་རེད། དཔེར་ན་བསམ་གཏན་དང་པོ་འདྲ་བྱས་ན་ད་ཅི་འདི་ཆུང་ངུ་དང་འབྲིང་དང་ཆེན་པོ་ཡོད་དུས་ཙང་ནས་ཆེན་པོ་དེ་རབ་མཐའ་རེད། ཁོ་རང་ནང་མཐར་ཕྱིན་པ་དེ། དེ་ནང་བཞིན་དུ་གཉིས་པ་ལ་རབ་མཐའ། གསུམ་པ་ལ་རབ་མཐའ། བཞི་པ་ལ་རབ་མཐའ་དེ་འདྲའི་བྱས་ནས་སླེབས་ཡོང་གི་ཡོད་རེད་བ། འོ་ཡ་ད་དེ་ཡིན་དུས་དེ་ལ་དེ་ནས་བསམ་གཏན་རྣམ་པར་དག་པ་ཟེར་ན་ད་དེ་སོང་རེད། འོ་ཡ། རྣམ་པར་དག་པའི་ཕྱིར་ལྟ་བུ་ཞེ་ན་རབ་ཀྱི་མཐའ་ཡི་ཆ་ལས་བྱུང་བ་བསམ་གཏན་དང་པོ་ནས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་བར་དུ་རྣམ་པར་དག་པ་ཞེས་བྱའོ་གསུངས་འདུག་བ། རབ་མཐའི་གི་ཆ་ལས་བྱུང་བ། ད་དེ་ཡིན་དུས་མཛོད་ཀྱི་སྐབས་ལ་རབ་མཐའི་ཆ་ལས་བྱུང་བ་ཟེར་དུས་བསམ་གཏན་བཞི་པ་གཅིག་པོ་ལ་གོ་རྒྱུ་བྱས། ད་ལྟ་འདི་ནས་རབ་ཀྱི་མཐའ་ལས་བྱུང་བ་དེ་ལ་ད་བསམ་གཏན་དང་པོའི་རབ་ཀྱི་མཐའ་ལས་བྱུང་བ་ཡོད་ཆོག་གི་རེད། གཉིས་པ་ཡང་རབ་ཀྱི་མཐའ་ལས་བྱུང་བ་ཡོད་ཆོག་གི། ད་དེ་ནས་ཡར་བརྩིས་ནས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་བར་དུ་དེ་ནས་རྣམ་པར་དག་པ་རེ་རེ་ཡོད་སོང་བ་ཡིན་དུས་ཙང་ནས་དེ་ཚོ་ལ་དེ་ནས་གོ་དགོས་ཀྱི་རེད་དེ་གསུངས་པར་ད་ཞེས་བྱའོ། ད་དེ་བར་དུ་དེ་ནས་འཇིག་རྟེན་པའི་གི་སྒོམ་ལམ་ཟེར་ཡ་དེ་བཤད་པ་ཡིན་པ་རེད། ད་འདི་ནས་མར་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་འཇིག་རྟེན་ལས་འདས་པའི་སྒོམ་ལམ་གསུངས་ཡོང་དུས་ཙང་ནས། དེ་ནས་དེ་དང་འདི་ད་མཚན་ཉིད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས། ཐེག་པ་རང་ལམ་གྱི་མཐོང་ལམ་རྫོགས་པའི་རྗེས་སུ་བྱུང་ཞིང་། ཐེག་པ་རང་ལམ་གྱི་མི་སློབ་པའི་གི་ལམ་རྒྱུད་ལ་མ་སྐྱེས་པའི་བར་གྱི་དེ་ནི་ཟག་པ་མེད་པའི་དེ་ནི་མངོན་རྟོགས། འོ་ད་དེ་ལ་དེ་ནི་སྒོམ་ལམ་ཟེར་ནས་བཤད་དགོས་ཀྱི་ཡོད་རེད་ད། འོ་ཡ་ཟག་མེད་མངོན་རྟོགས་ཀྱིས་བསྡུས་པ། ད་དེ་འདྲའི་ཞིག་ལ་དེ་ནི་ཟག་མེད་འཇིག་རྟེན་ལས་འདས་པའི་སྒོམ་ལམ་གསུངས་པ་རེད། ད་དེ་འདྲ་བོ་སྒོམ་ལམ་གྱི་གནས་སྐབས་ཀྱི་སྤང་བྱ་དེ་ལ་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས་ད་སྤང་བྱ་དེ་ཁ་སང་དེ་ནས་དེ་དང་དེ་མཐོང་སྤང་ཀུན་བརྟགས་ཀྱི་ཆར་གྱུར་པ་དེ་ཚོ་མཐོང་བའི་ལམ་གྱིས་དེ་ནས་སྤངས་སོང་བ་ཡིན་པ་རེད་བ། ད་ལྷན་སྐྱེས་ཀྱི་ཆར་གྱུར་པ། ད་ལྟ་སྐབས་སུ་བབ་པ་སྒོམ་སྤང་16་ཙམ་གྱིས་གསུངས་སོང་བ། ཀུན་བཏུས་ཀྱི་སྐབས་ལ་སྒོམ་སྤང་16་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ན་ད་དེ་འདྲའི་གི་སྒོམ་པའི་ལམ་གྱིས་སྤང་བར་བྱ་བ་རྣམ་པ་16་པོ་དེ་ཚོ་ལ་དེ་ནས་ཅིག་ས་རང་སོ་སོ་ལ་སྦྱར་ཡོང་དུས་ཙང་ནས་དཔེར་ན་འདོད་པའི་ཁམས་ལ། ད་ང་ཚོ་འདི་སྒོམ་སྤང་འདི་ཡོད་རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་དེ་ནས་དེའི་སྟེང་དུ་ད་ལྟ་ཐེ་ཚོམ་ཡོད་མ་རེད། ད་དེ་མ་ཡིན་པའི་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ཡོད་རེད་གསུངས། འདོད་ཁམས་ལ་སྒོམ་སྤང་ཉོན་མོངས་དྲུག་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྒོམ་སྤང་ཉོན་མོངས་དྲུག་པོ་རེ་རེ་ལ་དེ་ནས་སྐོར་དགུ་བྱེད་དགོས་རེད། སྐོར་དགུ་བྱེད་དུས་ཙང་ནས་དེ་ནས་འདོད་ཆགས་སྐོར་དགུ། ཞེ་སྡང་སྐོར་དགུ། གཏི་མུག་སྐོར་དགུ་ལ་སོགས་པ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་དང་དེའི་སྒོམ་ལམ་ཆུང་ངུ་ཆུང་ངུ་དང་ཐེག་ཆེན་གྱི་ལམ་ལ་སྦྱར་བཞག་པ་ཡིན་ན་ས་གཉིས་པའི་གི་དེ་ནས་ངོ་བོ་ཉིད་དུ་གྱུར་པའི་གི་ཟག་མེད་སྒོམ་ལམ་དེ་གིས་ད་འདོད་ཁམས་ཀྱི་སྒོམ་སྤང་འདོད་ཆགས་ཆེན་པོའི་ཆེན་པོ། ཞེ་སྡང་ཆེན་པོའི་ཆེན་པོ། ང་རྒྱལ་ཆེན་པོའི་ཆེན་པོ། མ་རིག་པ་ཆེན་པོའི་ཆེན་པོ། འཇིག་ལྟ་ཆེན་པོའི་ཆེན་པོ། མཐར་ལྟ་ཆེན་པོའི་ཆེན་པོ། འོ་དེ་འདྲས་དང་དེ་ནང་བཞིན་དུ་ཁམས་གོང་མ། ཐ་ན་འདི་གཟུགས་ཁམས་ཀྱི་ད་འདོད་ཆགས་ཆེན་པོའི་ཆེན་པོ་ལ་སོགས་པ་འོ་ད་ཆེན་པོའི་གི་སྐོར་ཡོངས་སུ་རྫོགས་པ་དེ་དེ་ནི་ས་གཉིས་པའི་གི་བར་ཆད་མེད་ལམ་དེ་གི་ད་ཕར་བཅོམ་དགོས་རེད་བ། འོ་ད་དེ་འདྲས་དེ་འདྲས་བྱས་ནས་དེ་ནི་ཅིག་སྤང་བ་དེ་ད་ས་རང་རང་སོ་སོ་གི་སྒོམ་སྤང་དེ་ཚོ་ལ་རིམ་གྱིས་སྒོ་ནས་སྤང་དགོས་ཀྱི་ཡོད་རེད། འོ་དེ་འདྲས་རེད། དེ་རེད། ད་དེ་ནས་ད་ལྟ་འདི་རྟོག་པའི་གི་དབང་དུ་བྱས་ཡོང་དུས་ཙང་ནས་གཙོ་བོ་དེ་ནས་ད་ལྟ་འདི་མངོན་རྟོགས་བདེན་པ་རྟོགས་པ་ཙམ་གྱི་དབང་དུ་བྱས་པ་ཡིན་ན་མངོན་རྟོགས་ལ་ཁྱད་པར་དེ་འདྲ་ཅིག་མེད་པ་གསུངས་ཡོང་གི་ཡོད་རེད་བ། ས་དང་པོའི་གི་གནས་སྐབས་སུ་ད་ལྟ་འདི་ཕར་ཕྱིན་གྱི་འགྲེལ་པ་དོན་གསལ་ནས་གསུངས་ཡོད་བ། འགྲེལ་པ་དོན་གསལ་གྱི་དེ་ནི་སྐབས་དང་པོའི་གི་སྐབས་ཐོབ་པ་ཅིག་ལ་གསུངས་རེད། ག་རེ་གསུངས་ཟེར་ན། སྒོམ་ལམ་མཐོང་ལམ་ལས་ཐ་དད་པ་མེད་པ་ཟེར་ནས་གསུངས་ཡོང་གི་ཡོད་བ། མཐོང་ལམ་ཐ་དད་མེད་པ་ལ་དམིགས་ཀྱི་རེད་གསུངས་དུས། མདོར་ན་རྟོགས་བྱ་ཆོས་དབྱིངས་ཙམ་རྟོགས་པའི་ཆ་ནས་དེ་ནི་མཐོང་ལམ་དང་སྒོམ་ལམ་དེ་ཚོ་ལ་ཁྱད་པར་གང་ཡང་མེད་ཡོང་གི་ཡོད་རེད། ཡང་ཅིག་ངེས་པ་བརྟན་མི་བརྟན་ལ་སོགས་པ་དང་གསལ་སྣང་ཇེ་ཆེ་ཇེ་ཆེ་འགྲོ་སོང་བའི་གློ་བུར་བྲལ་དག་གི་ཆ་ནས་མཐོང་ལམ་ལས་སྒོམ་ལམ་དེ་ཡང་ཤུགས་ཆེ་རུ་ཆེ་རུ་ཟེར་དགོས་ན་རྟོགས་པ་བརྟན་ལ་བརྟན་ལ་འགྲོ་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་དེ་འདྲས་ཀྱི་རྟོགས་པ་དང་། དེ་ནས་ཡོན་ཏན་འདྲ་བོ་བྱས་ན་ད་ས་རང་རང་སོ་སོ་ལ་དེ་ནས་ད་ལྟ་འདི་ས་ཡི་ཡོན་ཏན་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད། དེ་ནང་བཞིན་དུ་རྗེས་ཐོབ་ཀྱི་སྐབས་སུ་བསོད་ནམས་ཀྱི་ཚོགས་བསགས་ཚུལ་གྱི་སྒོ་ནས་ཁྱད་པར་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད། དེ་ནང་བཞིན་དུ་སྒོམ་ལམ་སྤྱི་ལྡོག་གི་དབང་དུ་བྱས་ཡོང་དུས་ཙང་ནས་ཕྱིར་མི་ལྡོག་པའི་རྟགས་དང་། དབང་པོ་རྟུལ་པོ་འདྲ་བྱས་ན་ས་བརྒྱད་པ་ནས་ཐོབ་ཡོང་གི་རེད་གསུང་གི་རེད་བ། དེ་འདྲའི་གི་ཕྱིར་མི་ལྡོག་པའི་རྟགས་དང་། འོ་ད་གཏན་ཚིགས་ལ་སོགས་པ་ལྟ་བུ་དེ་ཚོ་དེ་དག་སྒོམ་ལམ་གྱི་ཡོན་ཏན་དེ་འདྲ་ཅིག་གི་ཆགས་ཡོང་གི་ཡོད་རེད། དེ་ནས་སྒོམ་ལམ་དེ་ལ་ཕར་དབྱེ་ཡོང་དུས་ཙང་ནས་ད་ས་དགུ་ལ་ནི་ཆེན་པོ་ཡིན། ཆེན་པོ་ལ་སོགས་དྲི་མ་ཡིན། གཉེན་པོ་ཆུང་ངུ་ཆུང་ངུ་སོགས་པ་ལས་ནི་དག་པ་ཡིན་ཟེར་ནས་གསུངས་པ་ནང་བཞིན་བྱས་ནས། དེ་ནས་སྒོམ་ལམ་དེ་ལ་ད་ཐེག་ཆེན་མངོན་དུ་བྱས་པ་ཡིན་ན་ས་དགུ་ཟེར་ནས། འོ་ད་དེ་འདྲ་བྱས་ནས་རྣམ་དབྱེ་ཕྱེ་དགོས་རེད་བ། དེ་རེད། ད་དེའི་ནང་བཞིན་དུ་དེ་ནས་ད་ལྟ་འདི་སྒོམ་ལམ་གྱི་བྱེད་ལས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་རང་རང་སོ་སོ་གི་དེ་ནས་ཅིག་ད་ས་དང་ས་ཡི་ཡོན་ཏན་རྒྱུད་ལ་འདྲེན་པར་བྱེད་པ་དང་། གདུལ་བྱ་གཞན་རྣམས་ཀྱང་དེ་ནས་སྨིན་གྲོལ་ལ་འགོད་པར་བྱེད་པ་དང་། དེ་ནས་མཐར་གཏུགས་ཡོང་དུས་ཙང་ནས་མི་སློབ་པའི་ལམ་དེ་ནས་འདྲེན་པར་བྱེད་ཡོང་བ་ལྟ་བུ། འོ་ད་དེ་འདྲས་བྱས་ནས་དེ་ནས་སྒོམ་ལམ་གྱི་བྱེད་ལས་ཀྱི་ཐོག་ལ་དེ་འདྲས་ཞིག་བསམ་བློ་བཏང་དགོས་འདུག་བ། འོ་དེ་རེད། ད་འདི་ནས་མར་གཞུང་གི་དོན་བཤད་ཡོང་དུས་ཙང་ནས་སྒོམ་པའི་ལམ། འཇིག་རྟེན་ལས་འདས་པའི་ལམ་གང་ཞེ་ན་ཟེར་དེ་རེད། ད་དེ་བཤད་ཡོང་དུས་ཙང་ནས་དེ་ལ་རྩ་བའི་གི་ཆ་ནས་གསུམ་འདྲ་བོ་ཅིག་ཡོང་ས་རེད། ད་དེའི་ནང་ནས་དང་པོ་ད་ལྟ་འདི་དོན་དངོས་གནས་དེ་ཟག་མེད་ཀྱི་སྒོམ་ལམ་ལྟ་བུ་ཅིག་ཡིན་ན། དེ་ནི་ས་བདུན་ལ་བརྟེན་པའི་ཚུལ་ཅིག་ད་འདི་ནས་མར་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྒོམ་པའི་ལམ་ལ། སྡུག་བསྔལ་དང་། ཀུན་འབྱུང་བ་དང་འགོག་པ་དང་ལམ་ཤེས་པ་རྣམས་ཏེ། ཆོས་ཤེས་པ་དང་རྗེས་སུ་རྟོགས་པ་ཞེས་པའི་ཕྱོགས་དང་། དེ་དག་དང་མཚུངས་པར་ལྡན་པའི་ཏིང་ངེ་འཛིན་དང་། བསམ་གཏན་དང་པོ་ནས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་དུའོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས། སྒོམ་པའི་ལམ་གྱི་གནས་སྐབས་དེ་འདྲ་ལ་ཡང་ད་ཟག་མེད་ཀྱི་སྒོམ་ལམ་དེ་འདྲ་གི་གཙོ་བོ་དམིགས་ཡུལ་བདེན་བཞི་ལ་དམིགས་དགོས་རེད་བ། དམིགས་ཡུལ་བདེན་བཞི་ལ་དམིགས་ནས་རྣམ་པ་དེ་ནས་དེ་དང་དེ་དག་མི་རྟག་པ་ལ་སོགས་པ་ལྟ་བུ་དེ་འདྲ་བྱས་ནས་དེ་ནས་ཡར་འགྲོ་ཡོང་དུས་ཙང་ནས་གཙོ་བོ་དེ་ནས་དེ་དང་དེ་དག་ཆོས་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་འདྲ་ཅིག་ཡིན་དགོས་རེད་བ། ད་ཟག་མེད་སྒོམ་ལམ་བཤད་ཡོང་དུས་ཙང་ནས། འོ་དེ་ཡིན་དུས་དེ་འདྲ་བོ་ཡེ་ཤེས་ཀྱི་རྒྱུན་གོམས་པར་བྱེད་པ་དེ་ལ་དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་བཤད་ཡོང་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་སྒོམ་པའི་ཀུན་འབྱུང་བ་དང་འགོག་པ་དང་ལམ་ཤེས་པ་རྣམས་ཏེ། ད་དེ་འདྲ་བོ་དེ་ལ་ད་ལྟ་འདི་བདེན་བཞི་གི་སྟེང་དུ་ཟེར་ན་འདྲ། བདེན་བཞི་གི་གནས་ལུགས་ཀྱི་སྟེང་དུ་སྤང་བྱ་དེ་ནི་སྒོམ་སྤང་གི་དག་པའི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་ཆོས་ཤེས་བཞི། འོ་དེ་བཞིན་དུ་དེ་ནི་ད་ལྟ་འདི་རྗེས་ཤེས་བཞི་ཟེར་ནས། ད་ད་ལྟ་ཆོས་ཤེས་པ་བཞི་དེ་རྣམ་གྲོལ་ལམ་གྱི་ངོ་བོ་དེ་འདྲ་ཅིག་ཡིན་ཟེར་ནས་ཁ་སང་གསུངས་རེད་བ། དེ་ཡིན་དུས་ཙང་ནས་ཆོས་ཤེས་དེ་སྤང་བྱ་རང་རང་སོ་སོ་སྒོམ་པའི་ལམ་གྱི་སྤང་བྱ་མི་མཐུན་པའི་ཕྱོགས་ཀྱི་སྤང་བྱ་དེ་ཕར་བྲལ་ཡོང་དུས་ཙང་ནས་དེ་བྲལ་བའི་གི་དེ་ནི་ཆོས་ཤེས་པ་བཞི་དང་། དེ་ནས་རྗེས་སུ་རྟོགས་པའི་གི་ཤེས་པའི་ཕྱོགས་སོ། ད་རྗེས་ཤེས་ཟེར་ཡ་དེ་གི་ཁ་སང་འདི་གསུངས་སོང་། ག་རེ་ཟེར། ད་ལྟ་འདི་དཔེར་ན་ཤེས་པ་དེ་རང་མྱོང་གི་ཚུལ་གྱི་སྒོ་ནས་དེ་ནི་རིག་པར་བྱེད་མཁན་དེ་ལ་རྗེས་ཤེས་ཟེར་ནས་གསུངས་པ་རེད་ཟེར་གསུངས་རེད་བ། དེ་ཡིན་དུས་ཙང་ནས་དེ་ནི་རང་རིག་པའི་ཚུལ་གྱི་སྒོ་ནས་ཤེས་པ་སྔ་མ་རྟོགས་པའི་ད་ཤེས་པ་བཞི་པོ། འོ་ད་དེ་འདྲ་བོ་དེ་ལ་གསུངས་པ་རྗེས་སུ་རྟོགས་པའི་ཤེས་པའི་ཕྱོགས་དང་། ད་དེ་ནས་དེ་ལྟ་བུའི་ད་ལྟ་འདི་ཆོས་ཤེས་བཞི་དང་རྗེས་ཤེས་བཞི་པོ་དེ་ལྷག་མཐོང་གི་ཤེས་པ་བརྒྱད་ཡིན་དུས་ཙང་ནས་དེ་འདྲའི་གི་ཤེས་པ་བརྒྱད་པོ་དེ་དང་མཚུངས་པར་ལྡན་བསྡད་པའི་གི་ཏིང་ངེ་འཛིན་དང་། དེ་ནས་ཡང་ཏིང་ངེ་འཛིན་དེ་ལ་ཡང་བསམ་གཏན་དང་པོ་ཟག་མེད་ཡིན་པ་ནས་བཟུང་སྟེ། ད་བསམ་གཏན་དང་པོ་གི་ཉེར་བསྡོགས་ཟག་མེད་ཡིན་པ། བསམ་གཏན་དང་པོ་གི་དངོས་གཞི་ཟག་མེད་ཡིན་པ་ནས་འགོ་བཙུགས་ཏེ་ཐ་མ་དེ་ནས་ཡ་གི་དེ་ཅི་ཡང་མེད་པའི་སྐྱེ་མཆེད་བར་དུ་དེ་ནི་ཟག་མེད་ཡིན་པ་ད་དེ་འདྲ་བྱས་ནས་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་དུའོ། ད་འདི་ལ་དེ་ནས་དེ་དང་འདི་སྤྱིར་བཏང་གི་ཁམས་གསུམ་ས་དགུ་བརྩི་ཡོང་དུས་ཙང་ནས་འདོད་ཁམས་ཀྱི་ས་གཅིག་ཡང་ཡོད་རེད། དེ་ནས་ཡ་གི་ཅི་ཡང་མེད་པའི་སྒང་དེ་ན་སྲིད་པའི་རྩེ་མོ་ཡོད་མིན་མེད་མིན་ཟེར་ན་ས་གཅིག་ཡང་ཡོད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་ས་རྣམ་པ་གཉིས་པོ་དེ་དེ་ནས་ཟག་མེད་ཀྱི་སྒོམ་ལམ་ལ་ག་རེ་བྱས་ནས་བརྩི་གི་ཡོད་མ་རེད་ཟེར་ཡ་ད་དེ་རེད། དེ་ཡིན་དུས་ཙང་ནས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ནི། འདུ་ཤེས་ཀྱི་རྒྱུ་བ་ཡོངས་སུ་མི་གསལ་བའི་ཕྱིར་འཇིག་རྟེན་པ་ཉིད་དེ། དེའི་ཕྱིར་མཚན་མ་མེད་པ་ཞེས་བྱའོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས། ད་ལྟ་འདི། ད་འདི་ན་དངོས་སུ་འདོད་ཁམས་དེ་གསུངས་མི་འདུག་བ། མ་གི་ཐ་མའི་གི་དེ་ནས་སྲིད་པའི་རྩེ་མོ་དེ་གཅིག་པུ་འགྲེལ་བཤད་གནང་རེད། ད་འདོད་ཁམས་དེ་དེ་ནས་ཟག་མེད་ཀྱི་ལམ་ལ་མི་རུང་བའི་རྒྱུ་མཚན་འདྲ་བོ་ད་ཁ་སང་སྔོན་མ་ཡན་ཆད་ད་ང་ཚོ་ཞུས་རེད་བ། སྤྱིར་བཏང་དེ་ནས་ཟག་མེད་ཀྱི་སེམས་ཀྱི་རྟེན་དུ་རུང་དགོས་ཀྱི་ཡོད་ན་ཞི་གནས་དང་ལྷག་མཐོང་གཉིས་ཀ་ཆ་མཉམ་པོ་ཡོད་མཁན་གྱི་དེ་ནས་ཏིང་ངེ་འཛིན་ཅིག་དགོས་ཀྱི་ཡོད་རེད། དེ་བྱས་ཡིན་དུས་ཙང་ནས་འདོད་ཁམས་འདྲ་བོ་ཅིག་ཡིན་ན་ལྷག་མཐོང་གི་ཤེས་རབ་དེ་གསལ་པོ་ཡོད་རེད་དེ། ཡིན་ན་ཡང་ཞི་གནས་ཀྱི་གནས་ཆ་དེ་མེད་ཡོང་གི་ཡོད་རེད། འདོད་སེམས་ལ་དེ་མེད་ཡོང་དུས་ཙང་ནས་དེ་ནི་འདོད་པའི་ཁམས་ཀྱི་སེམས་གང་ཡིན་པ་དེ་གིས་ད་ལྟ་འདི་ཟག་མེད་ཀྱི་རྟེན་དུ་རུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ནི་འདོད་ཁམས་དེ་ཡང་ཟག་མེད་ལ་མ་བརྩིས་པ་ཡིན་པར་བསམ་གཏན་དང་པོ་ནས་ཟེར་ནས་ཡར་གསུངས་འདུག་ད་ཐ་མ་དེ་ནི་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་དུ་རེད་ཟེར་དུས་ཙང་ནས། སྲིད་པའི་རྩེ་མོ་དེ་མ་བརྩི་བ་རེད་བ། ད་སྲིད་པའི་རྩེ་མོ་དེ་མི་བརྩི་བའི་རྒྱུ་མཚན་ག་ཟེར་ན། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་དེ་ནི་འདུ་ཤེས་ཀྱི་རྒྱུ་བ་ཡོངས་སུ་མི་གསལ་བ་ཡིན་པའི་ཕྱིར། ད་དེ་ཡིན་དུས་སྲིད་རྩེ་ཡིན་ན་འཇིག་རྟེན་པའི་ལམ་ཁོ་ན་ཡིན་པས་ཁྱབ་པ་ཡོད་རེད་ཟེར་ཡ་དེ་རེད། རྒྱུ་མཚན་ག་ཟེར་ན་འཇིག་རྟེན་ལས་འདས་པའི་གི་ལམ་ཅིག་འགྲོ་དགོས་ཡོད་ན། སེམས་ཀྱི་དམིགས་པ་དེ་ཡང་གསལ་པོ་ཡོད་མཁན་ཅིག་དགོས་རེད་ལ། དེ་ནི་ངོ་བོ་དེ་ཡང་བརྟན་པོ་ཡོད་མཁན་གཉིས་ཀ་དགོས་ཡོང་དུས་ཙང་ནས། དེ་ནི་སྲིད་རྩེ་གི་སེམས་འདྲ་ཅིག་ན་ངོ་བོ་བརྟན་པོ་འདྲ་ཅིག་ཡོད་རེད་དེ། ཡིན་ན་རྣམ་པ་མི་གསལ་བའི་བདག་ཉིད་དེ་འདྲ་ཅིག་རེད་དེ་ཡོད་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནི་སྲིད་པའི་རྩེ་མོ་དེ་ལ་འཇིག་རྟེན་པ་ཉིད་རེད་མ་གཏོགས་པའི་འཇིག་རྟེན་ལས་འདས་པ་དེ་འདྲ་ཅིག་ཡོད་མ་རེད་གསུངས་ཡང་ད་དེ་གསུངས། འོ་ཡ། དེ་ཡིན་དུས་དེ་ནི་ད་ལྟ་འདི་མདོ་དེ་འདྲ་གི་ནང་དུ་ཡང་། ཡ་གི་སྲིད་པའི་རྩེ་མོ་དེ་ལ་མཚན་མ་མེད་པའི་ཏིང་ངེ་འཛིན་ཟེར་ན་མཚམས་མཚམས་དེ་འདྲ་ལབ་ཀྱི་རེད་གསུངས་པར། རྒྱུ་མཚན་ག་རེ་ཟེར་ན། འདུ་ཤེས་ཤིན་ཏུ་ནས་ཀྱང་དམན་པ་ཡིན། འཛིན་སྟངས་གཏན་ནས་མི་གསལ་བའི་བདག་ཉིད་ཅན་ཡིན་དུས་ཙང་ནས། དེ་ནི་ད་ལྟ་འདི་མཚན་མ་མེད་པ་ཟེར་ནས་མིང་བཏགས་པ་དེ་འདྲ་ཅིག་རེད་ཟེར་ཡ་དེ་གསུངས། དེའི་ཕྱིར་མཚན་མ་མེད་པ་ཞེས་བྱའོ། འོ་དེ་བཞིན། ད་དེའི་རྒྱུ་མཚན་འདྲ་བོ་དེ་མཚན་མ་མེད་པ་ཟེར། མཚན་མ་མེད་པ་ཟེར་ཡ་དེ་ཡ་གི་འདུ་ཤེས་མེད་པའི་སྐྱེ་མཆེད་ལ་གསུང་དགོས་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་དུ་བཅོམ་ལྡན་འདས་ཀྱིས་ཇི་སྐད་དུ། ཇི་ཙམ་དུ་འདུ་ཤེས་ཀྱིས་སྙོམས་པར་འཇུག་པ་དེ་ཙམ་དུ་ཀུན་ཤེས་པ་རྟོགས་སོ་ཞེས་གསུངས་པ་ལྟ་བུའོ། ད་དེ་གསུངས་དུས་འདིའི་མདོ་ཚིག་འདི་གིས་ག་རེ་གསུང་དགོས་རེད་ཟེར་ན། དཔེར་ན། གལ་སྲིད་ཀྱི་པའི་སེམས་ཀྱི་རྒྱུ་བ་གསལ་པོ་ཡོད་པ་ཡིན་ན་ཡང་། ཇི་ཙམ་དུ་འདུ་ཤེས་ཀྱི་སྙོམས། འདུ་ཤེས་སུ་གསལ་པོ་ལ་གོ་དགོས་རེད། པའི་གསལ་བའི་འདུ་ཤེས། འདུ་ཤེས་དང་བཅས་པའི་སྒོ་ནས་སྙོམས་པར་འཇུག་པ་ཡིན་ན། དེ་ཙམ་དུ་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་ཀུན་ཤེས་པ་དེ་འདྲ་ཅིག་ཆགས་ཐུབ་ཀྱི་རེད། ཀུན་ཤེས་པའི་རང་བཞིན་འཇིག་རྟེན་ལས་འདས་པའི་ད་ཤེས་རབ་ཡང་དག་པ་ཅིག་དེ་ནི་རྟོགས་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ཡ་གི་དེ་ནི་སྲིད་པའི་རྩེ་མོ་འདྲ་བྱས་ན་འདུ་ཤེས་ཀྱི་སྙོམས་པར་འཇུག་པ་དེ་མེད་ཡོང་གི་ཡོད་རེད་གསུངས་པ་རེད། འདུ་ཤེས་དེ་གསལ་པོ་མེད་སོང་བ། འོ་ད་དེ་འདྲ་ཡིན་དུས་མདོ་ལ་བལྟས་ན་ཡང་དེ་ནི་སྲིད་པའི་རྩེ་མོ་དེ་འོ་ད་ཟག་མེད་ཀྱི་རྟེན་དུ་རུང་གི་མ་རེད། མདོ་དེའི་སྒོ་ནས་དེ་ནི་གྲུབ་པ་རེད་ཞེས་པ་དེ་གསུངས་རེད། ཞེས་གསུངས་པ་ལྟ་བུའོ་གསུངས། འོ་དེ། ད་འདི་ནས་མར་དེ་ནས་ཞར་བྱུང་དུ་དེ་ནས་འགོག་པའི་སྙོམས་འཇུག་ལ་བརྟག་དཔྱད་བྱས་པ་རེད། དེ་ལ་ག་རེ་ཟེར་ན། ད་སྲིད་རྩེ་དེ་སྲིད་པའི་རྩེ་མོ་དེ་འཇིག་རྟེན་པའི་གི་དེ་ནས་ས་རེད་ཟེར་ནས་གསུངས་སོང་། ད་ལྟ་སྲིད་རྩེ་དེ་འཇིག་རྟེན་པའི་ས་རེད། ད་དེ་མ་ཡིན་པ་དེའི་འོག་དེ་ན་གཟུགས་མེད་ཀྱི་དེ་ནས་ད་ལྟ་འདི་དང་པོ་གསུམ་དེ་དང་བསམ་གཏན་བཞི། ད་དེ་འདྲའི་གི་ས་བདུན་ཞེས་སོང་། དེ་འདྲ་བོ་ས་བདུན་པོ་དེ་འཇིག་རྟེན་ལས་འདས་པ་རེད་བསྟན་ཡོང་དུས་ཙང་ནས། དེ་ནས་དེ་ནས་ཕར་འཕྲོས་ནས། འགོག་པའི་སྙོམས་འཇུག་དེ་ག་རེ་རེད་ཟེར་ཡ་དེ་རེད། མཐར་གྱིས་གནས་པའི་སྙོམས་འཇུག་དགུ་ཟེར་ཡོང་དུས་ཙང་ད་སྙོམས་པར་འཇུག་པ་དགུ་པ་དེ་འགོག་པའི་སྙོམས་འཇུག་རེད་བ། འགོག་པའི་སྙོམས་འཇུག་ཟེར་ཡ་དེ་ག་འདྲ་ཅིག་ལ་བཤད་དགོས་རེད་ཟེར་ཡོང་དུས། འོ་ད་དེ་ཡང་དེ་ནས་འགོག་པའི་སྙོམས་འཇུག་ཡིན་ན་མཐའ་གཅིག་ཏུ་འཇིག་རྟེན་ལས་འདས་པ་ཡིན་པས་ཁྱབ་དགོས་རེད་ཟེར་ཡ་དེ་གསུངས་རེད། འགོག་པའི་སྙོམས་པར་འཇུག་པ་ནི་འཇིག་རྟེན་ལས་འདས་པ་སྟེ། མི་རྣམས་ཀྱི་ནང་དུ་མངོན་པར་འགྲུབ་བོ། སྤྱིར་བཏང་དེ་ནས་ད་ལྟ་འདི་ཁ་སང་སྔོན་མ་ཡང་འདུ་ཤེས་མེད་པའི་སྙོམས་འཇུག་ལ་སྙོམས་པར་ཞུགས་མཁན་ཡིན་ན་སོ་སོའི་སྐྱེ་བོ་ཡིན་དགོས་པ། འགོག་པ་ལ་སྙོམས་པར་ཞུགས་མཁན་གྱི་གང་ཟག་ཡིན་ན་འཕགས་པ་ཡིན་དགོས་པ་ཟེར་ནས་བཤད་རེད་བ། དེ་ཡིན་དུས་དེ་ནི་འགོག་པའི་སྙོམས་འཇུག་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ཀྱི་ནང་ནས་འཇིག་རྟེན་ལས་འདས་པའི་གི་དེ་ནི་ལམ་དེ་འདྲ་ཞིག་ཆགས་ཡོང་གི་རེད་ཟེར། དེར་འགོག་པའི་སྙོམས་པར་འཇུག་པ་ནི་འཇིག་རྟེན་ལས་འདས་པ་སྟེ། ད་དེ་ནས་ད་ལྟ་འདི་འགོག་སྙོམས་དེ་ཐོབ་དགོས་ཡོད་ན་གསར་དུ་ཐོབ་པའི་གི་རྟེན་དེ་ལུས་རྟེན་འདྲ་བོ་དེ་ག་རེ་རེད་གསུངས་དུས། འགོག་པ་ཐོག་མར་མིའི་ནང་དུ་ཟེར་ནས་གསུངས་ཡོད་བ། མངོན་པ་མཛོད་ཀྱི་ནང་ལ། འགོག་པའི་སྙོམས་འཇུག་འདྲ་ཅིག་ཡིན་ན་ཐོག་མར་དེ་ནས་རྒྱུད་ལ་སྐྱེ་སའི་གི་རྟེན་འདྲ་བོ་ཅིག་མི། འདོད་པ་ཁམས་པའི་གི་མི་ཡི་ལུས་རྟེན་ཅིག་དགོས་ཀྱི་རེད། དེ་རྒྱུ་མཚན་ག་རེ་ཟེར་ན། མི་ཡི་ནང་ལ་བློ་གྲོས་ཡང་གསལ་པོ་ཡོད་བསྡད་པ། དེ་ནས་དེའི་ནང་བཞིན་དུ་སྐྱོ་བ་ཡང་ཡོད་བསྡད་པ། འགོག་སྙོམས་ཐོབ་པའི་གི་འཕགས་པ་འདྲ་བོ་ཅིག་ན་འགོག་པ་ལ་སྙོམས་པར་ཞུགས་དགོས་ཀྱི་ཡོད་ན། སྐྱོ་ཤས་ཡོད་པ་གཅིག་གི་ཐོག་ནས་དབང་པོ་གསལ་པོ་ཡོད་པ་གཞི་བཞག་གི་ཐོག་ནས་སྐྱོ་ཤས་ཡོད་མཁན་གཅིག་གིས་འགོག་པ་ལ་སྙོམས་པར་ཞུགས་དགོས་ཀྱི་ཡོད་རེད། ད་དཔེ་འདུ་ཤེས་དང་ཚོར་བ་རགས་པ་ལ་དཔེ་སྐྱོ་ནས་སྐྱོ་སྣང་ཡོད་མཁན་གཅིག་གིས་དེ་ནི་འགོག་པ་ལ་སྙོམས་པར་འཇུག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ལྷ་ལ་སོགས་པ་འདྲ་ཅིག་ན་སྐྱོ་སྣང་ཤས་ཆུང་བའི་རྒྱུ་མཚན་འདྲ་བོ་དང་། ངན་སོང་གི་གནས་ལ་སོགས་པ་འདྲ་བོ་ཅིག་ན་དེ་ད་ལྟ་འདི་ཤེས་པ་མི་གསལ་བ་ཡིན་པའི་རྒྱུ་མཚན་ལྟ་བུ་དང་། དེ་འདྲ་ལ་བརྟེན་ནས་དེ་ནི་འགོག་སྙོམས་དང་པོ་ཐོབ་སའི་གི་ལུས་རྟེན་འདྲ་བོ་ཅིག་ན་མི་རྣམས་ཀྱི་ནང་དུ་དེ་ནི་མངོན་པར་འགྲུབ་བོ་ཟེར་ཡ་དེ་གསུངས་རེད། ད་དེ་ནས་ད་ལྟ་འདི། དང་པོ་འགོག་སྙོམས་རྒྱུད་ལ་སྐྱེ་ས་འདྲ་བོ་དེ་མི་ཡི་ནང་དུ་གྲུབ་ཚར་ནས། ད་དེ་ནས་ འགོག་པ་མངོན་དུ་བྱེད་ས་འདྲ་བོ་དེ། མི་གི་ནང་དུ་མངོན་དུ་བྱས་པ་དེ་འདྲའི་ཡོད་ཆོག་རེད་ལ། ལྷ་ཡི་ནང་དུ་མངོན་དུ་བྱས་པ་དེ་འདྲ་ཡང་ཡོད་ཆོག་རེད་ཟེར་ཡ་རེད། དེ་རེད། མི་རྣམས་ཀྱི་ནང་དུ་མངོན་པར་གྲུབ་ནས་ད་འགོག་པ་དེ་གྲུབ་ཚར་ནས། དེ་ནས་མི་རྣམས་ཀྱི་ནང་དུ་ཡང་འགོག་པ་འགོག་སྙོམས་མངོན་དུ་བྱེད་མཁན། ཡང་ན་དེ་མ་ཡིན་པ་དེ་ནས་ཡང་ཡ་གི་གཟུགས་ཁམས་ཀྱི་ལྷ་ཡི་ནང་དུ་ཡང་དེ་ནས་འགོག་པ་མངོན་དུ་བྱེད་མཁན་དག་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་ཡིན་དུས་མི་གི་ལུས་རྟེན་དེ་ནས་འགོག་པ་ཐོབ། དེ་ནས་ཕར་ཚེ་འཕོས་ནས་གཟུགས་ཁམས་ཀྱི་དེ་ནས་མངོན་དུ་བྱེད་ཡོང་བ་ལྟ་བུ་དག་དེ་འདྲ་ཡོད་ཆོག་གི་རེད་ཞེས་པ་དེ་རེད། ཨ་ཡ། གཟུགས་ཀྱི་ཁམས་སུའོ། གཟུགས་ཀྱི་ཁམས་སུ་མངོན་དུ་བྱེད་དོ་ཟེར་ཡ་དེ་རེད། ད་དེ་ནས་འདི་ནས་མར་གཟུགས་མེད་པའི་ཁམས་སུ་ནི་འདི་མངོན་དུ་འགྱུར་བ་མེད་དེ། ཞི་བའི་རྣམ་པར་ཐར་པའི་རྣམ་པར་སྨིན་པའི་གནས་པ་རྣམས་ནི་དེ་ལ་འབད་པས་རྩོལ་བ་མེད་པ་ཡིན་པའི་ཕྱིར་རོ་ཟེར་ནས་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས། དཔེར་ན། དེ་ནས། ད་ལྟ་འདི་གཟུགས་མེད་ཀྱི་ཁམས་སུ་གནས་པའི་གང་ཟག་དེ་འདྲའི་གི་འགོག་སྙོམས་འདི་མངོན་དུ་གྱུར་གྱི་མ་རེད། འགོག་པ་མངོན་དུ་བྱེད་ཀྱི་མ་རེད་གསུངས་པ་རེད། འགོག་པ་མངོན་དུ་མི་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་གཟུགས་མེད་ཁམས་འདྲ་ཅིག་ཡིན་ན་ད་དཔེ་ཚོར་བ། ད་ལྟ་འདི་བཏང་སྙོམས་པ་མ་གཏོགས་པའི་ཚོར་བ་བདེ་བ་དང་ཡང་སྡུག་བསྔལ་དེ་མེད་མེད་ག་རེ་བ། དེ་ཡིན་དུས་ཚོར་བ་ཡོངས་སུ་ཞི་བའི་གི་རྣམ་པར་ཐར་པ་དེ་འདྲ་ཅིག་བསྒོམ་པ་ལ་བརྟེན་ནས། དེ་ནས་རྣམ་སྨིན་གྱི་ཡ་གི་གཟུགས་མེད་ཁམས་ལ་དེ་ནས་སྐྱེ་བ་ལེན་སོང་བ་ལྟ་བུ་དེ་འདྲ་ཅིག་རེད་བ། དེ་བྱེད་དུས་ཙང་ནས་ད་གཟུགས་མེད་ཁམས་ལ་དེ་ནས་འགོག་སྙོམས་དེ་ནས་མངོན་དུ་འགྱུར་བར་བྱེད་པ་ལ་རྒྱུ་མཚན་འདྲ་བོ་གང་ཡང་ཡོད་མ་རེད། ཁོ་ཚོར་འདུ་གི་སྐྱོ་བ་སྐྱེ་བཅུག་གི་ཡོད་མ་རེད། ཚོར་བ་མེད་ཡོང་དུས་ཙང་ནས་ཚོར་བ་དེ་ནས་བཏང་སྙོམས་པ་མ་གཏོགས་མེད་སོང་དུས་ཙང་ནས། དེ་ནས་ད་ལྟ་འདི་ཚོར་བ་ལ་བརྟེན་ནས་ཅིག་ངེས་འབྱུང་སྐྱེ་ཡ་དང་། ཚོར་བ་ལ་བརྟེན་ནས་སྐྱོ་སྣང་སྐྱེ་ཡ་དེ་འདྲ་ཅིག་མེད་སོང་དུས། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནས་ཡ་གི་དེ་གཟུགས་མེད་ཁམས་ལ་འགོག་པའི་སྙོམས་འཇུག་མངོན་དུ་གྱུར་གྱི་མ་རེད་ཟེར་ཡ་དེ་གསུངས་རེད། ད་གཟུགས་ཁམས་འདྲ་བོ་ཅིག་ན་ཚོར་བ་བདེ་བ་ལ་སོགས་པ་ཡོད་རེད་བ། དེ་ཡིན་དུས་ཚོར་བ་ལ་དང་དེ་བཞིན་དུ་འདུ་ཤེས་རགས་པ་ཡོད་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མངོན་དུ་འགྱུར་གྱི་རེད། ཡིན་ན་ཡང་དེ་ནས་ད་ལྟ་འདི་གཟུགས་མེད་ཁམས་ལ་ད་དེ་འདྲ་བོ་ཚོར་འདུ་ཡོངས་སུ་རྫོགས་པ་ཞི་སོང་བ་ཡིན་དུས་ཙང་ནས་འགོག་སྙོམས་མངོན་དུ་བྱེད་དགོས་རེད། རྒྱུ་མཚན་འདྲ་བོ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས་མངོན་དུ་བྱེད་དགོས་མ་རེད་ཟེར་ཡ་དེ། ཞི་བའི་རྣམ་པར་ཐར་པའི་རྣམ་པར་སྨིན་པའི་གནས་པ་རྣམས་ནི་དེ་ལ་འབད་པས་ཀྱི་རྩོམ་པ་མེད་པ་ཡིན་པའི་ཕྱིར་རོ། འོ་དེ་རེད། ད་དེ་གི་དེ་ནས་དེ་དང་འདི། ཁ་སང་སྒོམ་ལམ་བཤད་ཡོང་དུས་ཙང་ནས་སྒོམ་ལམ་དེ་ལ། ད་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་ལ་སོགས་པ་ད་སྒོམ་ལམ་དགུ་བཤད་སོང་། ད་དེ་ནི་དང་པོ་གཉིས་པོ་དེ་བཤད་རེད། ད་འདི་ནས་མར་དེ་ནས་སྒོམ་ལམ་དེ་ལ་ཡང་སྒོམ་ལམ་ཆུང་ངུ་དང་སྒོམ་ལམ་འབྲིང་དང་སྒོམ་ལམ་ཆེན་པོ་ཟེར་ནས་སོང་ཡང་ད་དེ་བཤད་ཡོང་གི་ཡོད་རེད། ལམ་ཆུང་ངུ་གང་ཞེ་ན། ཆུང་ངུའི་ཆུང་ངུ་དང་ཆུང་ངུའི་འབྲིང་པོ་དང་ཆུང་ངུའི་ཆེན་པོ་སྟེ། གང་གིས་ན་ས་དང་ས་ནས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་ཀྱི་ཉོན་མོངས་པའི་རྣམ་པ་ཆེན་པོའི་ཆེན་པོ་དང་ཆེན་པོའི་འབྲིང་དང་ཆེན་པོའི་ཆུང་ངུ་སྤོང་བའོ། ད་འདི་སྒོམ་ལམ་ཆེ་ཆུང་ཟེར་ཡ་འདི་གཙོ་བོ་དེ་ནས་ད་འདི་སྒོམ་སྤང་སྤོང་ཚུལ་སྒོ་ནས་བཤད་དགོས་ཀྱི་ཡོད་རེད། སྒོམ་སྤང་སྤོང་ཡོང་དུས་ཙང་ནས་ཡང་མཐོང་སྤང་འདྲ་བྱས་ན་སྤང་བྱ་ཚང་མ་ཅིག་ཅར་དུ་སྤང་འགྲོ་གི་ཡོད་རེད། མཐོང་སྤང་གཉེན་པོ་ཅིག་ཅར་བ་ཟེར་གྱི་ཡོད་རེད། སྒོམ་སྤང་འདྲ་བོ་བྱས་ན་སྤང་བྱ་དེ་ལ་དང་པོ་དེ་ནས་རགས་པ་ནས་མར་བཅོམ། དེ་ནས་ཕྲ་རུ་ཕྲ་རུ་བཏང་ནས་མཐའ་མ་དེ་ནས་དེ་དང་དེ་ཕྲ་བ་དེ་སྤང་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་འདི་སྒོམ་སྤང་སྒོམ་ལམ་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་ཟེར་ཡ་འདི་ཡང་དེ་ནས་ཅིག་སྤང་བྱ་འཇོམས་ཚུལ་གྱི་ནུས་པ་ཆེ་ཆུང་ལ་བརྟེན་ནས་དེ་ནས་སྒོམ་ལམ་ཆུང་ངུ་འབྲིང་ཆེན་པོ་ཟེར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་འགྲེལ་པ་དོན་གསལ་དེ་ཚོ་ནང་འདི་གསུངས་ཡོད་བ། གོས་ལ་བཙོ་བླག་མཁན་གྱི་ཟེར་དུས་གོས་བཀྲུ་མཁན་གྱི་གང་ཟག་དེ་ཚོ་གིས་དེ་ནི་དུག་ལོག་བཀྲུ་ཡོང་བའི་ཚེ་ན་ད་ཅིག་འདམ་བག་འདྲ་བོ་ཕར་ལྟ་དུས་ཙང་ནས་དཔེ་བཙོག་པོ་ཤུགས་ཆེན་པོ་ཅིག་རགས་པའི་གི་ཆ་འདྲ་བོ་ཅིག་ན་དེ་བཀྲུ་བར་བྱེད་པ་ལ་དམིགས་བསལ་གྱི་སྐྱེས་བུ་གི་རྩོལ་བ་ལ་སོགས་པ་དེ་འདྲ་ཞེ་དྲག་དགོས་ཀྱི་མ་རེད་ལ། འདག་རྫས་དེ་ཚོ་ཡང་ཞེ་དྲག་ཤུགས་ཆེན་པོ་རྒྱབ་དགོས་ཀྱི་མ་རེད། ཁོ་ལས་སླ་བོའི་སྒོ་ནས་སྤང་ཐུབ་ཀྱི་ཡོད་རེད་བ་གསུངས་པ་རེད། དྲི་མ་རགས་པ། ཡིན་ན་ཡང་སྣུམ་འདྲ་བོ་ཕྲ་མོ་གི་རིགས་དེ་འདྲའི་གོས་ལ་འགོས་བསྡད་ཡོད་ན་ད་དེ་ལ་འབད་པ་མང་པོའི་སྒོ་ནས་སྤང་དགོས་པ་ཡིན་པ་ནང་བཞིན་དུ། དེ་ནི་སྤང་བྱ་རགས་པའི་གི་ཆ་དེ་ཚོ་སྤོང་ཡ་ལས་སླ་ཡིན་དུས་ཙང་ནས་གཉེན་པོ་ནུས་པ་ཆུང་ངུ་ཅིག་གིས་དེ་ནི་སྤང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དེ་ནི་གཉེན་པོ་ཆུང་རིམ་ནས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སྤང་བྱ་ཆེ་རིམ་ནས་འགག་དགོས་དུས་ཙང་ནས་ད་སྤང་བྱ་ཆེན་པོའི་ཆེན་པོ་དེ་སྤོང་བར་བྱེད་པའི་གཉེན་པོ་གང་ཡིན་པ་དེ་ལ་ལམ་ཆུང་ངུའི་ཆུང་ངུ། ལམ་ཆུང་ངུ་གང་ཞེ་ན་ཆུང་ངུའི་ཆུང་ངུ་དང་། དེ་ནས་ཆུང་ངུའི་འབྲིང་པོ་དང་ཆུང་ངུའི་ཆེན་པོ་སྟེ། གང་གིས་ས་དང་ས་ན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་ཀྱི་ཉོན་མོངས་པའི་རྣམ་པ་ཆེན་པོའི་ཆེན་པོ་དང་ཆེན་པོའི་འབྲིང་དང་ཆེན་པོའི་ཆུང་ངུ་སྤོང་བར་བྱེད་པའོ་ཟེར་དེ་གསུངས་རེད། ས་དང་ས་ན་ཉི་རྣམ་དགུ་ཟེར་ནས་གསུངས་ཡོང་གི་ཡོད་པ། འོ་དེ་འདྲ་རེད། ད་དེ་ཆེད་དུ་ཐེག་ཆེན་ལམ་ལ་ཚུར་སྦྱར་ཡོང་བའི་སྐབས་སུ་དཔེར་ན་ས་གཉིས་པ་འདྲ་ཅིག་ཡིན་ན་སྒོམ་ལམ་ཆུང་ངུའི་ཆུང་ངུ་གསུངས་འདུག་བ། ནམ་རྒྱུན་ལམ་ཆུང་ངུའི་ཆུང་ངུ་རེད། དེ་གི་སྤང་བྱ་ཆེན་པོའི་ཆེན་པོ་སྤང་གི་རེད། དེ་ནས་ད་ལྟ་འདི་ས་གསུམ་པ་འདྲ་ཅིག་ཡིན་ན་ལམ་དེ་ནས་ད་ལྟ་འདི་ཆུང་ངུ་གི་འབྲིང་རེད། བཞི་པ་འདྲ་ཅིག་ཡིན་ན་ཆུང་ངུ་ཆེན་པོ། དེ་ནས་ལྔ་པ་འདྲ་ཅིག་ཡིན་ན་འབྲིང་གི་ཆུང་ངུ། ད་དེ་འདྲ་དེ་འདྲ་བྱས་ཡིན་དུས་ས་10་པའི་གི་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་འདྲ་བོ་ཅིག་ཡིན་ན་དེ་ནས་གཉེན་པོ་ཆེན་པོ་ཆེན་པོ་ཟེར་ཡ་དེ་ཆགས་ཡོང་གི། ད་དེ་གི་སྤང་བྱ་ཆུང་ངུ་ཆུང་ངུ་དེ་དག་དགོས་རེད། འོ་ད་དེ་འདྲའི་གི་སྒོ་ནས་དེ་ནས་ལམ་ཆུང་ངུ་ཟེར་ཡ་དེ་རེད། གང་གིས་ས་དང་ས་ན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་ཀྱི་ཉོན་མོངས་པའི་རྣམ་པ་ཆེན་པོའི་ཆེན་པོ་དང་ཆེན་པོའི་འབྲིང་དང་ཆེན་པོའི་ཆུང་ངུ་སྤོང་བའོ། དེ་ནས་ད་ལྟ་འདི་ད་ལམ་འབྲིང་པོ་ཟེར་ཡ་དེ་ག་རེ་ཟེར་ན་ཡང་དེ། གཉེན་པོ་འབྲིང་པོ། རྒྱུད་ལ་སྐྱེ་བ་ག་རེ། འབྲིང་པོའི་ཆུང་ངུ་དང་འབྲིང་པོའི་འབྲིང་པོ་དང་འབྲིང་པོའི་ཆེན་པོ་དེ་གང་གིས་གཉེན་པོ་གང་གིས་ས་དང་ས་ན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་ཀྱི་དེ་ནི་ཉོན་མོངས་པའི་རྣམ་པ་འབྲིང་པོའི་ཆེན་པོ་དང་འབྲིང་པོའི་འབྲིང་པོ་འབྲིང་པོའི་ཆུང་ངུ་སྤོང་བར་བྱེད་པའི་གི་ལམ་གང་ཡིན་པ་དེ་ལ་དེ་ནི་ལམ་འབྲིང་པོ་ཟེར་ནས་བཤད་དགོས་རེད་ཟེར་ཡ་དེ་རེད། དེ་ནས་ལམ་ཆེན་པོ་གང་ཞེ་ན་ཆེན་པོའི་ཆུང་ངུ་དང་ཆེན་པོའི་འབྲིང་པོ་དང་ཆེན་པོའི་ཆེན་པོ་སྟེ། ཡང་གཉེན་པོ་གང་གིས་ས་དང་ས་ན་ཁམས་གསུམ་ན་སྤྱོད་པའི་ད་ཁམས་གསུམ་གྱིས་བསྡུས་པའི་ཉོན་མོངས་པ་རྣམས་ཀྱི་དེ་ནི་ཉོན་མོངས་པའི་རྣམ་པ་ཆུང་ངུའི་ཆེན་པོ་དང་ཆུང་ངུའི་འབྲིང་པོ་ཆུང་ངུའི་ཆུང་ངུ་དེ་ཚོ་སྤོང་བར་བྱེད་པ་དེ་ལ། དེ་ནི་ད་ལྟ་འདི་ལམ་ཆེན་པོ་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། སྤོང་བའོ། འོ་དེ་འདྲ། ད་དེ་དེ་ནས་ད་ལྟ་འདི་སྤང་བྱ་སྤོང་ཚུལ་གྱི་ཐོག་ནས་དེ་ནས་ཆུང་ངུ་འབྲིང་དང་ཆེན་པོ་ཟེར་ཡ་དེ་གསུངས་རེད། ད་དེ་ནས་ཁ་སང་མདོར་བསྟན་གྱི་སྐབས་སུ་ཡང་སྦྱོར་བའི་ལམ་དང་རྣམ་པར་བར་ཆད་མེད་པའི་ལམ་དང་རྣམ་པར་གྲོལ་བའི་ལམ་དང་ཁྱད་པར་གྱི་ལམ་ཟེར་ནས་གསུངས་སོང་། ད་དེ་ཚོ་ག་རེ་རེད་ཟེར་ཡ་དེ་རེད། ད་དེ་ནུས་པའི་སྒོ་ནས་མར་ཕྱེ་ཡོང་གི་ཡོད་རེད་བ། སྤང་བྱ་སྤོང་ཚུལ་ལ་ནུས་པ་གི་ཐོག་ནས། དཔེར་ན་སྦྱོར་ལམ་ཟེར་ཡ་དེ་གིས་སྤང་བྱ་དངོས་སུ་སྤོང་གི་མ་རེད། དེ་ཡིན་ན་སྤང་བྱ་དངོས་སུ་སྤོང་བའི་ལམ་ལ་ཡང་སྦྱོར་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྦྱོར་བའི་ལམ་ཟེར་ཡ་འགྲོ། དེ་ནས་ད་ལྟ་འདི་ད་སྤང་བྱ་དངོས་གཉེན་ཅན་གྱི་དེ་ལ་བར་ཆད་མེད་པའི་ལམ་གསུང་ཡ་འགྲོ། སྤང་བྱ་དེ་ལས་གྲོལ་བའི་གི་ལམ་དེ་ལ་རྣམ་གྲོལ་ལམ་གསུང་ཡ་འགྲོ། ཡང་དེ་ནས་ཅིག་གོང་མ་གོང་མའི་ཡོན་ཏན་ཐོབ་པར་བྱ་བའི་ཆེད་དུ་འབད་པའི་སྐབས་དེ་ལ་དེ་ནི་ཁྱད་པར་གྱི་ལམ་ཟེར་ཡ་དེ་འདྲ་གསུང་ཡོང་གི་ཡོད་རེད། སྤྱིར་བཏང་དེ་ནི་ས་གོང་མའི་གི་ས་འོག་མའི་གི་ཁྱད་པར་གྱི་ལམ་ཡིན་པ་ལ་ས་གོང་མའི་གི་སྦྱོར་ལམ་ཡིན་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་ད་ང་ཚོ་འདིར་མར་ཅིག་ཟེར་ད་ནི་མཁྱེན་གྱི་རེད། དེ་ལ་དང་པོ་སྦྱོར་བའི་ལམ་གང་ཞེ་ན། གང་གིས་ཉོན་མོངས་པ་སྤོང་བའོ་གསུངས་འདུག་བ། ད་ལམ་དེ་འདྲ་ཅིག་སྒོམ་ཡོང་དུས་ཙང་ནས་སྤང་བྱ་དེ་ནི་ད་ཉོན་མོངས་ཆེན་པོའི་ཆེན་པོ་ལ་སོགས་པ་ད་ལྟ་གོང་དུ་སྐོར་དགུ་ཡོད་རེད་བ། དེ་འདྲའི་གི་སྤང་བྱ་དེ་ཚོ་གི་ས་བོན་དེ་ཕར་བྲལ་བར་བྱེད་པ་ལ། དེ་ནས་ཅིག་གཉེན་པོ་ལ་ཡང་ཏག་ཏག་རྩིས་སྤྲད་མཁན་གྱི་ལམ་འདྲ་བོ་དེ་ལ་དེ་ནི་སྦྱོར་བའི་ལམ་ཟེར་ནས་གསུངས་ཡོང་གི་རེད། སྤྱིར་བཏང་སྦྱོར་ལམ་དེ་ལ་ད་ལྟ་འདི་སྤྱི་མིང་བྱེ་བྲག་ལ་བཏགས་ཡོང་དུས་ཙང་ནས་ཚོགས་ལམ་གྱི་རྗེས་སུ་བྱུང་ཞིང་མཐོང་ལམ་མ་ཐོབ་པའི་སྔ་རོལ་དུ་ལ་སྦྱོར་ལམ་ཟེར་ནས་མིང་བྱེ་བྲག་ལ་བཏགས་སོང་བ་རེད། དེ་རྒྱུ་མཚན་ག་རེ་ཟེར་ནས་རེད་ཟེར་ན། སྦྱོར་ལམ་ཐམས་ཅད་ཀྱི་ནང་ནས་སྦྱོར་ལམ་དེ་ནི་ནུས་སྟོབས་ཆེ་ཤོས་འདྲ་བོ་དང་སྦྱོར་ལམ་ལས་ཀ་ཤུགས་ཆེན་པོ་བཟོ་དགོས་མཁན་འདྲ་བོ་དེ་ཚོགས་ལམ་རྫོགས་པའི་རྗེས་ཀྱི་སྦྱོར་ལམ་དེ་ཡིན་དགོས་རེད། ག་ཟེར་ན་ཚོགས་ལམ་རྫོགས་པའི་རྗེས་དེ་གི་ད་ཆོས་ཀྱི་སྦྱོར་བ་བྱས་པ་ལ་བརྟེན་ནས་འཕགས་པའི་ལམ་ལ་ཡང་རྩིས་སྤྲད་ཐུབ་པ་ཅིག་དགོས་ཀྱི་རེད་བ། ག་ཟེར་ན་ལམ་དཔེ་ཤུགས་ཆེན་པོ་ཅིག་འགྱུར་བ་གཏང་དགོས་ཀྱི་རེད། འཇིག་རྟེན་པའི་ལམ་གྱི་ངོ་བོ་ནས་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོ་ལ་ཁོ་འགྱུར་བ་ཤུགས་ཆེན་པོ་ཞིག་གཏང་དགོས་དུས་ཙང་ནས་དེ་ནི་ནམ་རྒྱུན་སྦྱོར་ལམ་ཟེར་ཡོང་དུས་ཙང་ནས་མཐོང་ལམ་གྱི་སྔ་རོལ་གྱི་སྦྱོར་ལམ་དེ་ལ་གོ་འགྲོ་གི་ཡོད་རེད་བ། ད་དེ་མ་ཡིན་པ་སྤྱིར་བཏང་གི་ས་རང་རང་སོ་སོ་ལ་དེ་ནི་ཅིག་ནང་ཚན་གྱི་དབྱེ་ཡོང་དུས་ཙང་ནས་དཔེར་ན་ས་གཉིས་པ་འདྲ་བོ་ཅིག་ན་ས་གཉིས་པ་ལ་ཡང་སྦྱོར་བར་བྱེད་པའི་ལམ། དེ་ནི་ས་གཉིས་པའི་གི་བར་ཆད་མེད་པའི་ལམ། ས་གཉིས་པའི་གི་དེ་ནི་རྣམ་གྲོལ་ལམ། ས་གཉིས་པའི་གི་དེ་ནི་ཁྱད་པར་གྱི་ལམ་ཟེར་ན་ད་དེ་འདྲ་ཞིག་ན་གསུང་རྒྱུ་ཡོད་རེད་བ། ས་གཉིས་པ་ལ་སྦྱོར་བའི་ལམ་ཟེར་ཡོང་དུས་ཙང་ནས་དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་ཀྱི། ད་ལྟ་ཕར་ཕྱིན་གནས་སྐབས་སུ་ཡོངས་སུ་སྦྱོང་བ་རྣམ་བཅུ་ཡིས། ས་ནི་དང་པོར་ཐོབ་འགྱུར་ཏེ་ཟེར་ནས་ཡོངས་སྦྱོང་བྱེད་ཡོང་བའི་སྐབས་སུ་ད་ཡོངས་སྦྱོང་དེ་ལ། དེ་ནས་མ་ཐོབ་པ་ཐོབ་པར་བྱེད་པའི་ཡོངས་སྦྱོང་དང་ཐོབ་ཟིན་བརྟན་པའི་ཡོངས་སྦྱོང་ཟེར་ནས་བྱེད་ལས་གཉིས་ལྡན་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་མ་ཐོབ་པ་ཐོབ་པར་བྱེད་པའི་བྱེད་ལས་ཀྱི་ལྡོག་ཆ་ནས་བཤད་ཡོང་དུས་ཙང་ནས་སྦྱོར་ལམ་ཆགས་ཡོང་གི་རེད། ས་གཉིས་པའི་སྦྱོར་ལམ། འོ་ཡ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་ལམ་གང་གིས་དེ་ནས་ཉོན་མོངས་པ་སྤོང་བར་བྱེད་པ་ད་ཅིག་སྤོང་ཐུབ་མཁན་ལ་ཡང་སྦྱོར་བར་བྱེད་མཁན་དེ་ལ་དེ་ནི་དེ་དང་དེ་སྦྱོར་ལམ་ཟེར་ནས་གསུངས་པ་ཡིན་པ་རེད། ད་བར་ཆད་མེད་པའི་ལམ་གང་ཞེ་ན། གང་གི་འོག་ཏུ་ཟེར་དུས་སྦྱོར་ལམ་དེ་འདྲའི་གི་འོག་ཏུ་བར་ཆད་མེད་པར་ད་ཅིག་དངོས་གནས་སུ་གཅིག་གིས་ཚུར་གནོད་པ་བྱེད་མ་ཐུབ་པ་ཅིག་དང་བར་ཆད་མེད་ལམ་ཟེར་དུས་ཙང་ནས། གཉེན་པོ་ཡེ་ཤེས་དེ་ལ་ཁྱོད་ཀྱི་ངོ་སྐལ་གྱི་སྤང་བྱ་སྤོང་བར་བྱེད་པ་ལ་སུ་གཅིག་གིས་བཀག་འགོག་བྱེད་མི་ཐུབ་པའི་གི་ཡེ་ཤེས་ཡིན་དུས་ཙང་དེ་ལ་བར་ཆད་མེད་པའི་ལམ་ཟེར་གྱི་ཡོད་རེད། ད་ཏག་ཏག་དེ་ནས་དངོས་གཉེན་བཟོ་ཐུབ་མཁན་ཡིན་དུས་ཙང་ནས་བར་ཆད་མེད་པའི་ལམ། འོ་གང་གི་འོག་ཏུ་བར་ཆད་མེད་པར་ཉོན་མོངས་པ་སྤོང་བར་འགྱུར་བ་དེ་ལ་བར་ཆད་མེད་པའི་ལམ། དེ་ནས་རྣམ་པར་གྲོལ་བའི་ལམ་གང་ཞེ་ན། གང་གིས་ཉོན་མོངས་པ་སྤངས་ནས་ཟེར་དུས་བར་ཆད་མེད་ལམ་དེ་གིས་རང་གི་ངོ་སྐལ་གྱི་སྤང་བྱ་དེ་ཕར་སྤངས་ཚར་ཡོང་དུས་ཙང་ནས་དེ་འདྲ་བོ་སྤངས་ཟིན་པའི་གི་མཇུག་ཐོག་གི་དེ་ནས་ཡེ་ཤེས་ལྟ་བུ་དེ་ལ་རྣམ་པར་གྲོལ་བ་དེ་ནས་ད་རྣམ་གྲོལ་ལམ་ཟེར་གི། ད་རྣམ་གྲོལ་ཟེར་དུས་སྤྱིར་བཏང་རྣམ་པར་གྲོལ་བ་ཟེར་ཡ་དེ་འགོག་བདེན་དེ་ལ་གོ་དགོས་རེད། སྤང་བྱ་རང་རང་ཕར་བྲལ་སོང་བའི་གི་ད་བྱེ་བྲག་སྨྲ་བའི་སྐབས་འདྲ་ཡིན་ན་སོ་སོར་བརྟགས་འགོག་ཟེར་ཡ་དེ་རེད་བ། དེ་དུས་སྤང་བྱ་བྲལ་བའི་གི་བྲལ་བ་དེ་དང་མཉམ་དུ་དེ་ནས་སྐྱེ་བའི་གི་ཡེ་ཤེས་བྲལ་བ་མངོན་དུ་བྱེད་བསྡད་མཁན་གྱི་ཡེ་ཤེས་གང་ཡིན་པ་དེ་ལ་དེ་ནི་རྣམ་གྲོལ་ལམ་གསུང་གི་ཡོད་རེད་བ། ད་དེ་ཡིན་དུས་དེ་འདྲའི་དང་མངོན་དུ་བྱེད་པའོ། ད་ཁྱད་པར་གྱི་ལམ་ཟེར་ཡ་དེ་ག་རེ་ཟེར་ན་ཉོན་མོངས་པ་རྣམ་པ་དེ་ལས་གཞན་པ་ལ་འགྱུར་བ་དང་གསུངས་འདུག་བ། ཡང་ད་ཁྱད་པར་གྱི་ལམ་ཟེར་དུས་ཙང་ནས་ད་ལྟ་དཔེར་ན་ས་གཉིས་པ་ལྟ་བུ། ད་ལྟ་ས་དང་པོ་ལྟ་བུ་ཅིག་ལ་དཔེ་བཞག་ན་ས་དང་པོ་གི་ཁྱད་པར་ལམ་ཟེར་ཡ་དེ། ད་ས་དང་པོ་གི་སྦྱོར་ལམ་དང་བར་ཆད་མེད་ལམ་རྣམ་གྲོལ་ལམ་འགྲོ་ཚར་ནས་ས་དང་པོ་གི་མཇུག་ལ་དེ་ནི་སྐྱེ་རུང་གི་ལམ་ཡོངས་སུ་རྫོགས་པ་ལ་ས་དང་པོ་ཁྱད་པར་ལམ་ལ་བཤད་ཆོག་གི་རེད། གོང་མ་གོང་མའི་གི་སྦྱོར་ལམ་ལ་སོགས་པ་དེ་ཚོ་དེ་འོག་མ་འོག་མའི་གི་ཁྱད་པར་ལམ་ཆགས་བསྡད་ཡོད་རེད། འོ་དེ་བྱེད་དུས་ཙམ་འདི་ན་གསུངས་འདུག་བ། ཁྱད་པར་གྱི་ལམ་གང་ཞེ་ན། ཉོན་མོངས་པའི་རྣམ་པ་དེ་ལས་གཞན་པ་ཟེར་དུས་ད་ལྟ་སྔ་ལོགས་སུ་སྤངས་ཟིན་པའི་གི་ཉོན་མོངས་པ་དེ་དག་ལས་ཀ་བྱས་ཚར་བ། ད་དེ་ལས་གཞན་པའི་ད་ལྟ་སྤང་བྱ་ལྷག་བསྡད་ཡག་གི་ཉོན་མོངས་པ་དེ་ཚོ་ལ་ཡ་སྤོང་བར་བྱེད་པ་ལ་སྦྱོར་མཁན་གྱི་སྦྱོར་ལམ། སྤོང་བར་བྱེད་མཁན་གྱི་དངོས་གཉེན་བར་ཆད་མེད་པའི་ལམ། ཡང་སྤང་བའི་གི་མ་འོངས་པའི་འབྱུང་རུང་གི་རྣམ་གྲོལ་ལམ་ཡོད་རེད་བ། དེ་ཚོ་ཚང་མ་ལ་དེ་ནི་ད་ལྟ་འདི་ས་འོག་མ་དེ་ལ་ལྟོས་པའི་གི་ཁྱད་པར་གྱི་ལམ་དུ་བཤད་དགོས་རེད་ཟེར་ཡ་ད་དེ་གསུངས་རེད། ཨ་ཡ། དེ་བྱེད་དུས་ཙང་ནས་ད་སྤྱིར་བཏང་ཁྱད་པར་གྱི་ལམ་དེ་ལ་སྤང་བྱའི་སྒོ་ནས་དེ་ནས་བཞག་པའི་གི་ཁྱད་པར་གྱི་ལམ། ཤེས་བྱའི་སྒོ་ནས་བཞག་པའི་ཁྱད་པར་གྱི་ལམ། ཡོན་ཏན་སྒོ་ནས་བཞག་པའི་ཁྱད་པར་གྱི་ལམ་ཟེར་ན་ཁྱད་པར་ལམ་གསུམ་གསུངས་ཡོང་དུས་ད་འདི་ནང་ལ། དེ་བྱེད་དུས་ཙང་ནས་ད་ལྟ་སྤང་བྱའི་སྒོ་ནས་བཞག་པའི་གི་ལམ་འདྲ་བོ་གཅིག་ཡིན་ན། ཉོན་མོངས་པའི་རྣམ་པ་དེ་ལས་དེ་ནས་གཞན་པ་ལ་ཡ་སྤོང་བར་བྱེད་པའི་སྦྱོར་བ་རྩོམ་ཡ་དང་། བརྩམས་པ་ལ་དེ་ནས་བརྩམས་པ་ནང་བཞིན་བྱས་ནས་བར་ཆད་མེད་པར་སྤོང་བར་བྱེད་པ་དང་། སྤངས་ནས་ཀྱང་དེ་ནས་རྣམ་པར་གྲོལ་བ་མྱོང་བར་བྱེད་པའི་ལམ་གང་ཡིན་པ་དེ། དེ་ནི་སྔར་གྱི་ད་ཅིག་ཉོན་མོངས་སྤོང་བ་དེ་ལ་ལྟོས་ནས་དེ་ནི་ཁྱད་པར་ལམ་ཟེར་ནས་དེ་ནི་བཤད་དགོས་རེད་གསུངས། དཔེར་ན་མཐོང་ལམ་གྱི་རྗེས་སུ་བྱུང་བའི་ད་ས་གཉིས་པ་ལ་སོགས་པའི་གི་སྦྱོར་ལམ་དང་བར་ཆད་མེད་པའི་ལམ་རྣམ་གྲོལ་ལམ་ལ་སོགས་པ་ཡིན་ན་མཐོང་སྤང་ལ་ལྟོས་ན་དེ་ཚོ་ཚང་མ་ཁྱད་པར་ལམ་ཆགས་བསྡད་ཡོད་རེད། འོ་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་ཞུས་པ་ནང་བཞིན་ཁྱད་པར་གྱི་ལམ་དེ་ལ་སྤང་བྱ་སྤང་བའི་སྒོ་ནས་བཞག་པའི་ཁྱད་པར་ལམ་དེ་དེ་རེད། ད་ཡང་ཁྱད་པར་གྱི་ལམ་དེ་འདྲ་ལ་ཤེས་བྱ་ཤེས་པའི་སྒོ་ནས་བཞག་པ་ཡང་ཁྱད་པར་ལམ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འདི་ན་གསུངས་འདུག་ཡང་གསུངས་འདུག་བ། ཡང་ཉོན་མོངས་པ་སྤོང་བའི་གི་སྦྱོར་བ་བསལ་ནས། ཆོས་སེམས་པའམ་ཞུགས་པའི་ཆོས་ལ་གནས་པའམ་སྙོམས་པར་འཇུག་པའི་ཁྱད་པར་གྱི་ལམ་གང་ཡིན་པའོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཤེས་བྱ་ཤེས་པའི་སྒོ་ནས་བཞག་ཡོང་གི་ཡོད་ན། དེ་ནས་ད་ལྟ་འདི། དཔེར་ན། ཉོན་མོངས་པ་དེ་འདྲའི་ད་འདི་ཡོད་ཆོག་རེད་བ། ག་རེ་ཟེར། མཐོང་ལམ་འདྲ་བོ་ཅིག་ཐོབ་ཚར་དུས་ཙང་ནས། མཐོང་ལམ་དེ་འདྲ་ཅིག་ཐོབ་པའི་གི་རྒྱུ་མཚན་ལ་བརྟེན་ནས། ད་ས་རང་གི་ངོ་སྐལ་གྱི་སྤང་བྱ་ཡོངས་སུ་རྫོགས་པ་སྤངས། རྟོགས་བྱའི་གི་ཡོན་ཏན་ཚང་མ་རྟོགས་བསྡད་པ་ཅིག་རེད་བ། དེ་ཡོད་དུས་ཙང་ནས་དེ་འདྲའི་གི་མཇུག་དེ་ན་གོང་མ་ལ་དེ་ནས་མི་བརྩོན་པ། ང་ཚོ་འདི་མངོན་པ་མཛོད་ཀྱི་སྐབས་ལ་དེ་ནས་འདི་ཡོད་བ། འབྲས་གནས་ཙམ་པོ་བ་ཟེར་ཡ་ཅིག་ཡོད་བ། འབྲས་གནས་ཙམ་པོ་བ་ཟེར་ཡོང་དུས་ཙང་ནས་དེ་ནས་འདི་གསུངས་རེད་བ། ག་རེ་ཟེར། མི་རྩོམ་དེ་ནི་ཞུགས་མ་ཡིན་ཟེར་ནས་གསུངས་རེད་བ། མི་རྩོམ་དེ་ནི་ཞུགས་མ་ཡིན་གསུངས་ཡོང་དུས་ཙང་ནས་དཔེར་ན་རྒྱུན་ཞུགས་ཀྱི་འབྲས་བུ་འདྲ་བོ་ཅིག་ཐོབ་ཚར་བ་ཡིན་ན། རྒྱུན་ཞུགས་ཀྱི་འབྲས་བུ་ཙམ་ཐོབ། ཡིན་ན་ཡང་ཕྱིར་འོང་གི་འབྲས་བུ་ཐོབ་པར་བྱེད་པ་ལ་ད་ལྟ་འབད་བརྩོན་མི་བྱེད་མཁན་དེ་ལ། དེ་ནི་འབྲས་གནས་ཙམ་པོ་བ་ཟེར་ལབ་དགོས་རེད། ད་འབྲས་གནས་ཁྱད་པར་བ་ཟེར་དུས་རྒྱུན་ཞུགས་འབྲས་གནས་ཁྱད་པར་བ་ཟེར་ཡ་དེ་ཡང་གོང་མ་ལ་ཡ། ཕྱིར་འོང་གི་འབྲས་བུ་ཐོབ་པར་བྱེད་པ་ལ་བརྩོན་འགྲུས་བྱེད་མཁན་དེ་ལ་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཟེར་ལབ་ཡོང་གི་རེད་བ། དེ་ཡིན་དུས་ཙམ་ཁྱད་གཉིས་ཀྱི་ཁྱད་པར་དེ་མི་བརྩོན་དེ་ནི་ཞུགས་མ་ཡིན་ཟེར་དུས་འབྲས་བུ་གོང་མ་ལ་བརྩོན་དང་མི་བརྩོན་པའི་ཐོག་ནས་འབྲས་གནས་ཙམ་པོ་བ་དང་འབྲས་གནས་ཁྱད་པར་ཅན་བཤད་ཡོང་གི་ཡོད་བ། དེ་ཡིན་དུས་ཙང་ན་ད་ད་ལྟ་འདི་ནས་དཔེར་ན་ཤེས་བྱ་ཤེས་པའི་སྒོ་ནས་བཞག་པ་ཟེར་ད་དེ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ས་དང་པོ་དེ་ཐོབ། ས་དང་པོ་གི་སྤང་བྱ་སྤངས། ཡོན་ཏན་རྟོགས་བྱ་རྟོགས་ནས་དེ་ག་ཙམ་སྒང་ལ་གནས་པ་མ་གཏོགས་པའི་ས་གོང་མའི་གི་ཉོན་མོངས་པ་སྤང་ཡ་ལ་མི་འགྱུར་བའི་སྐབས་དེ་འདི་ལ་ཡང་ད་ལྟ་འདི་ཁྱད་པར་གྱི་ལམ་དེ་འདྲ་བཞག་ཡ་ཡོང་གི་རེད་ཟེར་གི་རེད། དེ་ཡིན་དུས་འདི་ན་གསུངས་འདུག་བ། ག་རེ་གསུངས་འདུག་ཉོན་མོངས་པ་སྤོང་བའི་གི་སྦྱོར་བ་བསལ་ནས་ཟེར་འདུག་བ། ཉོན་མོངས་པ་གོང་མ་ད་ད་ལྟ་སྤང་བྱ་ལྷག་བསྡད་ཡག་གི་ཉོན་མོངས་པ་གོང་མ་སྤོང་ཡག་གི་སྦྱོར་བ་མ་བྱས་ནས། བའོ་ས་ལ་ས་ཟེར་དུས་སྦྱོར་བ་ཕར་བཀག་ནས་སྦྱོར་བ་མ་བྱས་ནས་ད་ལྟ་འབྲས་བུ་ཐོབ་པ་དེ་ག་རང་ག་ལ་གནས་བསྡད་པ་ཟེར་གི་རེད་བ། སྦྱོར་བ་བསལ་ནས། དེ་ནས་ཆོས་སེམས་པ་ཟེར་དུས་ཙང་ནས་ད། མདོ་ལ་སོགས་པའི་གསུང་རབ་ཀྱི་དོན་ལ་དེ་ནས་ཅིག་ད་ལྟ་འདི་རྟོག་འཇུག་བྱས་ནས་ཚུལ་བཞིན་དུ་བསམ་པ་ཆོས་ལ་བསམ་ནས། རེད་བས། ཆོས་ལ། ཆོས་སེམས་པའམ་སོང་ཆོས་མདོ་ལ་སོགས་པའི་གསུང་རབ་ཀྱི་དེ་ནས་ཆོས་ལ་བསམ་བློ་བཏང་ནས་རྟོག་འཇུག་བྱས་པ་ལྟ་བུ་ད་དེ་འདྲའི་དང་། ད་སྤང་བྱ་གོང་མ་སྤོང་ཡག་ཆེད་དུ་མ་ད་སྤྱིར་བཏང་གི་དེ་ནས་རྟོག་འཇུག་བྱེད་ཡ་དེ་འདྲའི་དང་། དེ་ནས་སྔར་དེ་ནས་ཞུགས་ནས་བསམ་ཟིན་པའི་གི་དེ་ནས་རྟོགས་པའི་གི་ཆོས་དེ་ཚོ་ལ་ཡང་ཡང་བསྐྱར་དེ་འདྲའི་བྱས་ནས་བསྒོམས་པའི་ངང་ནས་མར་ཅིག་རྟོགས་པ་རྒྱུད་ལ་སྐྱེས་ཟིན་པ་དེ་མར་གོམས་འདྲིས་བསྟེན་ནས་གནས་བསྡད་པའི་སྐབས། ལམ་གོང་མ་ལ་མི་བརྩོན་པའི་སྐབས། ད་དེ་ཚོ་འདྲ་ཅིག་ཡིན་ན་ཁོ་ཁྱད་པར་གྱི་ལམ་དུ་བཤད་དགོས་རེད་གསུངས་པ་རེད། ཁྱད་པར་གྱི་ལམ་ཡིན་ན་ཡིན་གཅིག་མིན་གཅིག་འབྲས་བུ་གོང་མ་ལ་བརྩོན་པའི་སྐབས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་གྱི་རེད་ད། འདི་གི་ད་ལྟ་གོང་དུ་དཔེར་ན་ད་ཅི་འདི་ཁྱད་པར་ལམ་དང་པོ་བཤད་ཡོང་དུས་ཙང་ནས་ཉོན་མོངས་པ་གོང་མ་སྤོང་བར་བྱེད་པ་ལ་སྦྱོར་བའི་གི་ལམ་ལ་སོགས་པ་དེ་ཚོ་དེ་ནི་ཁྱད་པར་ལམ་རེད་གསུངས་སོང་ཨ། ད་ཁྱད་པར་ལམ་ཡིན་ན་དེ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ལམ་གོང་མ་ལ་མི་བརྩོན་པའི་སྐབས། རང་གི་མངོན་རྟོགས་དེའི་སྒང་ལ་གནས་བསྡད་པའི་སྐབས་དེ་ཚོ་ཡང་ཁྱད་པར་གྱི་ལམ་རེད་ཟེར་ཡ་དེ་གསུང་གི་ཡོད་རེད། སྙོམས་པར་འཇུག་པའི་ཁྱད་པར་གྱི་ལམ་གང་ཡིན་པའོ། ཅིག་སྙོམས་འཇུག་གཞན་དག་ལ་སྙོམས་པར་འཇུག་པ་དང་དེ་ཚོ་ལ་ཁྱད་པར་གྱི་ལམ་རེད་གསུངས་པ་རེད། ཡང་དེ་གཉིས་གཅིག་པུ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡང་ཡོད་རེད། ཡོན་ཏན་སྒྲུབ་པའི་སྒོ་ནས་བཞག་པའི་གི་ཡང་འདི་ཡོད་རེད་གསུངས་པ་རེད། ཁྱད་པར་ལམ། ད་དེ་ག་རེ་ཟེར་ན་ཡང་ཡོན་ཏན་ཁྱད་པར་ཅན་དུ་མངོན་པར་སྒྲུབ་པའམ་གནས་པའི་ལམ་གང་ཡིན་པའོ། དཔེར་ན་ས་དང་པོ་ཐོབ་ཟིན་པའི་གི་མཇུག་ཐོག་དེ་འདྲ་ལ་ཅིག་ལམ་གོང་མ་གོང་མ་ས་གཉིས་པ་དང་གསུམ་པ་ལ་སོགས་པ་དེ་འདྲའི་གི་ཆེད་དུ་འབད་བརྩོན་ཙམ་མ་ཡིན་པར། ད་ཡང་ས་དང་པོ་རང་ལ་གནས་ནས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲའི་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱེད་བསྡད་ཡ། འོ་དེ་ཚོ་ཡང་དེ་ནི་ས་དང་པོ་གི་ཁྱད་པར་ལམ་ཟེར་གསུང་དགོས་རེད་གསུངས་པ་རེད། འོ་དེ་ཡིན་དུས་ཡོན་ཏན་ཁྱད་པར་ཅན་ཟེར་དུས་ད་མངོན་ཤེས་དང་རྫུ་འཕྲུལ་གྱི་ཡོན་ཏན་ཁྱད་པར་ཅན་ན་དེ་ནི་མངོན་པར་སྒྲུབ་པའམ། ཡང་ན་དེ་འདྲ་བོ་དེ་ནི་ཅིག་གྲུབ་ཟིན་པ་ཡིན་ན། གྲུབ་ཟིན་པའི་གི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐོག་ལ་གནས་བསྡད་པའི་གི་ལམ་གང་ཡིན་པ་དེ་ཡང་དེ་ནི་ཁྱད་པར་གྱི་ལམ་དུ་ཤེས་དགོས་རེད། འོ་དེ་སོང་ཡང་ཡོན་ཏན་ཁྱད་པར་ཅན་ན་མངོན་པར་སྒྲུབ་པའམ་གནས་པའི་ལམ་གང་ཡིན་པའོ་གསུངས། ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་དེ་དང་དེའི་ས་རང་རང་སོ་སོ་གི་ཁྱད་པར་གྱི་ལམ་དེ་ལ་དེ་ནས་ལམ་གོང་མ་ལ་སྦྱོར་བའི་གི་ཆ་ནས་ཁྱད་པར་ལམ་ལ་བཞག་པའི་སྐབས་གཅིག་རང་གི་དེ་ནས་ཅིག་རྟོགས་བྱ་རྟོགས་པ་ཙམ་གྱི་སྒོ་ནས་དེ་ནས་ཁྱད་པར་ལམ་ལ་བཞག་པའི་སྐབས་གཅིག་ཡང་དེ་ནས་ཡོན་ཏན་ཁྱད་པར་ཅན་སྒྲུབ་པ་ལ་ལྟོས་པའི་སྒོ་ནས་ཁྱད་པར་གྱི་ལམ་གཅིག་བྱས་ནས་ཁྱད་པར་གྱི་ལམ་རྣམ་པ་གསུམ་དུ་དེ་ནས་ཕྱེ་རྒྱུ་ཡོད་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་ཡ་གནས་པའི་ལམ་གང་ཡིན་པའོ། འོ་དེ་ད་དེ་ནས་ཁ་སང་གོང་དུ་ལམ་བསྒོམ་པ་ཟེར་ཡ་གཅིག་རེད། ད་དེ་ཡིན་དུས་ལམ་བསྒོམ་པ་ཟེར་ཡ་དེ་ག་རེ་རེད་ཟེར་ཡ་ད་དེ་ནས་མ་ཤེས། ལམ་བསྒོམ་པ་གང་ཞེ་ན། ད་ང་ཚོ་ནམ་རྒྱུན་ལམ་སྒོམ་ཚུལ་དེ་ལ་རྣམ་པ་བཞི་ཡོད་རེད་ཟེར་གྱི་རེད། ག་རེ་ཟེར་ན་ཐོབ་པར་བྱ་བའི་ཕྱིར་དུ་སྒོམ་པ། དེ་ཡིན་དུས་ཡོན་ཏན་གོང་མ་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་སྒོམ་པ། དེ་ནས་ཡང་ལམ་སྒོམ་ཟེར་ཡོང་དུས་ཙང་ནས་བརྟན་པའི་ཕྱིར་སྒོམ་པ་གསུངས་དུས་ཐོབ་ཟིན་པའི་གི་ཡོན་ཏན་དེ་ཚོ་ལ་ཅིག་ཡང་ནས་ཡང་དུ་བརྟན་པའི་ཚུལ་གྱི་སྒོ་ནས་དེ་ནས་སྒོམ་པ། དེ་ནས་ཡང་ལམ་སྒོམ་པ་ཟེར་ཡོང་དུས་ཙང་ནས་སྤང་བྱ་ཕར་བསལ་བར་བྱ་བའི་ཆེད་དུ་དེ་ནས་སྒོམ་པ། དེ་ནས་དེ་བཞིན་དུ་ད་ལྟ་འདི་སྤང་བྱ་དེ་ཡི་གཉེན་པོ་གི་ངོ་བོ་སྒོམ་པ་ཟེར་ན་ད་དེ་འདྲའི་གི་ལམ་སྒོམ་པ་ཟེར་ཡ་དེ་ལ་ནང་ཚན་གྱི་དབྱེ་སོང་བ་ཡིན་ན་དེ་ནི་རྣམ་པ་བཞི་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ་རེད། གཉེན་པོ་སྒོམ་པའོ། ད་དེ་ནི་དང་པོ་ཐོབ་པར་བྱ་བའི་ཕྱིར་སྒོམ་པ་ཟེར་ཡ་དེ་རེད། ཐོབ་པར་བྱ་བའི་ཆེད་དུ་སྒོམ་པ་ད་རྒྱས་བཤད་དེ་ལ་གསུམ་ཡིན་དུས་དང་པོ་ཐོབ་པར་བྱ་བའི་ཆེད་དུ་སྒོམ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནས་ད་ལྟ་འདི་གསུངས་འདུག་བ། ད་འདི་ལ་ཡང་ནང་ཚན་གྱི་ཕར་དབྱེ་ཡོང་དུས་ཙང་ནས། དེ་ནས་ཡང་དག་གི་དབང་དུ་བྱས་པ་གཅིག་དང་། ལམ་སྐྱེ་ཚུལ་གྱི་དབང་དུ་བྱས་པ་གཅིག་དང་། གཉེན་པོ་གི་དེ་ནས་ཁྱད་པར་གྱི་དབང་དུ་བྱས་ནས་བཤད་པ་ད་དེ་འདྲ་གསུམ་ཡོང་གི་འདུག་དེ་ཡིན་དུས་ཙང་ནས་དང་པོ་དེ་ནས་ད་ལྟ་འདི་ཡང་དག་པར་འཇོག་པའི་དབང་དུ་བྱས་ནས་དེ་ནས་ད་ལྟ་འདི་ཐོབ་པར་བྱ་ཕྱིར་སྒོམ་པ། བརྟན་པར་བྱ་ཕྱིར་སྒོམ་པ། བསལ་བའི་ཆེད་དུ་སྒོམ་པ། གཉེན་པོ་སྒོམ་པ་ཟེར་ཡ་དེ་འདྲ་བཤད་ན་ཡོང་གི་ཡོད་རེད། དེ་ལ། ད་ཐོབ་པར་བྱ་བའི་ཕྱིར་སྒོམ་པ་གང་ཞེ་ན། དགེ་བའི་ཆོས་མ་སྐྱེས་པ་རྣམས་བསྐྱེད་པའི་ཕྱིར་སྒོམ་པའོ། ད་ནམ་རྒྱུན་ང་ཚོ་འདི་ཡང་དག་སྤོང་བ་བཞི་ཟེར་ཡ་ཅིག་ད་དེ་འདྲ་བོ་རེད། ཡང་དག་སྤོང་བ་བཞི་ཟེར་ཡོང་དུས་ཙང་ནས་དགེ་བའི་གི་ཆོས་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་གོང་འཕེལ་དུ་བྱེད་པ། མི་དགེ་བའི་ཆོས་མ་སྐྱེས་པ་མི་སྐྱེད་པ། སྐྱེས་པ་སྤོང་བར་བྱེད་པ་ཟེར་བཞི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ཡང་དག་འཇོག་པ་བཞི་ཡི་དབང་དུ་བྱས་ནས་བཤད་ཡོང་དུས་ཙང་ནས་ལམ་སྒོམ་ཚུལ་དེ་ལ་དང་པོ་ཐོབ་པར་བྱ་བའི་ཆེད་དུ་སྒོམ་པ་ཟེར་ཡ་འདི། དེ་ནི་དགེ་བའི་གི་ཆོས་རྣམས་རང་གི་རྒྱུད་ལ་མ་སྐྱེས་པ་རྣམས་སྐྱེད་པར་བྱ་བའི་ཆེད་དུ་དེ་ནི་སྒོམ་པར་བྱེད་ཡ་དེ་རེད། དེ་ནི་བརྟན་པའི་སྒོ་ནས་སྒོམ་པ་ཟེར་ཡ་དེ་དགེ་བའི་གི་ཆོས་སྐྱེས་ཟིན་པ་དེ་རྣམས་གནས་པ་དང་། འོ་མར་མི་ཉམས་པ་བྱེད་པ་དང་། ཕྱིར་ཞིང་འབྱུང་བ་དང་སོགས་ཡར་གོང་ནས་གོང་དུ་དེ་ནི་འཕེལ་བར་འགྱུར། གོང་ནས་གོང་དུ་འབྱུང་བ། ཡང་ནས་ཡང་དུ་འབྱུང་བ་དང་། དེ་ནས་གོང་འཕེལ་དུ་འགྱུར་བ་དང་། ཡངས་ཤིང་རྒྱ་ཆེ་བར་བྱ་བའི་ཆེད་དུ་དགེ་བའི་གི་ཆོས་དེ་ཚོ་དེ་ནི་སྒོམ་པ་དེ་ལ་ད་ལྟ་འདི་བརྟན་པའི་སྒོམ་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། དེ་ནས་བསལ་བའི་ཕྱིར་དུ་སྒོམ་པ་ཟེར་དེ་ག་ཟེར་ན་སྡིག་པ་མི་དགེ་བའི་ཆོས་སྐྱེས་པ་རྣམས་ཕར་སྤང་བར་བྱ་བའི་ཆེད་དུ་གང་སྒོམ་པ། ད་རེད་བ། སྡིག་པ་མི་དགེ་བ་ཕར་བསལ་ཡག་ཆེད་དུ་སྒོམ་ཡ། གཉེན་པོ་སྒོམ་པ་ཟེར་དུས་ཙམ་ན་སྡིག་པ་མི་དགེ་བའི་ཆོས་མ་སྐྱེས་པ་རྣམས་མི་སྐྱེད་པའི་ཆེད་དུ་དེ་ནི་སྒོམ་པ། ད་དེ་ཚོ་ལ་དེ་འདི་དང་འདི་བསལ་བའི་ཆེད་དུ་སྒོམ་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པ། ད་དེ། ད་ལྟ་ཡང་དག་སྤོང་བ་བཞི་ཡི་དབང་དུ་བྱས་པའི་སྒོ་ནས་སྒོམ་ཚུལ་རྣམ་པ་བཞི་པོ་དེ་འགྲེལ་བཤད་བརྒྱབ་རེད། ཡང་འདི་ནས་མར་ལམ་རྒྱུད་ལ་སྐྱེ་ཚུལ་གྱི་དབང་དུ་བྱས་ནས་ཡང་འགྲེལ་བཤད་རྒྱག་ཚུལ་གཅིག་ཡོད་རེད་གསུངས་པ། ད་ལྟ་ཐོབ་པར་བྱ་ཕྱིར་སྒོམ་པ་དང་། བརྟན་པར་སྒོམ་ཡ་དང་། བསལ་བའི་ཕྱིར་སྒོམ་པ། གཉེན་པོའི་ཕྱིར་སྒོམ་པ་ཟེར། ད་དེ་བཞི་པོ་དེ་ལ་ཡང་ལམ་རྒྱུད་ལ་སྐྱེ་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཡང་འདི་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན་ཡང་གསུངས་འདུག་རྣམ་གྲངས་གཞན་བསྟན་ཡོང་གི་ཡོད་རེད། ཡང་ལམ་སྐྱེ་བ་ན། ལམ་རྒྱུད་ལ་སྐྱེ་ཡོང་བའི་ཚེ་ན། རང་གི་བག་ཆགས་འཇོག་པ་དེ་ནི་ཐོབ་པར་བྱ་བའི་ཆེད་དུ་སྒོམ་པའོ། ད་དེ་གསུངས་དུས་ཙང་ནས་འཕགས་པའི་ལམ་རྒྱུད་ལ་སྐྱེ་བའི་ཚེ་ན། དེ་ནས་ད་ལྟ་འདི་འཕགས་ལམ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་ད་ལྟ་ང་ཚོ་ལམ་འཕགས་ལམ་འདྲ་བོ་ཅིག་རྒྱུད་ལ་སྐྱེས་ནས་དེ་སྒོམ་བསྡད་པ་ཡིན་ན། དེ་གི་དེ་ནི་སྒོམ་པ་དེ་ལ་བརྟེན་ནས་རིགས་མཐུན་དེ་དང་རིགས་མཐུན་པའི་གི་ལམ་ཕྱི་མ་ཕྱི་མ་ཡར་འཕེལ་ཞིང་ཕྱི་མ་ཕྱི་མ་ཡར་རྒྱས་པར་བྱེད་པ་ལ་ད་ཀུན་གཞིའི་སྒང་ལ་དེ་ནི་བག་ཆགས་གསར་དུ་བཞག་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ཐོབ་པར་བྱ་བའི་ཆེད་དུ་སྒོམ་པ་ཟེར་ཡ་འདི་གཙོ་བོ་བག་ཆགས་འཇོག་པར་བྱ་བའི་ཆེད་འཇོག་པ་དེ་ལ་དེ་ནི་ད་ལྟ་འདི་ཐོབ་ཕྱིར་སྒོམ་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། དཔེར་ན་ད་ལྟ་དེ་ནི་ཟག་མེད་ཀྱི་ལམ་རྒྱུད་ལ་སྐྱེས། དེ་འདྲ་བོ་བདག་མེད་ཀྱི་དོན་མངོན་སུམ་དུ་རྟོགས་ནས། རྟོགས་པ་དེ་ཡང་ནས་ཡང་དུ་སྒོམ་བསྡད་པ་ཡིན་ན། དེ་སྒོམ་བཞིན་པའི་སྐབས་དེ་ལ་མ་འོངས་པ་ལ་ཟག་མེད་ཀྱི་ལམ་གྱི་རྒྱུན་དེ་འདྲ་འབྱུང་ཡོང་ན། ཁོ་བག་ཆགས་དེ་བརྟན་རེ་བརྟན་རེ་དང་བག་ཆགས་དེ་ཟབ་རེ་ཟབ་རེ་བཞག་འགྲོ་གི་ཡོད་རེད་བ། འོ་དེ་འདྲ་བོའི་བག་ཆགས་འཇོག་པ་དེ་ལ་དེ་ནི་ཐོབ་པར་བྱ་བའི་ཆེད་དུ་བསྒོམ་པ་གསུངས་པ་ཡིན་པ་རེད་ཟེར། འོ་དེ་ཡིན་དུས་ལམ་གྱི་སྐྱེ་ཚུལ་དབང་དུ་བྱས་ན་གཅིག་དེ་རེད། ད་དེ་ནང་བཞིན་དུ་ད་ད་ཅི་དེ་དང་འདྲ་མ་སོང་ང་། ད་ཅི་དེ་ནི་ཐོབ་པར་བྱ་བའི་ཆེད་དུ་བསྒོམ་པ་ཟེར་དུས་ཙང་ནས་སྤྱིར་བཏང་གི་དགེ་བའི་ཆོས་མ་སྐྱེས་པ་སྐྱེ་བར་བྱ་བའི་ཆེད་དུ་བསྒོམ་པ་ཟེར་ནས་གསུངས་སོང་ང་། ད་ལྟ་ཐོབ་པར་བྱ་བའི་ཆེད་དུ་བསྒོམ་པ་ཟེར་དུས་ཙང་ནས་ཀུན་གཞི་གི་སྟེང་དུ་ལམ་ཕྱི་མའི་བག་ཆགས་འཇོག་པར་བྱ་བའི་ཆེད་དུ་བསྒོམ་པ་དེ་ལ་དེ་ནི་ཐོབ་པར་བྱ་བའི་ཆེད་དུ་བསྒོམ་པ་གསུངས་རེད། ད་དེ་ནས་དེ་དང་འདི་བརྟན་པའི་བསྒོམ་པ་ཟེར་དུས་ཙང་ནས། དང་པོ་ད་ལྟ་བསྒོམ་པ་དེ་ལ་དེ་ནས་བག་ཆགས་བཞག་ཡོང་དུས་ཙང་ནས་མ་འོངས་པ་ལ་དེ་བག་ཆགས་དེ་མངོན་དུ་གྱུར་ནས་བསྒོམ་པར་འགྱུར་བ་དེ་ནི་བརྟན་པའི་སྒོམ་ཟེར་ནས་དེ་ནས་གསུངས་པ་ཡིན་པ་རེད། བག་ཆགས་མངོན་དུ་གྱུར་པའི་སྐབས་ལ་བརྟན་པའི་སྒོམ། དེ་བཞིན་དུ་དེ་ནི་ལམ་རང་གི་སྤང་བྱ་སྒྲིབ་པ་སྤོང་བར་བྱེད་པ་ལྡོག་ཆ་ནས་བསལ་བར་བྱ་བའི་ཆེད་དུ་བསྒོམ་པ་གསུངས་ཡོང་གི་ཡོད་རེད། སྒྲིབ་པ་སྤངས་ནས་ཀྱང་ཡང་ཕྱི་མ་ལ་ཡང་བསྐྱར་ཚུར་མི་སྐྱེ་བའི་ཆོས་ཅན་དུ་འཇོག་པ་དེ་ལ་དེ་ནི་གཉེན་པོའི་བསྒོམ་པའོ་གསུངས་འདུག་ད་མདོར་ན་དང་པོ་འདི། བསལ་བའི་བསྒོམ་པ་ཟེར་ཡག་དེ་གཙོ་བོ་བར་ཆད་མེད་ལམ་ངོ་བོ་ཉིད་དུ་གྱུར་བསྡད་པ། གཉེན་པོའི་བསྒོམ་པ་ཟེར་ཡག་དེ་རྣམ་གྲོལ་ལམ་གྱི་ངོ་བོ་ཉིད་དུ་གྱུར་བསྡད་པའི་སྒོམ་དེ་ཚོ་ལ་དེ་ནི་བཤད་དགོས་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་ལམ་སྐྱེ་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཡང་དེ་འདྲ་བོ་རྣམ་པ་བཞི་པོ་དེ་རེད། ད་ཡང་དེ་ནས་འདི་ནས་མར་གཉེན་པོའི་གི་ཁྱད་པར་ཕྱེ་སྟེ་བཤད་ཡོང་གི་ཡོད་རེད། ད་ལྟ་འདི་གཉེན་པོ་བསྒོམ་པ་ཟེར་ཡག་ཅིག་གསུངས་སོང་། ད་གཉེན་པོ་བསྒོམ་པ་ཟེར་ཡག་དེ་ལ་ཕར་ནང་ཚན་གྱི་དབྱེ་སོང་བ་ཡིན་ན་དེ་ནས་ཡང་རྣམ་པ་བཞི་སྟེ། ད་ད་ལྟ་འདི་གཉེན་པོ་བསྒོམ་པ་དེ་གི་ནང་ཚན་གྱི་དབྱེ་བ་རེད་དགོས་འདི། གཉེན་པོ་བསྒོམ་པ་རྣམ་པ་བཞི་སྟེ། རྣམ་པར་སུན་འབྱིན་པ་དང་། སུན་འབྱིན་པ་གཉེན་པོ་དང་། སྤོང་བ་གཉེན་པོ་དང་། རྟེན་གཉེན་པོ་དང་། ཐག་བསྲིང་བའི་གཉེན་པོ་ནི་གཉེན་པོ་བསྒོམ་པ་ཞེས་བྱའོ། ད་དེ་ཡིན་དུས་གཉེན་པོ་བསྒོམ་པ་དེ་ལ་ནང་ཚན་གྱི་རྣམ་པ་བཞི་རེད། ད་འདི་ནས་མར་དེ་ནས་སོ་སོ་གི་དབྱེ་བ་དེ་མར་གཞུང་ནས་གསུངས་ཡོང་གི་འདུག་བ། དེ་ནས་དང་པོ་དེ་ནས་རྣམ་པར་སུན་འབྱིན་པ་གཉེན་པོ་གང་ཞེ་ན། ཟག་པ་དང་བཅས་པའི་འདུ་བྱེད་རྣམས་ལ་ཉེས་དམིགས་སུ་ལྟ་བའོ། རེད། ད་ཟག་བཅས་ཀྱི་ལམ་ཡིན་ན་ཡང་འདྲ། ཟག་བཅས་ཀྱིས་བསྡུས་པའི་ཆོས་དེ་དག་ཐམས་ཅད་ལ། དེ་ནས་ཅིག་ནད་དང་། འབྲས་དང་། ཟུག་རྔུ་ལ་སོགས་པའི་གི་ད་རང་བཞིན་ཉིད་དུ་བལྟས་ནས། དེ་ནས་འདོད་པ་རྣམས་དུག་གི་ལོ་མ་ལྟ་བུའོ་ཟེར་ནས་གསུངས་པ་ནང་བཞིན་བྱས་ནས། དེ་ནས་ཟག་བཅས་ཀྱི་ཆོས་ཐམས་ཅད་དེ། དེ་ནས་ཅིག་སྲིན་མོ་གི་གླིང་། རོ་མྱགས་ཀྱི་འདམ། སྤུ་གྲི་གི་ཚལ་ཟེར་ནས་གསུངས་པ་ནང་བཞིན་དེ་འདྲའི་གི་སྐྱོན་གྱི་བདག་ཉིད་ཅན་ཡིན་པ། སྡུག་བསྔལ་ཉེ་བར་ལེན་པའི་རང་བཞིན་ཅན་ཡིན་པ། འོ་ད་དེ་འདྲའི་ལྟ་ཡ་དེ་ལ་རྣམ་པ་སུན་འབྱིན་གྱི་གཉེན་པོ་ཟེར་གྱི་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་སྤང་བྱ་སྤོང་ཡོང་དུས་ཙང་ནས་དང་པོ་སྤང་བྱ་ལ་ཉེས་དམིགས་སུ་བལྟ་དགོས་རེད་བ། དེ་ཡིན་དུས་དེ་ལ་དེ་ནས་རྣམ་པ་སུན་འབྱིན་གྱི་གཉེན་པོ། ཟག་པ་དང་བཅས་པའི་འདུ་བྱེད་རྣམས་ལ་ཉེས་དམིགས་སུ་བལྟ་བའོ། དེ་ནས་གཉིས་པ་དེ་ནས་སྤོང་བ་གཉེན་པོ་ཟེར་དེ་རེད། ད་སྤོང་བའི་གཉེན་པོ་གང་ཞེ་ན། སྤོང་གཉེན་དེ། དེ་ནས་དང་པོ་ཉེས་དམིགས། ཉོན་མོངས་ཀྱི་ཉེས་དམིགས་དེ་ཧ་གོ་ནས། ད་དེའི་མཇུག་ཏུ་ཉོན་མོངས་དེ་སྤོང་བར་བྱེད་པ་ལ་ཡང་སྦྱོར་ཡོང་དུས་ཙང་ནས་སྦྱོར་བའི་ལམ་དང་། དེ་ནས་དངོས་སུ་སྤོང་བའི་གཉེན་པོ་བསྟེན་པ་དེ་ལ་བར་ཆད་མེད་པའི་ལམ་ཟེར་བཤད་ཡོང་དུས། སྦྱོར་བ་དང་བར་ཆད་མེད་པའི་ལམ་གང་ཡིན་པ་དེ་ལ་སྤོང་གཉེན་ཟེར་ནས་བཤད་ཀྱི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ནམ་རྒྱུན་ང་ཚོ་འདི་ཚོ་ཚིག་འདི་ཚོ་གཞུང་ནང་ལ་མང་པོ་སླེབས་ཀྱི་རེད་བ། གཉེན་པོ་དེ་ལ་ད་ལྟ་འདི་ད་སུན་འབྱིན་གྱི་གཉེན་པོ་ཟེར་ཡ་འདྲ་བོ། སྤོང་གཉེན་ཟེར་ཡ་འདྲ་བོ། ཐག་བསྲིང་གི་གཉེན་པོ་ཟེར་ཡ་དེ་འདྲ་ཡོང་དུས། ད་དེ་ཚོ་ཞིབ་ཕྲ་འདྲ་བོ་འདི་ནས་མར་གསུངས་ཡོང་འདུག་བ། སྦྱོར་བ་དང་བར་ཆད་མེད་པའི་ལམ་མོ། ད་དེ་ནས་རྟེན་གྱི་གཉེན་པོ་ཟེར་ཡ་དེ་རེད། ད་རྟེན་གྱི་གཉེན་པོ་ཟེར་ཡ་དེ་རྣམ་པར་གྲོལ་བའི་ལམ་རེད་གསུངས་པ་རེད། རྣམ་པར་གྲོལ་བའི་ལམ་གསུངས་དུས་ཙང་ནས་གཙོ་བོ་ད་ཅི་ཞུས་པ་ནང་བཞིན་བྱས་ནས་སྤང་བྱ་སྤང་བའི་གི་དེ་ནས་བྲལ་ཐོབ། ད་བྱེ་བྲག་སྨྲ་བའི་ལུགས་འདྲ་བྱས་ན་བྲལ་བའི་ཐོབ་པ་འཛིན་ཡོང་གི་རེད་གསུངས་པ་རེད་བ། ད་ལྟ་འདི་ནས་ཡིན་ན་ཉོན་མོངས་པ་གནས་འགྱུར་དེ་ནས་ཉམས་སུ་མྱོང་ཡོང་གི་རེད། ཉོན་མོངས་སྤང་བའི་གི་ད་འགོག་བདེན་ལྟ་བུ་དེ་ཉམས་སུ་མྱོང་ཡོང་དུས་ཙང་ནས་དེ་འདྲའི་གི་བདག་ཉིད་ཅན་དེ་ལ་དེ་ནས་རྣམ་པར་གྲོལ་བའི་ལམ་ཟེར་ནས་ད་གསུངས་པ་ཡིན་པ་རེད་གསུངས། རྣམ་གྲོལ་ལམ་མོ། དེ་ནས་ཐག་བསྲིང་གི་གཉེན་པོ་ཟེར་ཡ་དེ། ད་དེའི་སྤང་བྱ་དེ་ལ་ལྟོས་པ་ཡིན་ན་ལམ་གོང་མ་གོང་མ་ཐམས་ཅད་དེ་སྤང་བྱ་དེ་ཕར་ཐག་བསྲིང་བའི་གཉེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་མཐོང་སྤང་དེ་ནས་སྤང་ཡོང་དུས་ཙང་ནས་དེ་ཡན་ཆད་ཀྱི་དེ་ནས་ས་གཉིས་པ་དང་གསུམ་པ་ལ་སོགས་པ་ཚང་མ་དེ་མཐོང་སྤང་དེ་ལ་ཕར་ཐག་རིང་རིང་བཏང་མཁན་གྱི་ལམ་ཆགས་ཡོང་གི་ཡོད་རེད་བ། འོ་དེ་ནི་ཐག་བསྲིང་གི་གཉེན་པོ། འོ་ད་དེ་འདྲ་བྱས་ནས་གསུངས་པ་རེད། དེ་གཅིག་རེད། ཐག་བསྲིང་བའི་གཉེན་པོ་གང་ཞེ་ན། དེ་ཡི་གོང་མའི་ལམ་མོ། འོ་ད་དེ་བྱས། ད་འདི་ནས་མར་ཡང་ལམ་དེ་ལ་དེ་ནས་11་ཏུ་བཤད་ཡོང་གི་འདུག་དེ་ཡིན་དུས་ཙང་ནས་དང་པོ་དེ་ནས་ད་འདི་ད་བྱེད་ལས་ལ་སྦྱར་ནས་དེ་ནས་མདོར་བསྟན་དེ་རེད། ཡང་དངོས་པོ་ལ་རྟོག་པའི་ལམ་དང་། རྩོལ་བ་ལས་བྱུང་བའི་ལམ་དང་། ཏིང་ངེ་འཛིན་ཡོངས་སུ་སྦྱོང་བར་བྱེད་པའི་ལམ་དང་། མངོན་པར་རྟོགས་པ་ལ་སྦྱོར་བའི་ལམ་དང་། མངོན་པར་རྟོགས་པ་དང་འབྲེལ་བའི་ལམ་དང་། མངོན་པར་རྟོགས་པའི་ལམ་དང་། རྣམ་པར་དག་པ་ངེས་པར་འབྱིན་པའི་ལམ་དང་། གནས་དང་དབང་པོའི་ཐ་དད་པའི་ལམ་དང་། བསླབ་པ་གསུམ་ཡོངས་སུ་སྦྱོང་བའི་ལམ་དང་། ཡོན་ཏན་ཐམས་ཅད་སྒྲུབ་པར་བྱེད་པའི་ལམ་དང་། ལམ་སྡུད་པའི་ལམ་ནི་ལམ་ཞེས་བྱ་སྟེ། ད་དེ་ཚོ་ལ་དེ་ནི་ལམ་ཟེར་ནས་གསུང་གི་རེད་ཟེར་ཡ། ད་དེ་མདོར་བསྟན་རེད། ད་དེ་རེ་རེ་བཞིན་དུ་ཕར་སྦྱར་ཡོང་དུས་ཙང་ནས་འདི་སྦྱར་རྒྱུ་རེད། འོ་དེ། དེ་ཡང་བྱང་ཆུབ་མཆོག་གི་ཆོས་37་དང་གསུངས་འདུག་བ། ད་བྱང་ཆུབ་མཆོག་གི་ཆོས་37་དང་གསུངས་དུས་ཙང་ནས་དང་པོ་དཔེར་ན། དངོས་པོ་ལ་ཡོངས་སུ་རྟོག་པའི་ལམ་དང་ཟེར་ཡ་འདི་དྲན་པ་ཉེ་བར་བཞག་པ་བཞི་པོ་དེ་རེད། ཨ་ཡ། དེ་ནས་ད་ལྟ་འདི་རྩོལ་བ་ལས་བྱུང་བའི་ལམ་ཟེར་ན་ཅིག་གསུངས་སོང་ཨ། དེ་དེ་ནས་ཡང་དག་སྤོང་བ་བཞི་དེ་རེད། ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་ཟེར་ཡ་དེ། ད་ལྟ་འདི་རྫུ་འཕྲུལ་གྱི་རྐང་པ་བཞི་དེ་རེད། མངོན་པར་རྟོགས་པ་ལ་སྦྱོར་བའི་ལམ་ཟེར་ཡ་དེ་དབང་པོ་ལྔ་པོ་དེ་རེད། མངོན་པར་རྟོགས་པ་དང་འབྲེལ་བའི་ལམ་ཟེར་ཡ་དེ་སྟོབས་ལྔ་པོ་དེ་རེད། དེ་ནས་དེ་ནང་བཞིན་དུ་མངོན་པར་རྟོགས་པའི་ལམ་ཟེར་ཡ་དེ་བྱང་ཆུབ་ཀྱི་ཡན་ལག་བདུན་རེད། དེ་ནས་རྣམ་པར་དག་པ་ངེས་པར་འབྱིན་པའི་ལམ་ཟེར་ཡ་དེ་འཕགས་ལམ་ཡན་ལག་བརྒྱད་རེད། དེ་བྱེད་དུས་ཙང་ནས་རྣམ་པར་དག་པ་ངེས་པར་འབྱིན་པའི་ལམ་དང་ཟེར་ཡ་དེ་སྡེ་ཚན་བདུན་པ་བར་དུ་ད་ལྟ་འདི་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37་དང་ཟེར་ཡ་དེ་གསུངས་པ་རེད་ད། རྩ་བདུན་དང་། དེ་ནས་གནས་དང་དབང་པོའི་ཐ་དད་པའི་གི་ལམ་དང་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་གནས་ཟེར་ཡ་འདི་བསམ་གཏན་རེད། བསམ་གཏན་གྱི་དངོས་གཞི་ཐོབ་དང་མ་ཐོབ་དེ་འདྲའི་གི་ལམ་དང་། དབང་པོ་ཟེར་ཡོང་དུས་ཙང་ནས་དབང་པོ་རྣོ་བ་དང་རྟུལ་བ་ལ་སོགས་པ་དང་ཐ་དད་པའི་ལམ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དབང་པོ་རྣོ་རྟུལ་ཐ་དད་གནས་ཐ་དད་འོ་དེ་འདྲ་ལ་བརྟེན་ནས་ཕྱེ་བྱས་པའི་གི་ལམ་གང་ཡིན་པ་དེ་ལ་ལམ་བཞི་ཟེར་ནས་གསུངས་ཡོང་གི་ད། ལམ་བཞི་དང་། དཔེར་ན་གནས་དེ་ནས་བསམ་གཏན་གྱི་དངོས་གཞི་ཐོབ་པ་དང་མ་ཐོབ་པ་གཉིས། དབང་པོའི་སྒོ་ནས་དབང་པོ་རྣོ་བ་དང་རྟུལ་བ་གཉིས་དེ་འདྲ་བྱས་ནས་ཕར་ཚུར་བཞི་ཆགས་སོང་ཨ། དེ་འདྲ་བོ་དེ་ལ་དེ་ནི་ལམ་བཞི་དང་གསུངས་རེད། དེ་ནས་ཆོས་ཀྱི་གནས་བཞི་དང་གསུངས་འདུག་བ། ཆོས་ཀྱི་གནས་བཞི་གསུངས་དུས་ཙང་ནས་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་ཡོངས་སུ་སྦྱོང་། དེ་ནས་ཡོངས་སུ་དག་པར་བྱེད་པའི་གི་ལམ་དེ་ལ་དེ་ནས་ཆོས་ཀྱི་གནས་བཞི་གསུངས། ཆོས་ཀྱི་གནས་བཞི་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་མངོན་པར་སྒྲུབ་པར་བྱེད་པའི་ལམ་གང་ཡིན་པ་དེ་ལ་ཞི་གནས་ཀྱི་ལམ་གསུངས་པ་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་འཇིག་རྟེན་དཔེར་ན་འཇིག་རྟེན་པའི་གི་དེ་ནས་ཡོན་ཏན་སྒྲུབ་པར་བྱེད་པ་ལ་ཞི་གནས་ཀྱི་ལམ། འཇིག་རྟེན་ལས་འདས་པའི་ཡོན་ཏན་སྒྲུབ་པར་བྱེད་པ་ལ་ལྷག་མཐོང་གི་ལམ་གསུངས་པ་རེད། ལམ་དང་། དེ་ནས་དབང་པོ་གསུམ་དང་གསུངས་འདུག་བ། དབང་པོ་གསུམ་ཟེར་དུས་ཙང་ནས་སྦྱོར་ལམ་དང་མཐོང་ལམ་དང་། ད་སྦྱོར་མཐོང་གཉིས་པོ་དེ་མཉམ་དུ་བརྩི། སྒོམ་ལམ་དང་མཐར་ཕྱིན་པའི་ལམ་རྣམས་རིམ་པ་བཞིན་དུ་བཤད་ཡོང་དུས་ཙང་ནས་ད་དེ་འདྲ་བོ་དེ་ལ་དེ་ནས་དབང་པོ་གསུམ་གྱིས་བསྡུས་པའི་དེ་ནས་ལམ་ཟེར་ན་ད་དེ་གསུངས་རེད། དབང་པོ་གསུམ་དང་། འོ་ད་དེ་འདྲ་བྱས་ནས་ཡ་གི་སྒང་དེ་གོ་རིམ་བཞིན་དུ་གསུངས་འདུག་ད་གོ་རིམ་བཞིན་དུ་སྦྱར་རྒྱུ་རེད། ཡ། གོ་རིམ་བཞིན་ནོ། ད་འདི་གོ་རིམ་བཞིན་སུ་ད་ཅི་གོང་གི་དངོས་པོ་ལ་རྟོག་པའི་ལམ་དང་ཟེར་དེ་ནས་བྱས་ནས་མ་ཡི་འོག་གི་བྱང་ཆུབ་ཕྱོགས་ཀྱི་ཆོས་37་དང་ཟེར་དེ་ནས་བྱས་ནས་སྦྱར་སོང་། འོ་ད་དེ་ནས་བྱས་ནས་མར་སྦྱར་རྒྱུ་རེད་ཞེས་པ་རེད། གོ་རིམ་བཞིན་ནོ། ད་དེ་མདོར་བསྟན་རེད། ད་གཉིས་པ་སོ་སོའི་ངོ་བོ་རྒྱས་པར་བཤད་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་བྱང་ཆུབ་ཕྱོགས་ཀྱི་ཆོས་37་གྱི་ནང་ནས་ད་དང་པོ་དེ་ནས་དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་དེ་ནས་ད་ལྟ་འདི་རྒྱས་པར་བཤད་ཡོང་གི་ཡོད་རེད། ད་དྲན་པ་ཉེ་བར་བཞག་པ་དེ་ག་འདྲ་ཅིག་རེད་གསུངས་ཡོང་དུས་ཙང་ནས་དྲན་པ་ཉེ་བར་བཞག་པ་རྣམས་ནི། དམིགས་པ་དང་ངོ་བོ་ཉིད་དང་གྲོགས་དང་བསྒོམ་པ་དང་བསྒོམས་པའི་འབྲས་བུ་རིག་པར་བྱའོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་དྲན་པ་ཉེར་བཞག་གི་དམིགས་ཡུལ་ག་རེ་ཡིན་མིན། དེ་བཞིན་དུ་དྲན་པ་ཉེར་བཞག་གི་ངོ་བོ་དེ་ག་རེ་ཡིན་མིན། དེ་ནང་བཞིན་དུ་དྲན་པ་ཉེ་བར་བཞག་ཡོང་དུས་ཙང་ནས་ཡིན་རྒྱུ་གཙོ་བོ་དྲན་པ་རེད་བ། ཡིན་ན་ཡང་ཁོ་རང་དྲན་པ་གཅིག་པུ་དེ་རེད་བས་ཟེར་ན་དེ་ཡང་མ་རེད། ཁོ་ལ་གྲོགས་ཤེས་རབ་ལ་སོགས་པ་ཡོད་ཆོག་དུས་ཙང་ནས་དེ་གི་གྲོགས་ག་རེ་ཡིན་མིན། དེ་ནས་བསྒོམ་པ་ཟེར་དུས་ཙང་ནས་དྲན་པ་ཉེ་བར་བཞག་པ་དེ་ག་འདྲས་བྱས་ནས་བསྒོམ་དགོས་ཀྱི་ཡོད་མེད། དེ་ནས་དྲན་པ་ཉེ་བར་བཞག་པ་དེ་བསྒོམས་པའི་གི་འབྲས་བུ་ག་རེ་ཡིན་མིན། ད་དེ་འདྲས་བྱས་ནས་དོན་རྣམ་པ་ལྔ་ཡི་སྒོ་ནས་དེ་ནས་མར་དེ་ནས་ངེས་པར་བྱ་དགོས་རེད། ད་དྲན་པ་ཉེ་བར་བཞག་པ་རྣམས་ལ་དོན་ཚན་ལྔ་གི་སྒོ་ནས་ངེས་དགོས་པ་ཇི་ལྟ་བ་དེ་བཞིན་དུ་བྱང་ཆུབ་ཕྱོགས་ཀྱི་ཆོས་37་པོ་ལྷག་མ་ཐམས་ཅད་ལ་ཡང་ད་དེ་ནང་བཞིན་བྱས་ནས་སྦྱར་དགོས་རེད་ཟེར་ཡ་དེ་གསུངས་རེད། ད་དེ་འདྲས་བྱས་ཡོང་དུས་ཙང་ནས་འདི་ནས་མར་དེ་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་བ། སྤྱིར་བཏང་བྱང་ཆུབ་37་དེ་ལམ་ལ་སྦྱར་ཡོང་དུས་ཙང་ནས་དེ་ནི་མངོན་པ་གོང་འོག་གཉིས་པོ་དེ་སྦྱར་ཚུལ་ཏོག་ཙམ་མི་འདྲ་བ་ཡོད་རེད་བ། ད་ལྟ་འདི་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཚོགས་ལམ་དེ་ལ་ཆུང་ངུ་དེ་འདྲ་དང་ཆེན་པོ་ཟེར་ནས་དམིགས་བསལ་གྱི་དབྱེ་བ་ཟེར་གལ་ཆེ་ཡོད་མ་རེད། དེ་བྱེད་དུས་དྲན་པ་ཉེ་བར་བཞག་པ་བཞི་པོ་དེ་ཚོགས་ལམ་གཅིག་པུ་ལ་སྦྱར་རེད། དེ་ནས་ད་ལྟ་འདི་ཡང་དག་སྤོང་བ་བཞི་དེ་སྦྱོར་ལམ་དྲོད་ལ་སྦྱར་ཡོང་གི་ཡོད་རེད། རྫུ་འཕྲུལ་གྱི་རྐང་པ་བཞི་དེ་སྦྱོར་ལམ་རྩེ་མོ་ལ་སྦྱར་ཡོང་གི་ཡོད་རེད། དབང་པོ་ལྔ་དེ་སྦྱོར་ལམ་དེ་ནས་བཟོད་པ་ལ་སྦྱར་ཡོང་གི་ཡོད་རེད། སྟོབས་ལྔ་པོ་དེ་སྦྱོར་ལམ་ཆོས་མཆོག་ལ་སྦྱར་ཡོང་གི་ཡོད་རེད་བ། དེ་ནས་ད་ལྟ་འདི་བྱང་ཆུབ་37་ཁོ་རང་གི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན། དེ་ནས་བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས་གོ་རིམ་དེ་འདྲ་ཅིག་ཡོད་རེད་དེ། ད་དེ་བྱེ་བྲག་སྨྲ་བས་ག་རེ་ཟེར་ན་དེ་གྲངས་ཀ་གི་དབང་དུ་བྱས་ཡོང་དུས་ཙང་ནས་བདུན་དང་བརྒྱད་ཟེར་འགྲོ་དགོས་དུས་ཙང་ནས་བྱང་ཆུབ་ཡན་ལག་བདུན་དེ་སྔོན་ལ་བཤད་བྱས་པ་རེད་མ་གཏོགས་པས་ང་རང་ཚོ་ལམ་ལ་སྦྱར་ཡོང་བའི་སྐབས་སུ་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་ལ་སྦྱར་དགོས་ཀྱི་རེད། བྱང་ཆུབ་ཡན་ལག་བདུན་དེ་སྒོམ་ལམ་ལ་སྦྱར་དགོས་ཀྱི་རེད་ཟེར་ནས་བྱེ་བྲག་སྨྲ་བས་དེ་གསུངས་ཡོང་གི་ཡོད་རེད། ད་ད་ལྟ་ཀུན་བཏུས་དང་ཐེག་པ་གོང་མའི་གི་ལུགས་ནང་བཞིན་བྱས་ན་དེ་འདྲས་མ་རེད། མཐར་ཕྱིན་དང་དེ་ཚོ་ནང་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཚོགས་ལམ་དེ་ལ་ཆེ་འབྲིང་ཆུང་གསུམ་དབྱེ་ནས། དེ་ནས་ཚོགས་ལམ་ཆུང་ངུའི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི། འབྲིང་གི་སྐབས་སུ་ཡང་དག་སྤོང་བ་བཞི། ཆེན་པོའི་སྐབས་སུ་རྫུ་འཕྲུལ་གྱི་རྐང་པ་བཞི། དེ་ནས་སྦྱོར་ལམ་དྲོད་དང་རྩེ་མོ་གཉིས་པོ་དེ་ལ་དབང་པོ་ལྔ། བཟོད་པ་དང་ཆོས་མཆོག་གཉིས་པོ་དེ་ལ་སྟོབས་ལྔ། དེ་ནས་ད་ལྟ་འདི་དྲན་པ་ཉེར་བཞག་གི་གོ་རིམ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་ཡན་ལག་བདུན་དེ་མཐོང་ལམ། འཕགས་ལམ་ཡན་ལག་བརྒྱད་དེ་དེ་ནས་སྒོམ་ལམ་ལ་སྦྱར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་ལྟ་ང་རང་ཚོ་གི་འདི་ནས་མར་གོ་རིམ་དེ་དེ་འདྲ་ཞིག་ཡིན་དགོས། འདི་གཞུང་ནང་ལ། འོ་ཡ། ད་སྤྱིར་བཏང་གི་དེ་ནས་དེ་ལ་གསུང་ཚུལ་ཁག་མ་འདྲ་བ་འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་རེད། ད་དེ་ནང་བཞིན་དུ་དཔེར་ན་དྲན་པ་ཉེར་བཞག་ད་ལྟ་འདི་བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་ཡོང་དུས་ཙང་ནས་འདི་37་པོ་དེ་ད་ལྟ་འདི་རྫས་ཡོད་དང་བཏགས་ཡོད་ཀྱི་ཁྱད་པར་ཅིག་ཡང་ཡོང་གི་ཡོད་བ། འདིའི་སྐོར་དེ་སྤྱིར་བཏང་མངོན་པ་མཛོད་ཀྱི་ནང་ལ་དེ་ནས་གསལ་པོ་སླེབས་ཡོང་གི་ཡོད་རེད། དཔེར་ན། བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་དུས་གྲངས་ཀའི་སྒོ་ནས་37་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་རྫས་ཀྱི་སྒོ་ནས་དབྱེ་ཡོང་བའི་ཚེ་ན་དེ་ནི་རྫས་རྣམ་པ་10་ཡི་ཁོངས་སུ་འདུ་འགྲོ་གི་རེད། དཔེར་ན་ཤེས་རབ་ཀྱི་རྫས། དྲན་པའི་གི་རྫས། ཏིང་ངེ་འཛིན་གྱི་རྫས། ཚུལ་ཁྲིམས་ཀྱི་རྫས། འོ་ད་དེ་འདྲ་བྱས་ནས་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནི་རྫས་རྣམ་པ་10་ཟེར་ཡང་ད་དེ་ནང་དུ་དེ་ནི་37་པོ་དེ་འདུ་ཡོང་གི་འདུག་བ། དཔེར་ན་དེ་ནི་རེད། དད་པའི་གི་རྫས། དད་པ། བརྩོན་འགྲུས། དྲན་པ། ཏིང་འཛིན། ཤེས་རབ། དེ་ནི་དགའ་བ། དེ་ནི་ཤིན་སྦྱངས། ད་ལྟ་འདི་ག་རེ་ཟེར། ཤིན་སྦྱངས་མ་རེད། ཤིན་སྦྱངས་འདི་ཕལ་ཆེར་ཚུལ་ཁྲིམས་ནང་ལ་འདུ་དགོས་ཀྱི་ཡོད་རེད། དེ་ནི་རྟོགས་པ། འོ་ད་དེ་ནི་འོ་ད་དེ་ཚོ་བྱས་ནས་གང་ལྟར་ཕར་ཚུར་དེ་ནི་རྫས་རྣམ་པ་10འི་ནང་དུ་གསུངས་པ། ད་གྲངས་ཀ་བརྩི་ཡོང་དུས་དེ་ནི་37་ཙམ་གྱིས་བརྩི་རེད་བ། འོ་དེ་བྱས། ད་དེ་ལྟ་བུ་དེ་ནི་37་གྱི་ནང་ནས་ད་དྲན་པ་ཉེ་བར་བཞག་པ་རྣམས་ཀྱི་དམིགས་པ་གང་ཞེ་ན་ཟེར། ད་ཐམས་ཅད་འདི་དྲན་པ་ཉེར་བཞག་བཤད་ཡོང་དུས་ཙང་དེ་ལ་དམིགས་པ་དང་ངོ་བོ་དང་གྲོགས་དང་བསྒོམ་པ་དང་བསྒོམས་པའི་འབྲས་བུ་ཟེར་ནས་རྣམ་པ་ལྔ་ཡི་སྒོ་ནས་དེ་ནི་ངེས་དགོས་ཀྱི་རེད་གསུངས་སོ། དེ་ངེས་ཡོང་དུས་ཙང་ནས་དེ་ནི་དེའི་ནང་ནས་ད་དང་པོ་དྲན་པ་ཉེར་བཞག་གི་དམིགས་པ་དེ་ག་རེ་རེད་ཟེར་ཡ་དེ། ད་དམིགས་པ་འདི་ལ་ཡང་དེ་ནས་དམིགས་པ་ཐུན་མོང་དུ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དྲན་པ་ཉེར་བཞག་གི་དམིགས་པ་དེ་ལ་ལུས་ཡིན་པ་དང་། ཚོར་བ་ཡིན་པ་དང་། སེམས་ཡིན་པ་དང་། ཆོས་ཡིན་པ། འོ་ད་དེ་འདྲའི་གི་དྲན་པ་ཉེར་བཞག་གི་དམིགས་པ་དེ་ལ་དེ་ནི་རྣམ་པ་བཞི་ཡོད་གསུངས་རེད། ལུས་དྲན་པ་ཉེར་བཞག་གི་དམིགས་པ་ལུས་རེད། དེ་ནི་དེ་བཞིན་དུ་ཚོར་བ། སེམས། ཆོས། ད་དེ་འདྲ་བོ་རྣམ་པ་བཞི། ད་དེ་བཞི་ཡོད་ཡོང་དུས་ཙང་ནས་སྤྱིར་བཏང་དེ་ནི་ལུས་དེ་ལ་ཡང་ད་ཕྱི་ཡི་ལུས་དང་ནང་གི་ལུས་ཟེར་ཡང་འདྲ་བོ་དང་། དེ་བཞིན་དུ་ཚོར་བ་དེ་ལ་ཡང་ཟག་བཅས་ཀྱི་ཚོར་བ་བདེ་སྡུག་བཏང་སྙོམས་ཟེར་ཡང་འདྲ་བོ་དང་། དེ་བཞིན་དུ་དེ་ནི་རྣམ་པར་ཤེས་པ་འདྲ་ཅིག་ཡིན་ན་ཡང་རྣམ་ཤེས་ཚོགས་བརྒྱད་ལ་སོགས་པ་ལྟ་བུ་དང་། དེ་ནི་ད་ལྟ་འདི་ཆོས་གསུངས་ཡོང་དུས་ཙང་ནས་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཟེར་ན་ད་དེ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། ཆོས་སོ། དེ་ནས་ད་ལྟ་འདི་ད་ངོ་བོ་དྲན་པ་ཉེ་བར་བཞག་པའི་གི་ངོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་ཡང་བདག་གི་གནས་དང་། དེ་ནས་བདག་གི་གནས་ཀྱི་དངོས་པོ་དང་། བདག་གི་ལོངས་སྤྱོད་ཀྱི་གཞི་དང་། བདག་གི་དངོས་པོ་དང་། བདག་ཀུན་ནས་ཉོན་མོངས་པར་དང་རྣམ་པར་བྱང་བའི་དངོས་པོ། འོ་ད་དེ་འདིར་འདུག་བ། ག་རེ་ཟེར། དམིགས་པ་དེར་འདུག་བ། ད་ལུས་ཟེར་ཡོང་དུས་ཙང་ནས་ལུས་དེ་བདག་གི་གནས་ཀྱི་དངོས་པོ་རེད། ང་ཚོ་བདག་དང་བདག་པོའི་གཞི། ཕུང་པོ། ཕུང་པོ་ནང་ནས་གཙོ་བོ་ལུས་དེ་འདྲ་ཞིག་རེད་དུ་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དབང་པོ་དང་བཅས་པའི་ལུས་གང་ཡིན་པ་དེ་ལ་དེ་ནི་བདག་ཏུ་འཛིན་ཡོང་དུས་ཙང་ནས་བདག་གི་གནས་ཀྱི་དངོས་པོ་དེ་ལུས། དེ་ནི་བདག་གི་ལོངས་སྤྱོད་ས་འདྲ་བོ་དེ་ག་རེ་ལོངས་སྤྱོད་ཡོད་ཟེར་ན། ང་ཚོ་ཚོར་བ་བདེ་སྡུག་ལ་ལོངས་སུ་སྤྱོད་བསྡད་ཡོད་རེད་བ། བདག་གི་ལོངས་སྤྱོད་ཀྱི་གཞི་དེ་ཚོར་བ། དེ་ནས་བདག་གི་དངོས་པོ་དེ་ག་རེ་ཟེར་ན། ད་བདག་གི་དངོས་པོ་ཟེར་དུས་ཙང་ནས་གཙོ་བོ་དེ་ནས་ཅིག་བདག་ཟེར་དུས་སེམས་རྣམ་པར་ཤེས་པ་དེ་ལ་དེ་ནས་བདག་ཏུ་ངོས་འཛིན་བྱེད་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་བདག་གི་དངོས་པོ་སེམས། དེ་ནས་བདག་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ། ད་བདག་དེ་ལས་ཀྱི་སྟོབས་ཀྱི་སྒོ་ནས་འཁོར་བ་ལ་མར་འཁྱམས་ཡོང་གི་ཡོད་རེད། དེ་ནས་ཡར་ཐར་སོང་བ་ཡིན་ན་རྣམ་བྱང་མྱང་འདས་ཐོབ་འགྲོ་གི་རེད་ཟེར་ཡ་ཅིག་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ནས་བདག་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་དངོས་པོ་གི་དབང་དུ་བྱས་ནས་དེ་ནས་ཆོས་ཟེར་ན་ད་དེ་འདྲ་བོ། དེ་ནས་དྲན་པ་ཉེར་བཞག་གི་དམིགས་པ་དེ་ལ་རྣམ་པ་བཞི་ཡོད་ཟེར་ཡ་དེ་རེད། ད་འདི་ནས་མར་དྲན་པ་ཉེར་བཞག་གི་ངོ་བོ་དེ་ག་རེ་ཟེར་ཡོང་དུས་ཙང་ནས་ངོ་བོ་ནི་ད་ཤེས་རབ་དང་དྲན་པའོ་གསུངས་རེད། སྤྱིར་བཏང་དེ་ནི་ད་ལྟ་འདི་ཚིག་གི་ཐོག་ནས་དྲན་པ་ཟེར་ནས་མིང་བཏགས་བཞག་པ་རེད་དེ། འོན་ཀྱང་དངོས་གནས་བྱས་ན་ཤེས་རབ་དེ་གཙོ་བོ་ལ་འགྲོ་དགོས་རེད། དེ་ཡིན་དུས་ཙང་ནས་མཛོད་ཀྱི་གནས་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། དྲན་པ་ལ་བརྟེན་ནས་དེའི་ཤེས་རབ་དེ་འདྲེན་དགོས་པ་ཡིན་དུས་ཙང་ནས་རྒྱུ་ཡི་མིང་འབྲས་བུ་ལ་བཏགས་བཞག་པ་དེ་འདྲ་ཞིག་རེད། ཡང་ན་ཤེས་རབ་དེ་དྲན་པས་རྩིས་ཟིན་ཡོང་བའི་ཚེ་ན་དྲན་པ་ཉེ་བར་བཞག་པ་ཆགས་འགྲོ་དུས་ཙང་ནས་གྲོགས་ཀྱི་མིང་གྲོགས་ཅན་ལ་བཏགས་ནས་དེ་ནི་ཤེས་རབ་དེ་ལ་ཡང་དྲན་པ་ཉེ་བར་བཞག་པ་ཟེར་ནས་གསུངས་ཡོང་གི་རེད་གསུངས་ཡོང་བ། དེ་ཡིན་དུས་ཙང་ནས་དངོས་གནས་ཀྱི་དྲན་པ་ཉེར་བཞག་གི་ངོ་བོ་འདྲ་བོ་ཅིག་ཡིན་ན་ད་ཤེས་རབ་དང་དྲན་པ་གཉིས་ཟུང་དུ་འཇུག་པའི་བདག་ཉིད་ཅན་ཅིག་ལ་དེ་ནི་དྲན་པ་ཉེ་བར་བཞག་པ་གསུངས་ཡོང་གི། ཤེས་རབ་དང་དྲན་པའོ། ད་དེ་ནི་གྲོགས་གང་ཞེ་ན་གསུངས་འདུག་ད་ཤེས་རབ་དང་དྲན་པ་གཉིས་པོ་གཅིག་པུ་རེད་པས་ཟེར་ན་དེ་མ་རེད། དེ་དང་མཉམ་དུ་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་འགྲོ་མཁན་གྱི་ཁ་སང་ང་ཚོ་གོང་དུ་ག་རེ་ཡོད་གོ། ད་ལྟ་འདི་ཡོད་པ། མཛོད་ཀྱི་སྐབས་འདྲ་བྱས་ན་སེམས་ཀྱི་ས་མང་བ་ཟེར་ཡ་འདྲ་བོ། ད་ད་ལྟ་འདིའི་སྐབས་སུ་འདྲ་བྱས་ན་ཀུན་འགྲོ་ལྔ་ཟེར་ཡ་འདྲ་བོ། ད་དེ་ཚོ་དང་དེ་ནི་དགེ་སེམས་དེ་ཚོ་ཡོང་གི་ཡོད་རེད་བ། འོ་དེ་བྱས་ཡོང་དུས་ཙང་ནས་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་ཐམས་ཅད་དེ་ད་དྲན་པ་ཉེ་བར་བཞག་པའི་ངོ་བོ་ལ་འགྲོ་གི་རེད་གསུངས་པ་རེད། ཁོ་རང་གི་གཙོ་བོ་འདྲ་བོ་དེ་ཤེས་རབ་དང་དྲན་པ་རེད་དུ་ཡོད་རེད་དེ། ཡིན་ན་ཡང་གྲོགས་འཁོར་དུ་བཅས་པ་དེ་དྲན་པ་ཉེར་བཞག་ལ་འགྲོ་དགོས་དུས་ཙང་ནས་འཁོར་དུ་བཅས་ན་དེ་ནི་སེམས་དང་སེམས་ལས་བྱུང་བའི་ཆོས་ཐམས་ཅད་ཡོད་རེད་ཟེར་ཡ་དེ་ཆོས་རྣམས་སོ། ད་འདི་ནས་མར་དེ་ནས་སྒོམ་ཚུལ་བཤད་ཡོང་གི་ཡོད་རེད། ད་སྒོམ་ཚུལ་བཤད་ཡོང་དུས་ཙང་ནས་དེ་ལ་དེ་ནས་ད་ལྟ་འདི་ཁྱད་པར་གྱི་དམིགས་རྣམ་སྒོམ་ཚུལ་བཤད་པ་གཅིག་དང་ཐུན་མོང་གི་དེ་ནས་གཉེན་པོ་སྒོམ་ཚུལ་ད་དེ་ནས་རྣམ་པ་གཉིས་ཡོང་གི་འདུག་དེ་ནས་དང་པོ་ཁྱད་པར་གྱི་དེ་ནས་དམིགས་རྣམ་སྒོམ་ཡོང་དུས་ཙང་ནས་དེའི་དམིགས་རྣམ་དེ་ལ་དེ་ནས་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་རེད། ད་དང་པོ་མདོར་བསྟན་ཡོང་བའི་ཚེ་ན་སྒོམ་པ་གང་ཞེ་ན། ནང་གི་ལུས་ལ་སོགས་པ་ལ་ལུས་ཀྱི་རྗེས་སུ་ལྟའོ། ནང་ལ་ཇི་ལྟ་བར་ཕྱི་དང་། ནང་དང་ཕྱི་ལ་ཡང་དེ་བཞིན་ནོ་ཟེར་ཡ་ད་དེ་གསུངས་རེད། དེ་གསུངས་དུས་ཙང་ནས་ལུས་དྲན་པ་ཉེ་བར་བཞག་པ་སྒོམ་པའི་ཚེ་ན་ད་ག་འདྲས་སྒོམ་དགོས་རེད་ཟེར་ཡོང་དུས། དེ་ནས་དམིགས་ཡུལ་དེ་ནང་གི་ལུས་ལ་སྒོམ་པ། ནང་གི་ལུས་ལ་དམིགས་ནས། དེ་ནས་དེ་འདྲ་བོ་ནང་གི་ལུས་ལ་སོགས་པ་དེ་ལ་ལུས་རྗེས་སུ་ལྟ་བ་ཟེར་དུས་ཙང་ནས་ད་ལུས་ཀྱི་ངོ་བོ་དེ་ག་འདྲས་ཡིན་པ། དཔེར་ན་ཅིག་ཐུན་མོང་བྱས་ནས་སྒོམ་ཡོང་དུས་ཙང་ནས་ལུས་མི་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་ཡོང་ཡ་འདྲ་བོ་དེ་འདྲས་དང་། དེ་ནས་ང་རང་ཚོ་གི་ནམ་རྒྱུན་འདི་ལྟ་བ་ག་རེ་ཟེར། དལ་འབྱོར་རྙེད་དཀའ་བ་སྒོམ་པ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དལ་འབྱོར་རྙེད་དཀའ་བ་སྒོམ་པ་ཟེར་ཡ་དེ་ལུས་དྲན་པ་ཉེ་བར་བཞག་པའི་ཁོངས་སུ་གཏོགས་པ་རེད། དཔེར་ན་ང་རང་ཚོ་གི་ད་ཅིག་ལུས་དེ་ལ་དལ་བ་བརྒྱད་ག་འདྲས་ཚང་དགོས་འདུག་འབྱོར་བ་10་ག་འདྲས་ཚང་དགོས་འདུག་དེ་འདྲའི་གི་དལ་འབྱོར་དེ་ད་ཅིག་ཆོས་སྒྲུབ་པའི་རྟེན་གྱི་དེ་ནི་ཅིག་ལུས་རྟེན་ཁྱད་པར་དུ་འཕགས་པ་ཡིན་པ་དེ་འདྲས་བྱས་ནས་སྨོན་ལམ་སྐྱོང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་མཚམས་མཚམས་ཡང་ཅིག་ག་རེ་ཟེར། བློ་ལྡོག་རྣམ་བཞི་སྒོམ་ཡོང་དུས་ཙང་དེ་ནང་ལ་དེ་ནི་དྲན་པ་ཉེར་བཞག་གི་དམིགས་རྣམ་མ་ཚུད་པའི་བཟོ་འདྲ་བསམ་བློ་བཏང་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་བློ་ལྡོག་རྣམ་བཞི་ནང་ནས་དེ་ནི་དལ་འབྱོར་རྙེད་དཀའ་བ་སྒོམ་པ་དེ་ལུས་དྲན་པ་ཉེ་བར་བཞག་པ། འོ་དེ་ནང་བཞིན་དུ་བློ་ལྡོག་རྣམ་བཞི་ནང་ནས་ད་ལྟ་འདི་ད་འཁོར་བའི་ཉེས་དམིགས་སྒོམ་ཡོང་ཡ་དེ་ཚོ་དེ་ཚོར་བ་དྲན་པ་ཉེ་བར་བཞག་པ། དེ་ནས་ལས་རྒྱུ་འབྲས་སྒོམ་ཡོང་ཡ་དེ་ཆོས་དྲན་པ་ཉེ་བར་བཞག་པ། དེ་ནས་ཚེ་མི་རྟག་པ་སྒོམ་ཡོང་ཡ་དེ་ཚོ་གྲས་དེ། དེ་ནས་དེ་དང་དེ་སེམས་དྲན་པ་ཉེ་བར་བཞག་པ་སྒོམ་ཡོང་ད་སེམས་སྐད་ཅིག་མའི་བདག་ཉིད་ཡིན་པ་གཏན་ལ་ཕབ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་བློ་ལྡོག་རྣམ་བཞི་དེ་ཚོ་ལ་ཡང་དྲན་པ་ཉེར་བཞག་ཞེས་སྦྱར་ནས་གསུངས་ཆོག་གི་འདུག་བ། འོ་དེ་རེད། དེ་བྱེད་དུས་ཙང་ནས། ད་དམིགས་ཡུལ། ལུས་དྲན་པ་ཉེ་བར་བཞག་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་གང་ཡིན་པ་དེ་ད་ཕྱི་ནང་གི་ལུས་དེ་ཚོ་རེད་གསུངས་པ་རེད། ནང་གི་ལུས་ལ་སོགས་པ་ལ་ལུས་ཀྱི་རྗེས་སུ་ལྟ་བའོ། ད་ལུས་ཀྱི་རྗེས་སུ་ལྟ་བ་ཟེར་དུས་ལུས་དེ་ལ་དམིགས་ནས་དེ་ནི་ལུས་ཀྱི་གནས་ལུགས། ཀུན་རྫོབ་ཀྱི་དབང་དུ་བྱས་པ་ཡིན་ན་ལུས་ཤ་ཁྲག་གི་རང་བཞིན། དེ་ཡང་མི་གཙང་བའི་རང་བཞིན་ཡིན་པ་དེ་འདྲས། དེ་ནི་དོན་དམ་གྱི་དབང་དུ་བྱས་པ་ཡིན་ན་དེ་ལུས་སྟོང་པ་ཉིད་ཀྱི་རང་བཞིན། འོ་ད་རང་བཞིན་གྱིས་མ་གྲུབ་པའི་གི་རང་བཞིན། ད་དེ་འདྲས་བྱས་ནས་དེ་ནི་དམིགས་རྣམ་རྗེས་སུ་སྐྱོང་ཡ་དེ་ལ་ལུས་དྲན་པ་ཉེ་བར་བཞག་པ་གསུངས་པ་རེད་བསམ། ལུས་ལ་སོགས་པ་རྗེས་སུ་ལྟ་བའོ། ད་དེ་ནས་ནང་ལ་ཇི་ལྟ་བ་དེ་བཞིན་དུ་གསུངས་འདུག་འདི་ནང་དང་ཕྱི་ཡི་ལུས་ཟེར་ཡོང་དུས་ཙང་ནས། ད་ལྟ་འདི་ད་སྤྱིར་བཏང་འོག་ནས་དེ་ནས་རྩ་བ་ཁོ་རང་ནང་མར་སླེབས་ཡོང་གི་འདུག་བ། ལུས་ནང་གི་ལུས་དེ་ང་རང་ཚོ་རང་རྒྱུད་ཀྱིས་བསྡུས་པ། དེ་ནས་ཕྱི་ཡི་ལུས་ཟེར་དུས་ཙང་ད་ཅིག་ཕྱི་རོལ་གྱི་གང་ཟག་གཞན་རྒྱུད་ཀྱིས་བསྡུས་པ་ལྟ་བུ་དེ་ཚོ་ལ་གསུངས་ཡོང་གི་འདུག་བ། འོ་དེ་འདྲས་དང་འོ་དེ་རེད། དེ་ཡིན་དུས་ཙང་ནས། དེ་ནང་ལ་ཇི་ལྟ་བ་དེ་བཞིན་དུ་ཕྱི་དང་ནང་དང་ཕྱི་ལ་ཡང་དེ་བཞིན་ནོ། ཕྱི་ནང་གཉིས་ཀ་ཟེར་ཡ་དེ་རེད། དེ་བཞིན་ནོ། ད་དེ་ནས་མར་རིམ་པ་བཞིན་དུ་དང་རྒྱས་བཤད་བཟོ་ཡོང་དུས་ཙང་ནས། དང་པོ་དེ་ནས་ལུས་ལ་ད་སྒོམ་ཚུལ་རྒྱས་པར་བཤད། དེ་ནས་ཚོར་བ་དང་དེ་ཚོ་ཚང་མ་མདོར་བསྡུས་ནས་བཤད་ཡོང་གི་འདུག་དེ་ཡིན་དུས་ལུས་དྲན་པ་ཉེ་བར་བཞག་པ་དེ་ནས་རྒྱས་བཤད་བྱས་ནས་སྒོམ་ཚུལ་དེ་ལ་དང་པོ་ནང་གི་ལུས་ལ་ག་འདྲ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་ཏེ། ནང་གི་ལུས་གང་ཞེ་ན། ལུས་གང་ལ། ནང་གི་སྐྱེ་མཆེད་གཟུགས་ཅན་དག་གང་ཡིན་པའོ། ད་ནང་གི་ལུས་ཟེར་ཡ་དེ་སྒོམ་པ་པོ་གང་ཟག་རང་ཉིད་ཀྱི་ལུས། ཟེར་ན་བཏགས་བཞག་སའི་གི་མིག་སོགས་ནང་གི་སྐྱེ་མཆེད་གཟུགས་ཅན་གྱི་དབང་པོ་ལྔ་ཡོད་རེད་བ། གང་ཟག་རང་ལ་ཡོད་པའི་དེ་ནི་མིག་ལ་སོགས་པའི་ད་གཟུགས་ཅན་གྱི་དབང་པོ་ལྔ་པོ་ཡོད་པ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་གཟུགས་ཅན་གྱི་དབང་པོ་ལྔ་པོ། མདོར་ན་དེ་ནི་གང་ཟག་རང་ཉིད་ཀྱི་ཤེས་རྒྱུད་ཀྱིས་ཟིན་པའི་གི་དངོས་པོ་གང་ཡིན་པ་དེ་ལ་དེ་ནང་གི་ལུས་ཟེར་ན་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ལུས་དེ་ལ་དམིགས་ནས་ལུས་དེ་མི་རྟག་པའི་རང་བཞིན་ཡིན་པ། ལུས་དེ་དེ་ནི་སྙིང་པོ་མེད་པའི་རང་བཞིན་ཡིན་པ། འོ་དེ་འདྲས་བྱས་ནས་བསམ་བློ་བཏང་ཡོང་ཡ་འདྲ་བོ། ད་ཡང་ཅིག་གསང་སྔགས་ཀྱི་སྐབས་ནས་ཡང་མཐོ་ས་ལ་བསམ་བློ་བཏང་བ་ཡིན་ན་ལུས་ལྷ་ཡི་རྣལ་འབྱོར་དུ་བསྒོམ་པ་དེ་ཡང་ལུས་དྲན་པ་ཉེ་བར་བཞག་པའི་ཁོངས་སུ་འདུ་འགྲོ་གི་འདུག་བ། ལུས་དྲན་པ་ཉེ་བར་བཞག་པ་སྒོམ་ཟེར་དུས་ཙང་ནས་མ་གི་དམའ་བོ་ཅིག་ལ་བསམ་བློ་བཏང་ཡ་མེད་ཡོང་གི་ཡོད་རེད། ཡང་མཐོ་ས་མཐོ་ས་བསམ་བློ་བཏང་ན་ནི་ལུས་ལྷ་ཡི་རྣལ་འབྱོར་དུ་བསྒོམ་པ་དེ་ཡང་ལུས་དྲན་པ་ཉེ་བར་བཞག་པ་རེད། དེ་ནས་འོག་མ་འོག་མ་དམའ་ས་ལ་བསམ་བློ་བཏང་བ་ཡིན་ན་ནི་ལུས་མི་གཙང་བའི་རང་བཞིན་ཡིན་པ་སྒོམ་ཡ་དེ་ཡང་ལུས་དྲན་པ་ཉེ་བར་བཞག་པ་རེད། དཀྱིལ་མ་དཀྱིལ་མ་ལ་བསམ་བློ་བཏང་ན་ལུས་སྟོང་ཉིད་ཀྱི་རང་བཞིན་ཡིན་པ་སྒོམ་ཡ་དེ་ཡང་དེ་ནི་དེ་དང་དེ་ལུས་དྲན་པ་ཉེ་བར་བཞག་པ་རེད། དེ་བྱེད་དུས་ཙང་ནས་ཉམས་ལེན་ཡོངས་སུ་རྫོགས་པ་ཚུར་བསྡུ་བ་ཡིན་ན་དྲན་པ་ཉེར་བཞག་ནང་ལ་འདུ་གི་རེད་ཟེར་ནས་གསུངས་འདུག་བ། དེ་ཡིན་དུས་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོས་བགྲོད་ཟེར་ནས། མཐར་ཐུག་སངས་རྒྱས་ཀྱི་ས་ཡི་བར་གྱི་ཉམས་ལེན་ཡོངས་སུ་རྫོགས་པ་དེ་ཚོགས་ལམ་གྱི་ངོ་བོ་དྲན་པ་ཉེར་བཞག་ཞིག་གི་ནང་ལ་དེ་ནི་འདུ་ཡོང་གི་རེད་ཟེར་ནས་གསུང་གི་ཡོད་རེད་བ། འོ་དེ་འདྲ་རེད། འོ་ཡ། གཟུགས་ཅན་དག་གང་ཡིན་པའོ། དེ་ནས་ཕྱི་ཡི་ལུས་གང་ཞེ་ན། ད་ཕྱི་ཡི་ལུས་དེ་ཕྱི་ཡི་སྐྱེ་མཆེད་གཟུགས་ཅན་རྣམས་སོ། ད་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལྟ་བུ། འོ་ད་དེ་འདྲའི་གི་ཕྱི་རོལ་གྱི་ཡུལ་ལྔ་པོ་སྐྱེས་བུའི་ཤེས་རྒྱུད་ཀྱིས་མ་ཟིན་པའི་གི་དངོས་པོ་དེ་ཚོ་ལ་དེ་ནས་ཕྱི་ཡི་ལུས་ཟེར་ནས་གསུང་གི་ཡོད་རེད། སྤྱིར་བཏང་ལུས་ཟེར་ཡོང་དུས་ཙང་ནས་ང་ཚོ་ནམ་རྒྱུན་གྱི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ལུས་ལ་གོ་ཡོང་གི་ཡོད་རེད་དེ། དེ་ཙམ་མ་ཡིན་པར་གཟུགས་ཅན་གྱི་དངོས་པོ་གཞན་དག་ཚང་མ་ཡང་དེ་ནི་ལུས་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་ལ་དམིགས་ནས་དེ་ནི་དྲན་པ་ཉེ་བར་བཞག་པ་སྒོམ་ཡ་དེ་ཕྱི་ཡི་ལུས་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་པ་གསུང་ཡ་དེ་རེད། གཟུགས་ཅན་རྣམས་སོ། དེ་ནས་ནང་དང་ཕྱི་ནང་གཉིས་ཀའི་གི་ལུས་ཟེར་ཡ་དེ་ག་རེ་ཟེར་ན། ནང་གི་སྐྱེ་མཆེད་དང་འབྲེལ་བའི་ཕྱི་ཡི་སྐྱེ་མཆེད། དབང་པོ། དབང་པོའི་གནས་རྣམས་དང་གསུངས་འདུག་བ། ད་ཕྱི་ནང་གཉིས་ཀ་ཟེར་ཡ་དེ། མིག་སོགས་ནང་གི་དེ་ནས་ད་ལྟ་འདི་སྐྱེ་མཆེད་དེ་ཚོ་ཚང་མ་དང་ཕར་བྲལ་བསྡད་མཁན། བྲལ་བ། དེ་ནས་ཡིན་ན་ཡང་ད་ལྟ་འདི་སེམས་ཅན་གྱི་རྒྱུད་ཀྱིས་བསྡུས་བསྡད་པ། ད་ང་རང་ཚོ་དཔེར་ན་འདི་ཡོད་རེད་བ། ག་རེ་ཟེར། མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་ལྟ་བུ་དབང་པོ་གཟུགས་ཅན་པ་ཅིག་ཡོད་རེད་བ། དེ་འདྲ་བོ་དབང་པོ་གཟུགས་ཅན་པ་དེ་ཚོ་དང་ཕར་བྲལ་བསྡད་པ་ཡིན་ན་ཡང་དེ་ནི་ཚོགས་པ་ཐ་མི་དད་པ་ཡོད་བསྡད་མཁན་གྱི་དྲི་རོ་རེག་བྱ་དེ་ཚོ་ལ་དེ་ནི་དེ་དང་དེ་ཕྱི་ནང་གཉིས་ཀའི་གིས་བསྡུས་པའི་དེ་ནི་དེ་དང་དེ་ལུས་ཟེར་ན་ད་གསུངས་པ་ཡིན་པ་རེད་གསུངས། དབང་པོའི་ཚོགས་པ་ན་ཡོད་པའི་གི་དེ་ནི་དྲི་རོ་རེག་བྱ་དེ་ཚོ་ད་རྡུལ་རྫས་དེ་ཚོ་དེ་ཚོ་ལ་དེ་ནི་ཕྱི་ནང་གཉིས་ཀ་ཟེར་ནས་ལབ་དགོས་ཡོད་གསུངས་རེད། སྐྱེ་མཆེད་ཀྱི་དབང་པོའི་གནས་རྣམས་དང་། དེ་ནི་དེ་ཙམ་གྱིས་མ་ཟད་གཞན་གྱི་རྒྱུད་ལ་ཡོད་པའི་ང་རང་སྒོམ་པ་པོ་མ་ཡིན་པའི་གི་གང་ཟག་གཞན་གྱི་རྒྱུད་ལ་ཡོད་པའི་ད་ནང་གི་སྐྱེ་མཆེད་གང་ཟག་ཕ་རོལ་པོ་གི་རྒྱུད་ཀྱིས་བསྡུས་པའི་མིག་གི་དབང་པོ་ལ་སོགས་པ་ཡོད་རེད་བ། དེ་འདྲ་བོ་དེ་སྒོམ་པ་པོ་ང་ལ་ལྟོས་པ་ཡིན་ན་དེ་ནི་དེ་དང་དེའི་ཕྱི་རེད་འདོད་ཡོད་རེད། གང་ཟག་ཕ་རོལ་པོ་ལ་ལྟོས་པ་ཡིན་ན་ནང་རེད་འདོད་པ་ཡིན་དུས་ཙང་ནས་དེ་ཚོ་ལ་དེ་ནི་ཕྱི་ནང་གཉིས་ཀའི་སྐྱེ་མཆེད་ཟེར་ནས་དེ་ནི་བཤད་དགོས་རེད་གསུངས་པ་རེད། གཞན་གྱི་ཡུལ་ལ་ཡོད་པའི་ནང་གི་སྐྱེ་མཆེད་གཟུགས་ཅན་རྣམས་སོ། འོ་ད་དེ་ཚོ་ཐམས་ཅད་ལ་དེ་ནི་དམིགས་ནས། ད་ཅིག་མི་རྟག་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྣམ་པ་ཅན་དུ་བསྒོམ་བསྡད་པ་དེ་ལ་ལུས་དྲན་པ་ཉེ་བར་བཞག་པ་བསྒོམ་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་དེ་ཅི་ད་ནང་དང་ཕྱི་ཡི་ལུས་དང་ཕྱི་ནང་གཉིས་ཀའི་ལུས་ཟེར་དེ་རེད་བ། ད་ཐམས་ཅད་དེ་ནི་ལུས་ལ་ལུས་ཀྱི་རྗེས་སུ་ལྟ་དགོས་རེད་གསུངས་སོང་། ལུས་ལ་ལུས་ཀྱི་རྗེས་སུ་ལྟ་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་ཙང་ནས། ད་རྣམ་པ་དེ་བཤད་ཡོང་གི། རྣམ་པ་དེ་དཔེར་ན། དེ་ནས་རྣམ་པར་རྟོག་པའི་གཟུགས་བརྙན་གྱི་ལུས་དང་། རང་བཞིན་གྱི་གཟུགས་ཀྱི་ལུས་ལ་མཉམ་པ་ཉིད་དུ་ལྟ་བ་གང་ཡིན་པའོ། ད་དེ་གསུངས་དུས་ཙང་ནས་རྣམ་པར་རྟོག་པའི་གཟུགས་བརྙན་གྱི་ལུས་ཟེར་ཡ་དེ། ད་ལྟ་ང་ཚོ་འདི་ད་ཀེང་རུས་ཀྱི་རྣམ་པ་ཅན་ཉིད་དུ་བསྒོམ་བསྡད་པ། དཔེར་ན་དེ་ནས་སོ་སོ་གི་ལུས་འདི་དང་ཕྱི་རོལ་དེ་ནས་དུར་ཁྲོད་ནང་ལ་ཡོད་བསྡད་པའི་གི་རོ་ལྟ་བུ་ད་དེ་རྣམ་པ་གཉིས་པོ་དེ་ལ་ཅིག་རུས་པའི་གྲང་འགྲེང་ཡོད་བསྡད་པ། རྩ་ཡི་དང་རྒྱུས་པ་ལ་སོགས་པའི་གི་འབྲེལ་བསྡད་པ། འོ་ད་དེ་འདྲའི་གི་བདག་ཉིད་ཅན་དུ་དེ་ནས་རྣམ་པར་དམིགས་བསྡད་པ་ལྟ་བུ་ད་དེ་ཚོ་ལ་དེ་ནས་རྣམ་པར་རྟོག་པའི་གཟུགས་བརྙན་གྱི་ལུས་ཟེར་ནས་ད་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་གཟུགས་བརྙན་གྱི་ལུས་དང་འདྲ་བར། དེ་ནས་ད་ལྟ་འདི་ད་ང་རང་ཚོ་དེ་ནས་ད་ལྟ་གསོན་པོར་གནས་བསྡད་པའི་གི་ལུས་གང་ཡིན་པ་འདི་ཡང་རྣམ་པར་རྟོག་པའི་གཟུགས་བརྙན་གྱི་ལུས་དང་གཅིག་པ་རེད། དུར་ཁྲོད་ནང་ལ་སླེབས་བསྡད་པའི་གི་ད་ལུས་གང་ཡིན་པ་དེ་དང་ད་ལྟ་ང་ཚོ་དུར་ཁྲོད་ནང་ལ་མ་སླེབས་པའི་གསོན་པོའི་གི་ལུས་འདྲ་བོ་རྣམ་པ་གཉིས་འདྲ་ཅིག་ཡིན་ན་ཡང་འོ་ད་ཅིག་རུས་པའི་དང་དེ་བཞིན་དུ་ཤ་དང་ཁྲག་དང་འོ་ད་དེ་འདྲ་བོ་དེ་ཅིག་ག་རེ་ཟེར་དགོས་རེད། འཇིགས་སྐྲག་སྐྱེ་ཡོང་ཡག་གི་དངོས་པོ་ལྟ་བུ་དེ་ད་ལྟ་དེ་ནི་མ་ཤི་བ་ཡིན་ན་ཡང་ཁོ་ཤི་ཟིན་པའི་གི་རོ་དང་དེ་ནི་མཉམ་པ་ཉིད་དུ་རེད་ཟེར་ན་དེ་འདྲའི་མཉམ་ཉིད་ལྟ་བསྡད་པ་གང་ཡིན་པ་དེ་ལ་དེ་ནི་ལུས་ལ་ལུས་ཀྱི་རྗེས་སུ་ལྟ་བ་ཟེར་ན་ད་དེ་གསུངས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་འདི་ལུས་ལ་ལུས་ཟེར་ཡིན་དུས་ད་འགྲེལ་བཤད་ལུགས་འདི་ནང་འདུག་བ། སོ་སོ་གི་ལུས་ལ། དེ་ནི་ད་ལྟ་དུར་ཁྲོད་ནང་ན་ཡོད་བསྡད་པའི་རོ་གི་ལུས་དང་རྗེས་སུ་མཐུན་པ་ཡིན་པ་ལྟ་བ། ཤ་དང་ཁྲག་དང་འོ་ད་དེ་འདྲའི་གི་གོང་བུ་གི་བདག་ཉིད་ཅན་ཡིན་པ། དེ་བཞིན་དུ་དེ་ནི་རུས་པ་དང་སྔོ་བ་དང་དམར་བ་དང་བམ་པ་ལ་སོགས་པའི་བདག་ཉིད་ཅན་ཡིན་པ་དེ་འདྲའི་ལ་ད་ཅིག་ཁྱད་པར་གཏན་ནས་མེད་པ་ཉིད་དུ་དེ་ནི་བསམ་བློ་བཏང་ནས་སྒོམ་ཡོང་ཡ་ལྟ་བུ་དེ་ལ་དེ་ནི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ནས་དེ་ནི་སྒོམ་པ་གསུངས་པ། ད་དེ་འདྲ་བོ་དམིགས་རྣམ་སྐྱོང་ཡ་དེ་ཐུན་མོང་བའི་གི་དེ་ནི་ལུས་དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་གསུང་གི་ཡོད་ས་རེད། ཡང་དེ་ནི་མཐོ་ཡོང་དུས་ཙང་ནས་དཔེར་ན་དེ་ནས་ཅིག་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན་ནི། ཡི་དམ་གྱི་ལྷ་ཡི་ལུས་ཟེར་ཡ་དེ་དང་ད་ལྟ་ང་རང་ཚོ་གི་དེ་ནས་ཅིག་ལུས་ཀྱི་རྟེན་འདྲ་བོ་རྣམ་པ་གཉིས་པོ་དེ་དེ་ནས་དཔེ་ཅིག་ངོ་བོ་ལ་ཕར་དབྱེ་བ་མེད་པ་ཐམས་ཅད་དེ་ནས་རྒྱལ་བ་རིགས་ལྔ་གི་བདག་ཉིད་ཡིན་པ་བསམ་བློ་བཏང་ཡོང་ཡ་འདྲ་བོ་ད་དེ་ཚོ་འདྲ་བོ་ཅིག་ཡིན་ན་ལུས་ལ་ལུས་ཀྱི་རྗེས་སུ་ལྟ་བ་ཟེར་ན་དེ་འདྲ་གསུང་གི་ཡོད་ཟེར། དེ་ཡིན་དུས་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཚུལ་དེ་ལ་དེ་ནས་ཐེག་པ་གོང་འོག་གི་ཡང་མི་འདྲ་བ་ཡོང་གི་ཡོད་རེད། དེ་ནས་ཡང་ཅིག་བླ་མའི་མན་ངག་གི་ཐོག་ནས་ཡང་མ་འདྲ་བ་དེ་འདྲ་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་ད་དེ་ལྟ་བུ་དེ་ནས་རང་བཞིན་གཞན་དུ་བསྒོམ་པ་དེ་ལ་ལུས་དྲན་པ་ཉེ་བར་བཞག་པ་བསྒོམ་པ་ཟེར་ནས་དེ་ནས་གསུངས་པ་ཡིན་པ་རེད་ཟེར་ཡ་ད་དེ་རེད། ལྟ་བ་གང་ཡིན་པའོ། འོ་དེ་ནས་བཞག་ན།